རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་སྒྲ་སྙན་བརྒྱུད་ལམ་འདིའི་ཐོག་ནས། བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་ལ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་ཀྱི་རིམ་པ་དེ་ལ། ཚོགས་གསུམ་གྱི་ནང་ནས་ཕྲད་དང་རྣམ་དབྱེ་གི་ཚོགས། ཨ་ནི་ཕྲད་དང་རྣམ་དབྱེ་གཉིས་ཡོད་པའི་ནང་ནས་ཨ་ནི་ཚིག་ཕྲད། ཨ་ནི་ཚིག་ཕྲད་དེ་ཡང་ཐོག་མར་ཚིག་ཕྲད་ཀྱི་གོ་དོན། ད་དེ་ལ་ཡང་ལེ་ཚན་ཁ་སང་ལེ་ཚན་སྔ་མའི་གི་ནང་ལ་ཚིག་ཕྲད་ཀྱི་གོ་དོན། དེ་ཡང་ཨ་ལགས་ཚེ་ཏན་ཞབས་དྲུང་གིས་ཐོན་མིའི་ཞལ་ལུང་ནང་ལ་གསུངས་པ་དེ་གཞི་བཞག་བྱས་ནས་ཨ་ནི་ཚིག་ཇི་མ་ཇི་བཞིན་དེ་ལ་བྲིས་ནས་དེའི་ཐོག་ནས་མར་འགྲེལ་བཤད་ཞུས་ཡོད། དེ་ཁ་སང་འགྲེལ་བཤད་ཞུས་པ་དེ་གང་ཡིན་ཟེར་ན། ཚིག་དངོས་བསྟན་ཁོ་རང་རང་ཚིག་རིས་ཀྱི་ནང་ལ་ག་འདྲས་ཡོད་པ་ཡིན་ན་ཡང་དེ་གཞི་བཞག་བྱས་ནས་མར་འགྲེལ་བཤད་ཞུས་ཡོད། ད་དེ་རིང་འགྲེལ་བཤད་ཞུ་ཡ་དེ་གང་ཡིན་ཟེར་ན། འདི་ཚིག་ཕྲད་ཀྱི་གོ་དོན་དེ་ལ་ཞིབ་ཆ་ཆེ་རུ་བཏང་ནས་ཨ་ནི་མར་གོ་དོན་དེ་མར་འགྲེལ་བཤད་ཞུ་ཡ་ཡིན། ད་ད་ལྟ་སྐབས་སུ་བབ་པ་ཞུ་བྱ་འདི་ཚིག་ཕྲད་ཀྱི་གོ་དོན་བྱས། ད་ཁ་སང་ལེ་ཚན་སྔ་མ་ནང་ལ་ཚིག་ཕྲད་གོ་དོན་འདི་ཨ་ལགས་ཚེ་ཏན་ཞབས་དྲུང་གིས་ཁོ་རང་གིས་གསུངས་བཞག་པའི་ཚིག་ཕྲད་ཀྱི་ཚིག་རིས་གཞི་བཞག་བྱས་ནས་ཚིག་དངོས་བསྟན་གཞི་བཞག་བྱས་ནས་འགྲེལ་བཤད་ཞུས་པ་ཡིན། ད་འདི་གཅིག་པུ་གི་འགྲེལ་བཤད་འདི་གཅིག་པུ་གཅིག་གི་ཐོག་ནས་ཚིག་ཕྲད་ཀྱི་གོ་དོན་འདི་ཆ་ཚང་བ་ཅིག་ཆགས་ཀྱི་ཡོད་རེད་པས་ཟེར་ན། ཆ་ཚང་བ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། འདི་གཅིག་པུ་གཅིག་ཞུས་འདི་གཅིག་པུ་གཅིག་ལ་གོ་བ་ལེན་བསྡད་ན་ཡང་ཚིག་ཕྲད་ཆ་ཚང་ལ་ཡང་ཁྱབ་མ་ཐུབ་པ་དང་དེ་འདྲས་ཀྱི་སྐྱོན་ལ་སོགས་པ་སླེབས་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་འདི་ལས་ཅུང་ཟད་ཞིབ་ཆ་ཕྱེ་ནས་ད་ཞིབ་ཆ་ཕྱེ་དགོས་ས་འདི་འདི་མིང་ཚིག་ཟེར་ཡ་འདི་ལ་ད་ཞིབ་ཆ་ཕྱེ་དགོས་ཀྱི་རེད། ད་ཁ་སང་ད་དང་པོ་འདི་ལ་ང་རང་ཚོ་ད་ལྟ་ཞུ་ཡ་འདི་ཕྲད་ཀྱི་སྒྲ་ཟེར་ཡ་འདི་རེད་བ། ཕྲད་ཀྱི་སྒྲ། ཚིག་ཕྲད་འདི་ཕྲད་ཀྱི་སྒྲ་ཆགས། ཕྲད་ཀྱི་སྒྲ་འདི་སྦྱར་དགོས་རེད་ཟེར་བ་ཁ་སང་། ད་འདི་ཁ་སང་ཞུས་ཚར་བ། སྦྱར་ན་སྦྱར་ས་གི་གནས་ཅིག་ཡོད་རེད་བ། སྦྱར་ཡུལ་ཅིག་ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་འདི། ད་ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་འདི། ཕྲད་ཀྱི་སྒྲ་འདི་གང་ཡང་རུང་བ་གཅིག་ལ་སྦྱར་དགོས་རེད་མ་གཏོགས་མ་སྦྱར་ན་དོན་དག་གང་ཡང་སྟོན་གྱི་མ་རེད་བ། དོན་གསལ་པོ་ཅི་ཡང་སྟོན་ཐུབ་ཀྱི་ཡོད་མ་རེད། ཕྲད་ཀྱི་སྒྲ་དེ་གང་ཡང་རུང་བ་གཅིག་ལ་སྦྱར་བཞག་ན་ཨ་ནི་དོན་ཞིག་སྟོན་གྱི་རེད། དོན་དག་གསལ་པོ་སྟོན་གྱི་རེད་ཟེར་ནས་ཁ་སང་ཞུས་ཡོད་རེད་བ། ད་གཅིག་པ་རེད། སྦྱར་ཚིག་དང་དཔེ་སྦྱར་ནས་ཞུས་ཡོད་བ། འོ་འདི་ནང་བཞིན་བྱས་ནས་ད་ཁ་སང་འདི་ཚིག་ཁོ་རང་གི་དངོས་བསྟན་གཞི་བཞག་བྱས་ན་སྦྱར་ས་གི་ཕྲད་ཀྱི་སྒྲ་སྦྱར་ས་དེ་སྦྱར་ཡུལ་དེ་ག་རེ་ངོས་འཛིན་བྱས་ཡོད་ཟེར་ན་མིང་ཚིག་ཟེར་ཡ་དེ་ལ་ངོས་འཛིན་བྱས་ཡོད་རེད། དེ་འདི་མིང་ཚིག་ལ་སྦྱར་དུས་ཡིན་ན་ཡང་མིང་ཚིག་གི་ཐོག་མ་དང་ཐ་མ་དང་བར་གསུམ་གང་རུང་ལ་ཅི་རིགས་པ་ལ་སྦྱར་ཡ་ཡོད་ཟེར་ནས། ད་དེ་སླར་བསྡུ་ལ་དོན་ལ་སོགས་པ་དེ་སུམ་ཅུ་པའི་དངོས་བསྟན་གྱི་ཚིག་ཕྲད་14་པོ་དེ་མཚན་གཞི་ལ་བཟུང་ནས་རེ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 ་བཞིན་དུ་དཔེར་བརྗོད་དང་འབྲེལ་ནས་ངོ་སྤྲོད་ཞུས་ཡོད་བ། ད་འོ་ན་ད་དེ་ཙམ་གྱིས་ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་ཡིན་ན་ད་མིང་ཚིག་གཅིག་པོ་གཅིག་གོ་བ་ལེན་ན་འགྲིག་གི་ཡོད་རེད་པ་ཟེར་ན་ད་འགྲིག་གི་ཡོད་མ་རེད་ད། གང་ཡིན་ཟེར་ན་ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་དེ་ལ་མིང་ཚིག་མ་ཡིན་པ་ཡང་སླེབས་ཀྱི་ཡོད་ཟེར། ད་ཞིབ་ཆ་ཕྱེ་ནས་ཞིབ་ཆ་ཕྱེ་ནས་དེ་འདྲ་ཕྱེ་ན་ད་གང་ཐུབ་ཐུབ་ཀྱིས་ད་ལྟ་སྦྱང་བའི་སྐབས་ཡིན་པ་སོང་ཙང་དེ་ནི་ངས་མར་བཤད་པའི་སྐབས་ཡིན་པ་སོང་ཙང་གང་ཐུབ་ཐུབ་ཀྱིས་ཞིབ་ཆ་ཆེ་རུ་བཏང་ཐུབ་པ་ཡིན་ན་དེ་ཙམ་གྱིས་གོ་བ་ཡག་པོ་ལེན་ཡ་དང་ལག་ལེན་ཐོག་ལ་ཡིན་ན་ཡང་འཇུག་བདེ་བོ་ཡག་པོ་ཡོང་ཡ། འོ་དེ་འདྲས་ཀྱི་དགེ་མཚན་ཆེན་པོ་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་སྤྱི་བམ་པ་ཙམ་ལ་མ་བཞག་པ་བྱས་ཞིབ་ཆ་ཕྱེ་ནས་ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་དེ་མིང་ཚིག་གཅིག་པོ་མ་ཡིན་པ་བྱས། ཨ་ནི་ད་དུང་ག་རེ་ཡོད་རེད་ཟེར་ན་ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་དེ་ཨ་ནི་བྱ་ཚིག་ཡང་ཡོད་རེད། འོ་དོ་ཞིབ་ཆ་ཕྱེ་ནས། ད་ང་རང་ཚོ་ད་ལྟ་སྐབས་སུ་བབ་པ་ཚོགས་གསུམ། ཁ་སང་གོང་དུ་ཚོགས་གསུམ་མང་པོ་ཞུས་ནས་ཚོགས་གསུམ་དེ་གནད་འགག་རེད་ངས་ཞུས་ཡོད་བ། སྡོམ་ཆེན་པོ་ཅིག་ཆིངས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཚོགས་གསུམ་པོ་དེ་ལ་མིང་གི་ཚོགས། ཕྲད་རྣམ་དབྱེའི་ཚོགས། བྱ་བའི་ཚིག་གི་ཚོགས་ཟེར་ནས་གསུམ་ཡོད་བ། ད་མིང་གི་ཚོགས་ཟེར་དེ་ག་རེ་མིང་ཚིག་དེ་རེད་བ། ཁ་སང་ངས་ཐོག་མར་ཞུས་ཡོད་བ། མིང་ལབ་ན་ཡང་འགྲིག་རེད། མིང་ཚིག་ལབ་ན་ཡང་འགྲིག་རེད། ཁོ་ལ་ག་རེ་ལབ་ན་ཡང་འགྲིག་རེད། དཔེར་ན། ཕྲད་ལབ་ན་ཡང་འགྲིག་གི་རེད། ཚིག་ཕྲད་ལབ་ན་ཡང་འགྲིག་གི་འདུག་བ། ཚིག་འདི་ག་བ་སྦྱར་ན་འགྲིག་གི་རེད། ད་འདི་ཚིག་འདི་ག་རེ་ཟེར་ན། མིང་ཚིག་ཡི་གེ་གི་ཚིག་གསུམ་ཟླས་ཕྱེ་བའི་གི་ཚིག་འདི་མ་ཡིན་པ་བྱས། མིང་ཚིག་བརྗོད་པ་གསུམ་གྱི་ཟླས་ཕྱེ་བའི་ཚིག་འདི་མ་ཡིན་པ་བྱས། སྒྲ་ཙམ་ལ་གོ་ཡ་རེད་བ། འདི་ནང་བཞིན་མིང་ཚིག་ཟེར་ཡ་དེ་ཡང་མིང་གི་སྒྲ་ཟེར་བའི་དོན་དག་རེད། འདི་ཚིག་ཕྲད་ཀྱི་སྒྲ་ཟེར་གི་འདུག་བ། ཕྲད་ཀྱི་སྒྲ་ཟེར་ན་རེད། ཚིག་ཕྲད་ཟེར་ན་ཡང་རེད། ཕྲད་ཀྱི་ཚིག་ཟེར་ན་ཡང་རེད། དེ་ག་ནང་བཞིན་བྱས་ནས་མིང་གི་སྒྲ་ཟེར་ན་རེད། མིང་ཚིག་ཟེར་ན་རེད། མིང་ཟེར་ན་རེད། ཁོ་སྒྲ་རྒྱས་འབྲིང་བསྡུས་གསུམ་ཅིག་གི་ཁྱད་པར་རེད་མ་གཏོགས་གཅིག་པ་རེད་བ། ཕྲད་ཟེར་ན་རེད། ཚིག་ཕྲད་ཟེར་ན་རེད། ཕྲད་ཀྱི་སྒྲ་ཟེར་ན་རེད། སྒྲ་རྒྱས་འབྲིང་བསྡུས་གསུམ་གྱི་ཁྱད་པར་ཡོད་པ་ནང་བཞིན་བྱས་ནས་མིང་ཟེར་ན་རེད། ཕྲད་ལབ་པ་ནང་བཞིན་མིང་ཟེར་ན་ཡང་རེད། ཚིག་ཕྲད་ལབ་པ་ནང་བཞིན་མིང་ཚིག་ཟེར་ན་ཡང་རེད། ཨ་ནི་ཕྲད་ཀྱི་སྒྲ་ལབ་པ་ནང་བཞིན་བྱས་ནས་མིང་གི་སྒྲ་ཟེར་ན་ཡང་རེད། དོན་དག་ལ་ཚིག་རྒྱས་འབྲིང་བསྡུས་གསུམ་མ་གཏོགས་གཅིག་པ་རེད། དེ་དུས་མིང་ཚིག་ཟེར་དུས་སྐབས་སུ་ལ་མིང་རང་ལ་གོ་རེད། མིང་གི་ཚོགས་རང་ལ་གོ་ཡ་རེད་བ། དེ་དུས་ཁ་སང་ག་རེ་རེད། ག་རེ་ཁ་སང་ཁ་སང་བྱས་ནས་ག་རེ་ཞུས་ཡོད་རེད་ཟེར་ན། ཕྲད་ཀྱི་ སྒྲ་སྦྱར་ས་གི་ཡུལ་དེ་མིང་ཚིག་གཞི་བཞག་བྱས་ནས། ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་གཞི་བཞག་བྱས་ནས། ད་འདི་གཅིག་པོ་ཅིག་ཁམས་གཙང་ཞུ་ར། ད་ཁམས་གཙང་ཞུ་ན་གོ་བ་ཡག་པོ་ཕོག་ར་བ། ད་འདིའི་རྗེས་སུ་ད་ཞིབ་ཆ་ཕྱེ་ནས་བྱ་ཚིག་ལ་ཡང་འཇུག་གི་ཡོད་ཟེར་ནས། ཞིབ་ཆ་ཕྱེ་ནས་ད་མིང་གི་ཁོ་ཚོགས་གསུམ། མིང་ཚིག་དང་བྱ་ཚིག་གཉིས་ལོགས་ཀ་ཕྱེ་ནས། ད་ཡང་སྤྱིར་བཏང་ང་རང་ཚོ་དམ་པ་གོང་མ་རྣམས་ཀྱི་བསྟན་བཅོས་ནང་ལ་མིང་ཚིག་འདིའི་ནང་ལ་བྱ་ཚིག་ཡང་འདུ་འགྲོ་གི་རེད། གནའ་སྔ་མོ་གི་ཐ་སྙད་བྱས་ན་ལས་ཚིག་ཞུ་གི་རེད་བ། མིང་ཚིག་ནང་ལ་ལས་ཚིག་ཡང་འདུ་འགྲོ་གི་རེད་ཟེར་ནས་སི་ཏུ་པཎ་ཆེན་གསུངས་ཡོད་རེད། ཨ་ལགས་ཚེ་ཏན་ཞབས་དྲུང་གི་ཐོན་མིའི་ཞལ་ལུང་ནང་ལ་ཡང་གསུངས་ཡོད་རེད། དེ་ག་ནང་བཞིན་བྱས་ནས་ཉེ་ཞ་མཁྱེན་རབ་འོད་ཟེར་གྱི་ད་ལྟ་རྟགས་འཇུག་གི་དཀའ་འགྲེལ་ནང་ལ་ཡང་ཐོག་མ་དེ་ལ་དེ་འདྲ་འདུ་གི་རེད་དེ། ཡིན་ན་ཡང་ཚོགས་པ་མཚུངས་པར་བྱ་བའི་ཆེད་དུ་ཚོགས་གསུམ་ཁ་ཁ་ཕྱེ་གི་ཡིན་གསུངས་རེད་བ། འོ་ད་ལྟ་འདི་ནང་བཞིན་བྱས་ནས་ཚོགས་པ་མཚུངས་པ་ཅིག་ཚོགས་གསུམ་ཁ་ཁ་ཕྱེ་བཞག་ནས་འདི་འདུ་བྱ་ཚིག་ལ་ཡང་འཇུག་གི་ཡོད། འོ་དེ། འདི་འདུ་ཙ་ནས། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཟེར་ཡ་དེ་གི་ཚབ་ལ་ད་མིང་ཚིག་འགྲོ་ཚར་དུས་བྱ་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་ལ། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་ཟབ་པོ་གང་ཡང་མི་སྟོན་ནོ་ཟེར་ནས། འོ་དེ་འདྲའི་སྦྱར་བཞག་ན་དེ་ཡང་གོ་བ་ཡག་པོ་སླེབས་ཀྱི་ཡོད་རེད་ད། ཨ་ནི་དེ་ག་ནང་བཞིན་བྱས་ནས་ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་ཡིན་ན་ད་མིང་ཚིག་དང་བྱ་ཚིག་གང་རུང་ཡིན་པའི་ངེས་པ་ཡོད་རེད་ཟེར་ན་དེ་ཡང་ཡོད་མ་རེད། ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་ལ་ཡང་ཚིག་ཕྲད་ཁོ་རང་ཡང་ཡོད་རེད། ཚིག་ཕྲད་ཡང་ཡོད་རེད། ཨོ། ཚིག་ཕྲད་ཡང་ཡོད་རེད། འདི་འདུག་ཙང་ཚོགས་གསུམ་ཀ་ཡོད་རེད་ད། ཚོགས་གསུམ་ཀ། འདི་འདུག་མིང་ཚིག་གི་ཐོག་མ་དང་ཐ་མ་དང་བར་གསུམ་གང་རུང་ལ་ཅི་རིགས་པ་ལ་ཕྲད་ཀྱི་སྒྲ་སྦྱར་བ་དང་། བྱ་ཚིག་གི་ཐོག་མ་དང་ཐ་མ་དང་བར་གསུམ་གང་རུང་ཅི་རིགས་པ་ལ་ཕྲད་ཀྱི་སྒྲ་སྦྱར་བ་དང་། ཚིག་ཕྲད་ཀྱི་ཐོག་མ་དང་ཐ་མ་དང་བར་གསུམ་གང་རུང་ལ་ཕྲད་ཀྱི་སྒྲ་སྦྱར་བ་ཟེར་ནས། ང་རང་ཚོ་བོད་ཀྱི་བརྡ་སྤྲོད་པ་བོད་ཀྱི་སྐད་ཁོ་རང་གི་གཤིས་ཀ་ལ་དེ་འདྲའི་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་འདྲའི་གི་ཞིབ་ཆ་དེ་མ་ཕྱེ་ན། འདི་ལ་མིང་ཚིག་གཅིག་པོ་ཅིག་བཞག་བཞག་ན་དེ་ག་རེ་བསྡུ་ཐུབ་ཀྱི་མ་རེད་ཟེར་ན། དེ་བསྡུ་མ་ཐུབ་པའི་གི་ངེས་པ་དེ་ག་རེ་བསྡུ་ཐུབ་ཀྱི་མ་རེད་ཟེར་ན། ཚིག་ཕྲད་དེ་བསྡུ་ཐུབ་ཀྱི་མི་འདུག་བ། ཨ་ནི་ད་དུང་ཡང་ཚོགས་གསུམ་ཕར་དབྱེ་བ་ཕྱེ་བཞག་ན་བྱ་ཚིག་དེ་ཡང་གསལ་པོ་ཆགས་ཀྱི་མི་འདུག་མིང་ཚིག་གཅིག་པོ་ཆགས་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་འདི། ཞིབ་ཆ་ཕྱེ་ནས་མིང་ཚིག་གཅིག་པོ་ཅིག་མ་ཡིན་པ་བྱས། ཨ་ནི་ཞིབ་ཆ་ཕྱེ་དགོས་ཡ་དེ་ད་ཚོགས་གསུམ་ཀ་ཡང་འདི་ནང་ལ་ཨ་ནི་སླེབས་དགོས་ཡ་དེ་གལ་ཆེན་པོ་ཡོད་རེད། འདི་མཁྱེན་དགོས་ཡ་དེ་གང་ཡིན་ཟེར་ན། ཁོང་གི་གོ་དོན་འདི་ཁོ་རང་དཔེ་གང་ཐུབ་ཐུབ་ཀྱི་ཞིབ་ཆ་བྱས་ནས་གསུངས་བཞག་འདུག་བ། གང་ཐུབ་ཐུབ་ཀྱི་རྒྱས་པ་བྱས་ནས་མར་རིང་པོ་བྱས་ནས་གསུངས་བཞག་དུས། ད་ང་རང་ཚོ་གི་ཡིན་ན་ཡང་རིང་པོ་ནི་ཆགས་ཚར་རེད། གོ་དོན་དཔེ་ཞིབ་ཆ་ནི་སླེབས་ཚར་རེད། དེ་དུས་ད་དུང་ཡང་གང་ཞིབ་ཞིབ་གང་ཕྲ་ཕྲ་བྱས་ནས་ཞིབ་ཕྲ་བྱས་ནས་མར་ཕྱེ་དགོས་ཡ་དེ་ད་གནད་འགག་ཆེན་པོ་གལ་ཆེན་པོ་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་ད། དེ་ཡིན་པ་སོང་ཙང་ད་ག་རེ་ཆགས་སོང་། འདི། ད་ལྟ། མིང་ཚིག་བྱ་ཚིག་ཚིག་ཕྲད་རེད་བ། ད་ཚིག་གསུམ་འདུག་བ། ཚིག་གསུམ་ལབ་ན་འགྲིག་གི་རེད། ཕྲད་ཚོགས་གསུམ་ལབ་ན་འགྲིག་གི་རེད། ག་རེ་ལབ་ན་འགྲིག་གི་རེད། འདིར་ཚིག་གཅིག་འདིར་ཚིག་གཅིག་འདིར་ཚིག་གཅིག་འདུག་བ། འདི་ཡིན་ཙང་ནི་སྒྲ་གསུམ་རེད། དོན་དག་ལ་བོད་ཀྱི་སྒྲ་གསུམ། བོད་ཀྱི་སྒྲ་ཡིན་ན། བོད་ཀྱི་སྐད་ཀྱི་ནང་ནས་ཐོན་ཡ་གི་སྒྲ་ཡིན་ན་དེ་གསུམ་པོ་གང་རུང་ཡིན་པའི་ངེས་པ་རེད་བ། ད་དེ་གསུམ་མ་ཡིན་པའི་གི་བོད་ཀྱི་སྒྲ་ཅིག་ཡོད་མ་རེད། བོད་ཀྱི་སྒྲ་ཡིན་ན་ཡང་ན་མིང་ཚིག་རེད། ཡང་ན་བྱ་ཚིག་རེད། ཡང་ན་ཚིག་ཕྲད་རེད་བ། འོ་དེ་འདྲ་སྒྲ་གསུམ། ད་དེ་འདུས་ཚོགས་གསུམ་གང་རུང་གིས་ད་སྡོམ་བཞག་ན། སྡོམ་བརྒྱབ་བཞག་ན་ད་དེ་ཡང་བྱ་ཚིག་མིང་ཚིག་ཚིག་ཕྲད་ཚང་མ་ལབ་དགོས་ན་ད་མང་པོ་ཞིག་ཆགས་འགྲོ་གི་འདུག་བ། དེ་ཙང་ནི་ཚང་མ་ཚུར་སྡོམ་བཞག་ན་ཚོགས་གསུམ་གང་རུང་གིས་ཐོག་མཐའ་བར་གསུམ་ཟེར་ནས་འདུག་བྱས་ནས་སྦྱར་ནས། ད་ད་ལྟ་བྲིས་མོ་བ་ཅིག་མཐའ་མ་དེ་ལ་བྲིས་ཀྱིན་ད། འདི་ནི་ཚོགས་གསུམ་གང་རུང་ད་གཅིག་དང་དུ་མ་ཟེར་དེ་མོ་བ་ཅིག་མགོ་རྙོག་པོ་ཆགས་འགྲོ་གི་འདུག་བ། གཅིག་དང་དུ་མ་ཟེར་དེ་མོ་བ་ཅིག་འདི་མེད་ན་ཡང་འགྲིག་གི་ཡོད་རེད། ད་ཡོད་ན་དམིགས་བསལ་གྱི་འདི་ལ་དགེ་མཚན་འདྲ་བོ་དང་། མེད་ན་དམིགས་བསལ་གྱི་སྐྱོན་འདྲ་བོ་གང་ཡང་ཡོད་མ་རེད། འདི་ཡིན་པ་སོང་ཙང་ཚོགས་གསུམ་གང་རུང་གིས་རེད་བ། ཚོགས་གསུམ་ཟེར་དུས་མིང་གི་ཚོགས། ཕྲད་དང་རྣམ་དབྱེ་གི་ཚོགས། བྱ་བའི་ཚིག་གི་ཚོགས། ཚོགས་གསུམ་གང་རུང་གིས་ཨ་ནི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་ལ། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་ཟབ་པོ་གང་ཡང་མི་སྟོན་ནོ། ད་འོ་དེ་འདྲས་ཅིག་གོ་དོན་དེ་དེ་འདྲས་ཅིག་བཞག་ན་དེ་ཏག་ཏག་ཁོ་རང་གོ་དོན་ཡོངས་སུ་རྫོགས་པ་ཅིག་ཟླ་བ་ཉ་གང་བ་ནང་བཞིན་ཅིག་འོ་ཆ་ཚང་བ་ཅིག་འོ་དེ་འདྲས་ཅིག་འགྲུབ་ཀྱི་ཡོད་རེད་ཟེར། དང་པོ་དེ་བློ་ལ་ངེས་དགོས་རེད་ད། ད་འདི་མ་ངེས་པ་ཡིན་ན་ཡང་ཆ་ཚང་བ་ཅིག་ཆགས་ཀྱི་མི་འདུག་བ། དེ་ང་ཚོ་སྦྱངས་པའི་གི་བྱ་ཚིག་ཚིག་ཕྲད་ཀྱི་གོ་བ་དེ་ཆ་ཚང་ཅིག་སླེབས་ཀྱི་ཡོད་མ་རེད། ད་ཁ་སང་ད་ཚོགས་གསུམ་གཉིས་ན་མིང་ཚིག་ལ་ཁ་སང་རེ་རེ་བཞིན་དུ་ཞིབ་ཆ་ཕྱེ་ནས། ད་དེ་འདྲ་ཡོད་རེད་ལབ་པ་ནང་བཞིན་བྱས་ནས་དཔེ་མཚོན་གྱི་དེ་འདྲ་དེ་འདྲ་འདུག་བ་ཟེར་ནས་དེ་འདྲ་དེ་འདྲ་ཡོད་རེད་ཞུས་ཡོད་རེད་བ། དེ་ག་ནང་བཞིན་ད་དཔེར་ན་བྱ་ཚིག་འདྲ་བོ་ཅིག་ལ་དབང་དུ་བཏང་ན་ཡང་ད་མཚན་གཞི་བཀར་ནས་མར་ཞུས་པ་ཡིན་ན། ད་ཕྲད་ཀྱི་སྒྲ་དེ་སྦྱར་ས་གི་གནས་དེ་ག་རེད། ད་ལྟ་ད་མིང་ཚིག་འགྲོ་ས་ནས་བྱ་ཚིག་ལ་སྦྱར་ན། ད་ཕྲད་ཀྱི་སྒྲ་འདུག་བ། དཔེར་ན་ཕྲད་ཀྱི་སྒྲ། ཕྲད་ཀྱི་སྒྲ་དེ་ཚིག་ཕྲད་དེ་བྱ་ཚིག་ལ་སྦྱར་ཡོང་དུས། བྱ་ཚིག་གི་ཐོག་མ་ལ་སྦྱར་བ་ཡང་ཡོད། ད་སྤྱི་ཡོངས་ནས་ཞུས་ན། ཚིག་ཕྲད་དེ་ཕྲད་ཀྱི་སྒྲ་དེ་བྱ་ཚིག་ལ་སྦྱར་ཡོང་དུས། བྱ་ཚིག་གི་ཐོག་མ་ལ་སྦྱར་བ་ཡང་ཡོད་རེད། བྱ་ཚིག་གི་མཐའ་མ་ལ་སྦྱར་བ་ཡང་ཡོད་རེད། བྱ་ཚིག་གི་བར་དུ་སྦྱར་བ་ཡང་ཡོད་རེད། ཐོག་མཐའ་བར་གསུམ་གསུམ་ཀ་ལ་ཅི་རིགས་པ་སྦྱར་ཡ་ཡོད་རེད། འདི་ཙ་ནས་མཐའ་གཅིག་ཏུ་ཕྲད་ཀྱི་སྒྲ་དེ་བྱ་ཚིག་ལ་སྦྱར་ཡོང་དུས་ཐོག་མ་ལ་སྦྱར་ཟེར་ནས་ངེས་པ་ཡོད་མ་རེད། མཐའ་མ་ལ་སྦྱར་ཟེར་ནས་ངེས་པ་ཡོད་མ་རེད། བར་དུ་སྦྱར་ཟེར་ནས་ངེས་པ་ཡོད་མ་རེད། འདི་ཡིན་པ་སོང་ཙང་འདི་ལ་ཅི་རིགས་ཟེར་གསུང་དགོས་རྒྱུ་མཚན་དེ་འདི་རེད་བ། སྣ་ཚོགས་པ་ཡོད་རེད། ད་ཡིན་ན་ཡང་ཁ་སང་གོང་དུ་མིང་ཚིག་ལ་ཞུས་པ་ནང་བཞིན་བྱས་ནས་ཕྲད་ཀྱི་སྒྲ་དེ་སྦྱར་ཡོང་དུས། བྱ་ཚིག་གི་ཐོག་མ་དང་ཐ་མ་དང་བར་གསུམ་གྱི་ནང་ནས་ག་རེ་ལ་མང་བ་སྦྱར་བ་དེ་སླེབས་ཀྱི་རེད་ཟེར་ན། ཐ་མ་ལ་སྦྱར་བ་དེ་མང་བ་སླེབས་ཀྱི་ཡོད་ཟེར། འོ་འདུག་བྱས་ནས་ཐ་མ་ལ་སྦྱར་བ་དེ། དེ་འདིའི་རྗེས་སུ་བྱ་ཚིག་གི་ཐོག་མ་ལ་སྦྱར་བ་དེ། དེ་འདིའི་རྗེས་སུ་བྱ་ཚིག་གི་བར་ལ་སྦྱར་བ་དེ། ད་བར་ལ་སྦྱར་བ་དེ་ཉུང་ཉུང་ཅིག་རེད་བ། ཉུང་ཉུང་ཅིག་ཉུང་ཉུང་ཟེར་ན་ད་རིགས་བསྡུས་ནས་རེད། ད་རིགས་བསྡུས་ནས་ཉུང་ཉུང་ཅིག་རེད་བ། དེ་ཡིན་དུས་ཙ་ནས་དེ་ནི་ད་དཔེར་ན་བྱ་ཚིག་གི་ཐ་མ་ལ་སྦྱར་བ་དེ་དཔེར་ན་ག་རེ་བྱས་ནས་ཐ་མ་ལ་སྦྱར་བ་དེ་མང་བ་སླེབས་ཀྱི་ཡོད་རེད་ཟེར་ན། ཕྲད་གཞན་དབང་ཅན་དེ། དཔེར་ན་སླར་བསྡུ། ལ་དོན། ཡིད་བརྟན། རྒྱན་སྡུད། ལྷག་བཅས་ལ་སོགས་པ་ཕྲད་གཞན་དབང་ཅན་ཆ་ཚང་ཅིག་བྱ་ཚིག་ལ་སྦྱར་ཡོང་དུས་བྱ་ཚིག་གི་ཐ་མ་ལ་སྦྱར་དགོས་རེད་བ། བྱ་ཚིག་གི་རྗེས་ལ་སྦྱར་དགོས་རེད་བ། ཕྲད་གཞན་དབང་ཅན་ཆ་ཚང་བྱ་ཚིག་གི་རྗེས་ལ་སྦྱར། སླར་བསྡུ་ཡིན་ན་ཡང་བྱ་ཚིག་གི་རྗེས་ལ་སྦྱར་དགོས། ཐ་མ་ལ་སྦྱར་དགོས་རེད། སླར་བསྡུ་ལ་དོན་ཡིན་ན་ཡང་བྱ་ཚིག་གི་ཐ་མ་ལ་སྦྱར་དགོས་རེད། ད་ལ་དོན་དེ་བྱ་ཚིག་ལ་འཇུག་ཡོང་དུས་ལབ་དགོས་རེད། ད་བྱ་ཚིག་ལ་སྤྱིར་བཏང་ལ་དོན་དེ་མིང་ཚིག་ལ་སྦྱར་ཡ་ཡོད་རེད། བྱ་ཚིག་ལ་སྦྱར་ཡ་ཡོད་རེད། ཚིག་ཕྲད་ལ་སྦྱར་ཡ་ཡོད་རེད། གསུམ་ཀ་ལ་སྦྱར་ཡ་ཡོད་རེད་བ། དེ་ལ་དོན་དེ། ད་སྦྱར་ཡ་ཡོད་པའི་ནང་ནས་ལ་དོན་དེ་བྱ་ཚིག་ལ་སྦྱར་ཡོང་དུས་དེ་བྱ་ཚིག་གི་ག་བ་ལ་སྦྱར་དགོས་རེད་ཟེར་ན་བྱ་ཚིག་གི་ཐ་མ་ལ། ལ་དོན་དེ་བྱ་ཚིག་གི་ཐ་མ་ལ་སྦྱར་དགོས་རེད་མ་གཏོགས་བྱ་ཚིག་གི་ཐོག་མ་ལ། བྱ་ཚིག་གི་སྔོན་ལ་ལ་དོན་སྦྱར་བ་ལྟ་བུ་དང་། བྱ་ཚིག་གི་བར་ལ་ལ་དོན་སྦྱར་བ་འདྲ་བོ་དེ་འདྲ་ཡོད་མ་རེད། དེ་ནང་བཞིན་སླར་བསྡུ་ཡིན་ན་ཡང་། ད་སླར་བསྡུ་དེ་ཡིན་པ་ཡིན་ན་བྱ་ཚིག་གི་དཔེར་ན་དེ་འདུག་བ། སྟོན་ནོ་ཟེར་སླར་བསྡུ་ནོ་སྒྲ་ཞིག་འདུག་བ། བྱ་ཚིག་ག་རེ་སྟོན་འདུག་བ། དེ་སླར་བསྡུ་ཡིན་ན་ཡང་བྱ་ཚིག་གི་ཐ་མ་ལ། དེ་བྱ་ཚིག་གི་ཐ་མ་ལ་སྦྱར་བའི་ངེས་པ། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་བྱ་ཚིག་གི་ཐོག་མ་ལ་སླར་བསྡུ་འཇུག་གི་མ་རེད། བྱ་ཚིག་གི་བར་ལ་ཡང་སླར་བསྡུ་འཇུག་གི་མ་རེད། བྱ་ཚིག་གི་ཐ་མ་ལ་སྦྱར་བའི་ངེས་པ། དེ་ག་ནང་བཞིན་བྱས་ནས་ཡིད་བརྟན་དེ་ཡང་བྱ་ཚིག་གི་ཐ་མ་ལ་ངེས་པ། རྒྱན་སྡུད་ཀྱང་བྱ་ཚིག་གི་ཐ་མ་ལ་ངེས་པ། ཨ་ནི་ལྷག་བཅས་ཡང་ངེས་པ། འབྱེད་སྡུད་ཀྱང་ངེས་པ། འབྱུང་ཁུངས་ཀྱང་བྱ་ཚིག་གི་ཐ་མ་ལ་ངེས་པ། དེ་ནས་འབོད་སྒྲ་ཅིག་འདུག་བ། དེ་འབོད་སྒྲ་དེ། ད་དཔེར་ན་རྣམ་དབྱེ་བརྒྱད་པ་འབོད་སྒྲ་ཟེར་གྱི་རེད། ཚིག་ཕྲད་14གི་ནང་ནས་བརྒྱད་པ་འབོད་སྒྲ་ཅིག་འདུག་བ། ད་འབོད་སྒྲ་དེ་བྱ་ཚིག་ལ་རྩ་བ་ཉིད་ནས་འཇུག་གི་མ་རེད། ད་དེ་འབོད་སྒྲ་དེ། འབོད་སྒྲ་དེ་ཕྲད་ཀྱི་སྒྲ་འབོད་སྒྲ་ཅིག་འདུག་བ། ཀྱེ་དང་ཀ་ཡེ་འབོད་སྒྲ་ཟེར་དེ། བྱ་ཚིག་ལ་རྩ་བ་ཉིད་ནས་འཇུག་གི་མ་རེད། ད་བྱ་ཚིག་གི་ཐོག་མ་ལ་ཡང་འཇུག་གི་མ་རེད། བྱ་ཚིག་གི་ཐ་མ་ལ་ཡང་འཇུག་གི་མ་རེད། བྱ་ཚིག་གི་བར་ལ་ཡང་འཇུག་གི་མ་རེད། ད་འབོད་སྒྲ་འཇུག་ས་གི་ཡུལ་ཡིན་ན་ག་རེ་ལ་འཇུག་གི་རེད་ཟེར་ན། མིང་ཚིག་ལ། མིང་ཚིག་ལ་འཇུག་གི་རེད། ཀྱེ་རྒྱལ་པོ་རིན་པོ་ཆེ་ཟེར། ཀྱེ་རིན་པོ་ཆེ་ཟེར། ཨོ་ཀྱེ་བློན་པོ་ཟེར་ནས། ཀ་ཡེ་གྲོགས་པོ་ཟེར་ནས། འདི་ཚོ་འབོད་སྒྲ་འཇུག་ས་དེ་མིང་ཚིག་རང་རེད་བ། འདི་ཚོ་ནི་བྱ་ཚིག་ལ་འཇུག་གི་ཁོ་རང་མེད་དུས་ཙང་ནི་ཐོག་མ་ཐ་མ་བར་གྱི་སྐད་ཆ་ཁོ་རང་སླེབས་ཀྱི་ཡོད་མ་རེད་བ། དེ་ནི་སྒྲ་དེ་ན་བྱ་ཚིག་གི་ཐ་མ་ལ་འཇུག་གི་རེད་བ། དང་སྒྲ་དེ་ཡང་བྱ་ཚིག་གི་ཐ་མ་ལ་འཇུག་གི་རེད། ད་དེ་སྒྲ་དེ། དེ་སྒྲ་དེ་བྱ་ཚིག་གི་ཐོག་མ་ལ་ཡང་འཇུག་གི་རེད་ལ། བྱ་ཚིག་གི་ཐ་མ་ལ་ཡང་འཇུག་གི་རེད། གང་སྒྲ་དེ་ཡང་བྱ་ཚིག་གི་ཐོག་མ་ལ་ཡང་འཇུག་གི་རེད་ལ། བྱ་ཚིག་གི་ཐ་མ་ལ་ཡང་འཇུག་གི་རེད། ད་དག་སྒྲ་དེ་བྱ་ཚིག་གི་ཐ་མ་ལ་འཇུག་གི་རེད། ཨ་ནི་དེ་དགག་སྒྲ་ཅིག་འདུག་བ། དགག་སྒྲ་དེ་མ་དང་མི། དགག་སྒྲ་གཉིས་པོ་ཡིན་ན་བྱ་ཚིག་གི་ཐོག་མ་ལ་འཇུག་གི་རེད། མིན་དང་མེད་འདྲ་བོ་ཡིན་ན་བྱ་ཚིག་གི་ཐ་མ་ལ་འཇུག་དེ་འདུག་བ། ཨ་ནི་དེའི་དགག་སྒྲ་བཞི་གི་ནང་ནས་དགག་སྒྲ་མ་ཅིག་ཡོད་བ། མ་དེ་ཡིན་ན་བྱ་ཚིག་གི་བར་ལ་ཡང་འཇུག་གི་རེད། དེ་ཚོ་ནི་དགག་སྒྲ་དེ་ཡིན་ན་བྱ་ཚིག་གི་ཐོག་མཐའ་བར་གསུམ་གསུམ་ཀ་ལ་འཇུག་གི་རེད། ད་དེ་འོ་དེ་དགག་སྒྲ་རྣམ་པར་ཕྱེ་ནས། འོ་དེ་འདྲ་བྱས་ནས་ད་ཕྲད་ཀྱི་སྒྲ་དེ་བྱ་ཚིག་ལ་སྦྱར་ཡོང་དུས་ཐོག་མ་དང་ཐ་མ་དང་བར་གསུམ་ལ་སྦྱར་བ་ནང་ནས་མང་ཤོས་དེ་ཐ་མ་ལ་འདུག་བ། ད་དེ་དུས་ཙ་ནས་ཐ་མ་ལ་ཡིན་པའི་ངེས་པ་ཡོད་མ་རེད་ཟེར། འདི་བསྟན་ཡག་གི་ཆེད་དུ་ཅི་རིགས་ཟེར་ནས་ཐོག་མཐའ་བར་གསུམ་ཅི་རིགས་ཟེར་ནས་གསུང་དགོས་པའི་རྒྱུ་མཚན་དེ་འདི་ལ་ཐུག་བསྡད་ཡོད་རེད་བ། འོ་དེ་འདྲ་ཅིག་ཁྱེད་ཚོ་དེ་འདྲ་ཅིག་ཡོད་པ་ཅིག་ཁྱེད་རྣམ་པ་གིས་ངེས་པར་དུ་མཁྱེན་དགོས་རེད་ད། དཔེར་ན་དང་པོ་དེ་སླར་བསྡུ་འདྲ་བོ་ཡིན་པ་ཡིན་ན། འདི་སླར་བསྡུ་འདུག་བ། སླར་བསྡུ་གི་ཕྲད་ཀྱི་སྒྲ་གོ་ངོ་དོ་ནོ་བུ་མོ་རོ་ལོ་སོ་ཏོ་སླར་བསྡུ་ཟེར་ནས། སླར་བསྡུ་དཔེར་ན་སླར་བསྡུ་གི་ཕྲད་དཔེར་ན། དེ་འདྲའི་འདྲ་བོ་ཡིན་ན་གསུངས་སོ། ད་མང་པོ་བྲིས་མ་དགོས་བྱས། ཞེས་གསུངས་སོ། ཅེས་ལུང་འདྲ་བོ་ཞིག་དྲངས་བྱས་དེ་ཞེས་གསུངས་སོ། དེ་ཚོ་ནི་གསུངས་སོ་ཟེར་དུས། ཕྲད་ཀྱི་སྒྲ་ག་རེ་ཡོད་ཟེར་ན་དེ་སོ་སྒྲ་དེ་འདུག་བ། སླར་བསྡུ་གི་ཕྲད་ཀྱི་སྒྲ་ག་རེ་སོ་སྒྲ་དེ། ད་སྦྱར་དགོས་རེད། ག་རེ་ལ་སྦྱར་འདུག་ད་ད་ལྟ་སྦྱར་ཡོང་དུས་སྦྱར་ས་གི་ཡུལ་དེ་གསུངས་ཞེས་པ་དེ་ལ་སྦྱར་འདུག་བ། གསུངས་ཞེས་པ་དེ་ད་མིང་ཚིག་རེད་པས་ཟེར་ན་མིང་ཚིག་མ་རེད། བྱ་ཚིག་རེད་བ། ཚོགས་གསུམ་གྱི་ནང་གི་མིང་ཚིག་མ་རེད། བྱ་ཚིག་རེད། དེ་བྱ་ཚིག་ལ་སྦྱར་བཞག་འདུག་བ། བྱ་ཚིག་ལ་སྦྱར་ན་བྱ་ཚིག་གང་ཡང་རུང་བ་དེ་གི་ཐོག་མ་དང་ཐ་མ་དང་བར་གསུམ་གྱི་ནང་ནས་ག་རེ་ལ་སྦྱར་ཡོད་ཟེར་ན་ཐ་མ་ལ་སྦྱར་ཡོད། འདི་བྱ་ཚིག་གི་ཐ་མ་ལ་སྦྱར་འདུག་བ། འདི་གསུངས་སོ་ཟེར་ཐ་མ་ཐོག་མཐའ་བར་གསུམ་ཅི་རིགས་གང་ཡང་རུང་བ་ནང་ནས་ཐ་མ་ལ་སྦྱར་འདུག་བ། འདི་ཐ་མ་ལ་སྦྱར་ཡོང་དུས། ད། འདི་གོ་དོན་འདི་ཡིན་ད། འདི། ཕྲད་ཀྱི་སྒྲ་འདི། བྱ་ཚིག་ལ་སྦྱར་ཡོང་དུས་འདི་གོ་དོན་འགྲེལ་བཤད་བརྒྱབ་ན། ད་གསུངས་སོ་ཟེར་ནས། སོ་སྒྲ་འདི་བྱ་ཚིག་དེ་འདྲའི་ཅིག་ལ་ཐ་མ་ལ་སྦྱར་ཡོང་དུས་སྦྱར་བ་ན་ད་དོན་དག་ཞིག་སྟོན་གྱི་རེད། དོན་དག་སྟོན་གྱི་འདུག་བ། ཏག་ཏག་ཁོ་རང་གསུངས་སོ་ཟེར་དུས། ཁོ་གསུངས་པ་ཡིན་པ་དེ་གཏན་འཁེལ་བ་ཅིག་ཨོ་གསུངས་ཟིན་པ་ཅིག་ཨོ་དེ་འདྲ་ཅིག་གསུངས་པ་ཅིག་ཐག་ཆོད་པ་ཅིག་བརྟན་པོ་ཅིག་ཨོ་དེ་འདྲ་ཅིག་ནི་རྫོགས་ཚིག་སླར་བསྡུ་ཟླ་བསྡུ་ཟེར་གྱི་རེད་བ། དེ་འདྲ་ཅིག་བརྟན་པོ་ཅིག་ཁོ་གི་དོན་དག་སྟོན་གྱི་འདུག་བ། གསུངས་སོ་ཟེར་ནས། དོན་ཞིག་སྟོན་ལ་ཏག་ཏག་འདུག་བ། ཨོ། ག་རེ་སོ། ཨོ། ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་ལ། ད་དེ་ཕྲད་ཀྱི་སྒྲ་དེ་ཚོགས་གསུམ་གང་རུང་ནང་ནས་བྱ་ཚིག་གི། བྱ་ཚིག་གི་ཐོག་མ་དང་ཐ་མ་བར་གསུམ་གྱི་ནང་ནས་ཐ་མ་ལ་ཅི་རིགས་རེད་བ། གནས་སུ་སྦྱར་ཡོང་དུས་སྦྱར་བ་ན་དོན་དག་ཅིག་སྟོན་གྱི་འདུག་བ། དོན་དག་དཔེ་གསལ་པོ་ཅིག་སྟོན་གྱི་འདུག་བ། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་གསལ་པོ་གང་ཡང་མི་སྟོན། ད་དེ་ལྟར་མ་སྦྱར་བ་བྱས་ནས་སོ་ཟེར་བ་དེ་གསུང་ཟེར་བྱ་ཚིག་དེ་ལ་མ་སྦྱར་བ་བྱས། ཨ་ནི་ཁོ་སོ་ཟེར་དེ་ཕར་བཏོན་ནས་ཁོ་རང་གཅིག་པུ་ཅིག་བཞག་བཞག་ན། དེ་ལྟར་མ་སྦྱར་བ་བྱས་ནས་བྱ་ཚིག་དེ་ལ་མ་སྦྱར་བ་བྱས་ནས་ཕྲད་ཀྱི་སྒྲ་དེ་ཁོ་རང་རྐྱང་པ་གཅིག་པུ་བཞག་བཞག་ན་ད་སྤྱི་བམ་པ་ཙམ་ཞིག་རེད། ད་སོ་ཟེར་ན་གོ་རྒྱུ་ཚོར་རྒྱུ་གང་ཡང་མི་འདུག་བ། སྤྱི་བམ་པ་ཙམ་ཞིག་རེད་འདུག་བ། དོན་གསལ་པོ་གང་ཡང་སྟོན་གྱི་མི་འདུག་བ། དེ་དོན་གསལ་པོ་གང་ཡང་མི་སྟོན་ནོ། དེ་ཡིན་པ་སོང་ཙང་ད་དེ་སླར་བསྡུ་གི་ཕྲད་སོ་ཟེར་དེ། དེ་སླར་བསྡུ་གི་ཕྲད་སོ་ཟེར་དེ་དེ་ག་རེ་ཆགས་སོང་། ཚིག་ཕྲད་ཆགས་རེད། ཚིག་ཕྲད་ཡིན་པའི་རྒྱུ་མཚན་ག་རེ། ཁོ་ལ་ཚིག་ཕྲད་ཀྱི་གོ་དོན་དེ་ཏག་ཏག་ལྡན་གྱི་འདུག་བ། འོ་འདུག་བྱས་ནས། འདུག་བྱས་ནས་ཁྱེད་རྣམ་པ་གིས་ད་ལྟ་དེ་ཚིག་ཕྲད་ཀྱི་གོ་དོན་དེ་ད་བྱ་ཚིག་ལ་སྦྱར་ནས་ཡང་ཞིབ་ཆ་ཕྱེ་ནས། འོ་འདུག་བྱས་ནས་ཨ་ནི་གོ་ངོ་དོ་ནོ་བོ་མོ། ཁོ་སླར་བསྡུ་གི་ཚིག་ཕྲད་སླར་བསྡུ་11་གི་དཔེར་བརྗོད་རེ་རེ་བཀོད་ནས་དེ་འདི་ལ་གོ་དོན་ཡག་པོ་ཅིག་ལེན་ནས། དེ་ག་ནང་བཞིན་ལ་དོན་ཅིག་འདུག་བ། ལ་དོན་སུ་ར་རུ་ཏུ་ན་ལ་ཏུ་ལ་དོན་རྣམ་པ་དོན་ཡིན་ཏེ་ཟེར་ནས། ལ་དོན་དེ་ཡིན་ན་ཡང་བྱ་ཚིག་གི་བྱ་ཚིག་གི་མཐའ་མ་ལ། དཔེར་ན། ཆུ་བརྒལ་དུ་ཟམ་པ་བཙུགས། ད་ཡོངས་གྲགས་ཀྱི་དཔེར་བརྗོད་བྲིས་ད། དཔེར་ན་ཆུ་བརྒལ་དུ་ཟམ་པ་བཙུགས་འདུག་བ། དེ། ད་དེ་ཕྲད་ཀྱི་སྒྲ་ག་རེ། དུ་དེ་རེད་བ། ཕྲད་ཀྱི་སྒྲ་དུ་དེ། ཕྲད་ཀྱི་སྒྲ་དུ་དེ་སྦྱར་ས་དེ་ཚོགས་གསུམ་གྱི་ནང་ནས་ག་རེ་ལ་སྦྱར་ཡོད་རེད་ཟེར་ན་བྱ་ཚིག་ལ་སྦྱར་ཡོད། ད་དེ་མིང་ཚིག་ལ་སྦྱར་ཡོད་མ་རེད། ད་དེ་མིང་ཚིག་དེ་སླེབས་ཡོད་མ་རེད། ད་མིང་ཚིག་ལ་སྦྱར་བ་མ་ཡིན་པ་བྱས་བྱ་ཚིག་ལ་སྦྱར་ཞིང་། བྱ་ཚིག་གི་ཡང་ཐོག་མཐའ་བར་གསུམ་གྱི་ནང་ནས་ག་རེ་ལ་སྦྱར་ཟེར་ན་བྱ་ཚིག་གི་མཐའ་མ་ལ། བྱ་ཚིག་གི་ཐོག་མ་ལ་སྦྱར་མི་འདུག་བ། བྱ་ཚིག་གི་བར་ལ་སྦྱར་མི་འདུག་བ། བྱ་ཚིག་གི་མཐའ་མ་དེ་ལ། དུ་ཟེར་ནས་འདི་བྱ་ཚིག་རེད་བ། བརྒལ་ཟེར་དེ་ཆུ་བརྒལ་བའི་དོན་དག་རེད་བ། འདི་བྱ་ཚིག་ཆགས་སོང་བ། བྱ་ཚིག་གི་མཐའ་མ་དེ་ལ་སྦྱར་ཡོང་དུས་ཅི་རིགས་ཀྱི་གནས་སུ་སྦྱར་ཡོང་དུས་དེ་ཁོ་དོན་དག་སྟོན་གྱི་འདུག་བ། དོན་ཞིག་སྟོན་ལ་ཟེར་ཏེ་སྦྱར་བ་ན་དོན་ཞིག་སྟོན། དོན་ག་རེ་སྟོན་གྱི་འདུག་ཟམ་པ་བཙུགས་པ་དེ་ཆེད་དུ་བྱ་བ་དགོས་པ་གང་གི་ཆེད་དུ་བཙུགས་པ་རེད་ཟེར་ན། འདི་ཆུ་བརྒལ་བའི་ཆེད་དུ་བཙུགས་པ་རེད་ཟེར་ནས་དགོས་ཆེད་དེ། དགོས་ཆེད་དེ་འདི་དུ་དེ་གིས་སྟོན་གྱི་འདུག་བ། གསལ་པོ་གསལ་རྐྱང་ཞིག་དོན་དག་ཞིག་སྟོན་འོང་ད། དོན་དག་གསལ་པོ་ཞིག་འདི་དུ་དེ་མ་སྦྱར་ན་ཆུ་བརྒལ་ཟམ་པ་བཙུགས་ཟེར་ན་ཁོ་སྐབས་སུ་བབས་པའི་སོ་སོ་ཡི་བསྟན་བྱ་དེ། སོ་སོ་གི་བསམ་བློ་ནང་ལ་ཡོད་པ་གི་དོན་དག་དེ་ཏག་ཏག་སྟོན་ཐུབ་ཀྱི་མི་འདུག་བ། འོ་དེ་ཡིན་པ་སོང་དུ་དེ་སྦྱར་བཞག་ན་དེ་དུ་དེ་གི་དོན་དག་སྟོན་གྱི་འདུག་བ། ཆུ་བརྒལ་ཡས་ཀྱི་ཆེད་དུ་ཟམ་པ་བཙུགས་པ་ཡིན་པ་དེ་ཆེད་དུ་བྱ་བ་དེ་དུ་དེ་གིས་སྟོན་གྱི་འདུག་བ། དེ་ཡིན་པ་སོང་ཙང་ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་ལ། དེ་ལྟར་མ་སྦྱར་བ། ད་དེ་མ་སྦྱར་བ་བྱས་ནས་འདི་དུ་ཞེས་པའི་གི་ཚིག་ཕྲད་དེ་ཕར་འཁྱེར་འོང་ནས་དེ་ལ་གཅིག་པོ་ཅིག་བཞག་བཞག་ན་ད་ཞིམ་གྱི་དུ་ཟེར་ནས་ཁོ་རང་དེ་ལྟར་མ་སྦྱར་བ་བྱས་ནས། བྱ་ཚིག་ལ་མ་སྦྱར་བ་བྱས་ནས་ཕར་བཏོན་བཞག་པ་ཡིན་ན་དེ་ག་རེ་ཆགས་སོང་། ཕྲད་ཀྱི་སྒྲ་རྐྱང་པ་ཆགས་སོང་ཨ། ད་དེ་གི་དོན་དག་གང་ཡང་སྟོན་གྱི་མི་འདུག་ད་ཞིམ་གྱི་དུ་ཟེར་ནས་འདི་ལ་མིག་ཅིག་ལྟ་བྱས། ཡང་ན་གཞན་གྱི་ད་ཞིམ་གྱི་གཞན་གྱི་དུ་ཟེར་ནས་ཅིག་ལབ་པ་ཅིག་ཨམ་ཅོག་ལ་ཐོས་པའམ། ཡང་ན་དེ་ཡི་གེ་གི་ཡིག་གཟུགས་དེ་ཡི་གེ་དེ་ཕར་ཀློག་བཞག་པ་ཡིན་ན་དེ་གོ་ཡ་ཚོར་ཡ་གང་ཡང་མི་འདུག་བ། སྤྱི་བམ་པ་ཙམ་གྱི་དོན་དག་གསལ་པོ་གང་ཡང་སྟོན་གྱི་མི་འདུག་བ། འོ་དེ་ཡིན་པ་སོང་ཙང་འདི་དུ་དེ། ད་འདི་དུ་དེ་ག་རེ་ཆགས་སོང་། འདི་ལ་དོན་གྱི་ཕྲད་དུ་དེ་ག་རེ་ཆགས་སོང་། ཨ་ནི་ཚིག་ཕྲད་ཆགས་བསྡད་ཀྱི་རེད། ཚིག་ཕྲད་ཡིན་སྟངས་དེ་ག་རེ་ཟེར་ན་ཚིག་ཕྲད་ཀྱི་གོ་དོན་འདི་གི་ཟུར་གཉིས་ཀ་ཡང་ཁོ་ལ་ལྡན་གྱི་ཡོད། ཟུར་དང་པོ་ག་རེ། ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་ལ་ཟེར། ཟུར་དེ་ཡང་ལྡན་གྱི་འདུག་བ། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་དོན་གསལ་པོ་གང་ཡང་མི་སྟོན་ནོ་ཟེར། ཟུར་གཉིས་པ་དེ་ཡང་ལྡན་གྱི་འདུག་བ། འདི་དུ་དེ་ལ། དེ་ཡིན་པ་སོང་ཙང་དེ། འདི་དུ་དེ་ག་རེ་ཟེར་ན་ཚིག་ཕྲད་རེད། འདི་དུ་དེ་ལ་དོན་དེ། འོ་ད་དེ་འདྲ་བོ་བྱས་ནས་ལ་དོན་དེ་ད་ལྟ་ག་རེ་ལ་སྦྱར་སོང་། ལ་དོན་དེ་བྱ་ཚིག་ལ་སྦྱར། ད་ཁ་སང་གོང་དུ་ལ་དོན་སྦྱར་བ་ཚང་མ་ག་རེ་མིང་ཚིག་ལ་སྦྱར་བཞག་ཡིན་པ། དེ་ཡིན་པ་སོང་ཙང་ད་ད་ལྟ་གཙོ་བོ་ག་རེ་བཤད་བསྡད་དགོས་རེད་ཟེར་ན། མིང་ཚིག་གཅིག་པོ་ཅིག་ལབ་བཞག་ན་འདི་གི་གོ་དོན་དེ་ཁྱབ་ཆུང་བ་དང་། ཨ་ནི་ཡང་ད་ལྟ་གསལ་པོ་གསལ་ཁ་ཞེ་དྲག་ཅིག་མེད་པ་ཅིག་ཞིབ་ཆ་ཞེ་དྲག་ཅིག་སྟོན་མ་ཐུབ་པའི་གི་སྐྱོན་དེ་སླེབས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་ཞིབ་ཆ་སྟོན་བསྡད་དགོས་རེད་ད། དེ་ནི་དེ་ག་ནང་བཞིན་བྱས་ནས་ཨི་ལྡན་དེ། ད་ཁ་སང་ཞུས་པ་ནང་བཞིན་ཨི་ལྡན་དེ། དཔེར་ན་ཨི་ལྡན་དེ་ཡང་བྱ་ཚིག་གི་མཐའ་མ་ལ་འཇུག་ཨི་ལྡན་རེད། དཔེར་ན་ཨི་འདྲ་འདྲ་བོ། ཨི་འདྲ་འདྲ་བོ་བྲིས་ན་ཤིང་གཅོད་ཀྱི་ཡོད། ད་འདི་ཡོད་རེད་བ། ཤིང་གཅོད་ཀྱི་ཡོད་ཟེར་དུས་འདི་ཨི་ལྡན་གྱི་ཕྲད་རེད་བ། གི་གི་གི་ཡོད་མ་ན་ཡང་ང་བ་ག་རེ་ཟེར། ཨི་ལྡན་གྱི་ཕྲད་དང་ཨི་དང་ལྡན་པའི་ཕྲད་ཀྱི་ཟེར་ཡ་དེ་རེད་བ། ད་འདི་ག་རེ་ལ་འཇུག་འདུག་ད་ལྟ་འཇུག་ས་གི་སྦྱར་ས་དེ་གཅོད་ཟེར་བའི་གི་བྱ་ཚིག་དེ་ལ་སྦྱར་འདུག་བ། དེ་བྱ་ཚིག་དེ་ལ། དེ་ཡིན་པ་སོང་ཙང་འདི་གཅོད་ཟེར་དེ་མིང་ཚིག་མ་རེད་བ། མིང་གི་ཚོགས་མ་རེད་བ། བྱ་བའི་ཚིག་གི་ཚོགས་རེད། མིང་ཚིག་མ་ཡིན་པ་བྱས་བྱ་ཚིག་ཆགས་དེ་རེད། དེ་ཚོ་ནི་ཕྲད་ཀྱི་སྒྲ་དེ་སྦྱར་ས་གི་ཡུལ་དེ་བྱ་ཚིག་དེ། ད་དེ་རིང་བཤད་བསྡད་དེ་བྱ་ཚིག་དང་ཚིག་ཕྲད་གཉིས་བཤད་དགོས་རེད་བ། ད་ལྟ་བྱ་ཚིག་བཤད་དང་། བྱ་ཚིག་ལ་སྦྱར་བཞག་འདུག་བ། འོ་དེ་འདྲ་བྱས་ནས། འདི་ད་དེ་གོ་དོན་གྱི་དབང་དུ་བཏང་ན། ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་ཟེར་ར། ཚོགས་གསུམ་གང་རུང་ནང་ནས་ག་རེ་ཟེར་ན་བྱ་ཚིག་ལ་སྦྱར་བཞག་འདུག་བ། དེ་ཡང་ཐོག་མཐའ་བར་གསུམ་གང་རུང་གི་ནང་ནས་ཅི་རིགས་ཀྱི་ནང་ནས་ག་རེ་མཐའ་མ་ལ་སྦྱར་བཞག་འདུག་བ། གཅོད་ཀྱི་མཐའ་མ་ལ། ད་ཕྲད་ཀྱི་སྒྲ་དེ་སྦྱར་བཞག་འདུག་བ། སྦྱར་བ་ན་དོན་ཞིག་སྟོན། ད་དོན་དག་སྟོན་གྱི་འདུག་བ། གཅོད་ཀྱི་ཡོད་ཟེར་དུས་ཤིང་གཅོད་པའི་བྱ་བ་དེ་བྱེད་ཀྱི་ཡོད་པ་དེ། ཁོ་ངེས་གཏན་བྱས་ནས་ཨ་ནི་ཏག་ཏག་ཅིག་དོན་དག་ཅིག་སྟོན་ཡོང་གི་འདུག་བ་ཁོ་གིས། ད་དེ་མ་སྦྱར་བ་བྱས། དེ་ལྟར་མ་སྦྱར་བ་བྱས། གཅོད་ཟེར་ཡ་དེ་ལ་ཕྲད་ཀྱི་སྒྲ་ཀྱིས་ཟེར་ཡ་དེ་བྱ་ཚིག་དེ་ལ་མ་སྦྱར་བ་བྱས་ནས་ཁོ་རང་གཅིག་པོ་ཅིག་ཕར་བཏོན་བཞག་ན་ཨེ་འདྲ་བྱས་ནས་ཀྱིས་ཟེར་ནས། ཁོ་རང་གཅིག་པོ་ཅིག་བཞག་བཞག་ན། ཨ་ནི་སྒྲ་རྐྱང་པ་ཆགས་སོང་བ། འདི་སྒྲ་རྐྱང་པ་དེ་གིས་ད་ག་རེ་འདུག་འདིའི་བསམ་བློ་ཅིག་བཏང་བཞག་ན་སོ་སོ་གི་དོན་སྤྱི་གང་ཡང་ཤར་ཡ་མི་འདུག་བ། འདི་སྤྱི་བམ་པ་ཙམ་ཞིག་མ་གཏོགས་དོན་དག་གསལ་པོ་གང་ཡང་སྟོན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་འདི་ཤིང་གཅོད་ཀྱི་ཡོད་ཞེས་པའི་སྐབས་ཀྱི་ད་ཀྱིས་ཅིག་འདུག་བ། དེ་ལ་འོ་འདི་ཀྱིས་ཞེས་པའི་སྒྲ་དེ། ཀྱིས་ཞེས་བྱ་བའི་སྒྲ་དེ། ཀྱིས་ཟེར་བའི་སྒྲ་དེ། ཀྱིས་ཞེས་བྱ་བའི་སྒྲ་དེ། དེ་ག་རེ་རེད་ཟེར་ན་ཨ་ནི་ཚིག་ཕྲད་རེད་ད། ཚིག་ཕྲད་ཀྱི་གོ་དོན་ཆ་ཚང་ལྡན་གྱི་འདུག་ཚིག་ཕྲད་ཀྱི་གོ་དོན་གྱི་ཟུར་གཉིས་ཀ་ཡང་འདི་ཀྱིས་ཞེས་པའི་ཨི་ལྡན། ཨི་ལྡན། ཚིག་ཕྲད་14་གི་དབང་དུ་བཏང་ན་ཨི་ལྡན་འདི་ལ་ཏག་ཏག་ལྡན་གྱི་འདུག་ད་ཟེར་ནས། འོ་འདུག་བྱས་ནས། ངེས་པ་བྱས་ནས་དེ་འདྲས་བྱས་ནས་ད། དེ་རིང་དེ་འདྲས་ཅིག་གི་ཐོག་ནས་ཨ་ནི་གོ་དོན་དང་དེ་ག་ནང་བཞིན་བྱས་ནས་ཚིག་ཕྲད་དེ་མིང་ཚིག་གཅིག་པོ་མ་ཡིན་པ་བྱས་བྱ་ཚིག་ལ་ཡང་འཇུག་གི་ཡོད་ཟེར་ནས་བྱ་ཚིག་འོ་དེ་འདྲས་བྱས་ནས་ད་ཁྱེད་རྣམ་པ་གིས་རིགས་བསྒྲེས་ནས་དེ་གསུམ་པོ་དེ་ཁ་སང་ཞུས་པ་ནང་བཞིན་དེ་གསུམ་པོ་རིགས་བསྒྲེས་ནས་ཀྱང་ཡང་འང་གསུམ་རྒྱན་སྡུད་སྒྲ་གསུམ་ཡོད་རེད་བ། ཏེ་ཏེ་ཏེ་གསུམ། གམ་ངམ་དམ་ནམ་ནེ་ལེ་ལ་སོགས་པ་ད་དེ་ནས་མར་ཕྲད་མང་པོ་ཅིག་འདུག་བ། དེ་ཚོ་ཆ་ཚང་དེ་དངོས་བསྟན་14་པོ་དེ་དང་པོ་མཚན་གཞི་བཀར་ནས་དེའི་ཐོག་ནས་རྩལ་སྦྱངས་ནས། རྩལ་སྦྱང་ས་དེ་དངོས་བསྟན་14་པོ་དེའི་ཐོག་ལ་རྩལ་སྦྱངས་ནས་ཨ་ནི། དེའི་རྩལ་ཡག་པོ་སྦྱངས་ཚར་བའི་རྗེས་སུ་དེ་ནི་དངོས་བསྟན་མ་ཡིན་པ་དེ་མ་ཡིན་པའི་གི་ཚིག་ཕྲད་དེ་ཚོ་ལ་ཡིན་ན་ཡང་ཕར་ཁ་སྤོ་ནས་ཚིག་ཕྲད་ཀྱི་གོ་དོན་དེ་ཁ་སྤོ་ནས་མཁྱེན་པ་བྱས། ད་དེ་རྒྱན་སྡུད་ཡིན་ན་བྱ་ཚིག་གི་ཐོག་མཐའ་བར་གསུམ་གྱི་ནང་ནས་ཐ་མ་ལ་འཇུག་པའི་ཁྱད་པར་རེད། ལྷག་བཅས་དེ་ཡང་བྱ་ཚིག་གི་ཐོག་མཐའ་བར་གསུམ་གྱི་ནང་ནས་ཐ་མ་ལ་འཇུག་པའི་ཁྱད་པར་རེད། འབྱེད་སྡུད་དེ་ཡང་ཁྱད་པར་རེད། འབྱུང་ཁུངས་ཡང་ཁྱད་པར་རེད། འབོད་སྒྲ་དང་འཇུག་གི་འཁོར་བ་མ་རེད་བ། ནི་སྒྲ་ཡང་ཐ་མ་ལ་འཇུག་པའི་ཁྱད་པར་རེད། དང་སྒྲ་དེ་ཡང་ཐ་མ་ལ། ད་དེ་སྒྲ་དང་གང་སྒྲ་གཉིས་པོ་དེ། དེ་སྒྲ་དང་གང་སྒྲ་གཉིས་པོ་དེ་བྱ་ཚིག་གི་དཔེར་ན། འདི་གཉིས་པོ་དེ་བྱ་ཚིག་གི་ཐོག་མ་ལ་འཇུག་པ་ཡོད་ལ་ཐ་མ་ལ་ཡང་འཇུག་པ་ཡོད། དཔེར་ན་འདི་དེ་དེ་འདྲ་བོ་དེ་ཡིན་ན། དཔེར་ན། སྲོག་གཅོད་པ་དེ་ཟེར་བ། འོ་དེ་འདྲ་འདྲ་བོ་བྲིས་ན་སྲོག་གཅོད་པ་དེ་ཨ་ནི་སྡིག་པའི་ནང་ནས་ཨ་ནི་སྡིག་པ་ཆེ་ཤོས་དེ་ཡིན་ཟེར། ད་ག་རེ་བྲིས་ན་ཡང་འགྲིག་གི་ར། སྲོག་གཅོད་པ་དེ་སྡིག་པ་ལྕི་ཤོས་དེ་ཡིན། སྲོག་གཅོད་པ་དེ་ཨ་ནི་སྡིག་པ་ཡིན་ཟེར། དེ་འདྲ་ག་འདྲ་ལབ་ན་འགྲིག་གི་ར། ད་དེ་ད་ལྟ་དཔེར་བརྗོད་དེ་ཚོ་ཐུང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 ་མ་ཞུས་ད། དེ་མང་པོ་བྲིས་ན་ཡང་དུས་ཚོད་དེ་འགྲོ་ཤེས་ཀྱི་འདུག་བ། དེ་སྲོག་གཅོད་པ་དེ་ཟེར་དེ་དེ་སྒྲ་དེ་བསྡད་འདུག་བ། དེ་དེ་སྒྲ་དེ་ག་བ་ལ་འཇུག་མིང་ཚིག་ལ་འཇུག་མ་སོང་བ། དེ་གཅོད་པ་ཟེར་དེ་མིང་ཚིག་མ་རེད་བ། ད་ག་རེ་རེད་ཟེར་ན་བྱ་ཚིག་རེད། འདི་འདི་བྱ་ཚིག་གཅོད་པ་ཟེར་དེ་ལ་འཇུག་སོང་བ། དེ་ཚེག་ཁྱིམ་གཉིས་ལས་གྲུབ་པའི་གི་བྱ་ཚིག་རེད། གཅོད་པ་དེ་ཟེར་དུས་ད་དེ་སྒྲ་དེ་ཐོག་མཐའ་བར་གསུམ་གྱི་ནང་ནས་ག་རེ་ལ་འཇུག་ཟེར་ན་ཐ་མ་ལ་འཇུག་བྱ་ཚིག་དེ་གི་ཐ་མ་ལ། དེ་བྱ་ཚིག་གི་རྗེས་ལ་འཇུག་གི་འདུག་བ། འདི་འདི་ད་དེ་འདྲའི་འདྲ་བོ་འདི་ག་རེ། དེ་སྒྲ་དེ་བྱ་ཚིག་གི་ཐ་མ་ལ་འཇུག་པ་དེ་རེད་ད། འོ་འདུག་བྱས་ནས་མཁྱེན་སོང་ཨ། འོ་ད་དེ་ཡིན་དུས་ཙང་ནས་འདི་དེ་སྒྲ་དེ་ཡིན་པ་ཡིན་ན། སྲོག་གཅོད་པ་དེ་སྡིག་པ་ཟེར་དུས་འདི་དེ་སྒྲ་དེ་གི་དོན་དག་གསལ་པོ་ཅིག་སྟོན་ཐུབ་ཀྱི་འདུག་བ། འདི་འདི་ཕྲད་ཀྱི་སྒྲ་དེ་སྒྲ་དེ། ཕྲད་ཀྱི་སྒྲ་དེ་ཞེས་བྱ་བའི་སྒྲ་དེ། ཨ་ནི་གོ་སྦྱར་ས་དེ་བྱ་ཚིག་ཅིག་ལ་སྦྱར། ཚོགས་གསུམ་གང་རུང་གི་ནང་ནས་བྱ་ཚིག་ལ་སྦྱར། བྱ་ཚིག་དེ་གི་ཡང་ཐ་མ་ལ་སྦྱར། ཐ་མ་ལ་སྦྱར་ཡོང་དུས་སྦྱར་བ་ན། ཚེ་སྐབས་རོ། སྦྱར་བའི་སྐབས་སུ་དེ་ག་རེ་བྱེད་ཀྱི་རེད་ཟེར་ན་ཁོས་དོན་དག་སྟོན་གྱི་ཡོད། དོན་དག་ཏག་ཏག་སྟོན་གྱི་འདུག་བ། སྲོག་གཅོད་པ་དེ་སྡིག་པ་ཡིན་ཟེར། དེ་སྒྲ་དེ་ག་རེ། ངེས་བཟུང་བྱས་ནས་སྲོག་གཅོད་པ་དེ་ཟེར་ནས་ངེས་བཟུང་བྱས་ནས་མཛུབ་གུ་བཙུགས་ནས་འདིར་ནས་ཨ་ནི་འདི་སྡིག་པ་རེད་ད། འདི་སྡིག་པ་ཆེ་ཤོས་རེད་ད་ཟེར་ནས་ཁོ་དཔེ་དོན་དག་ལྷག་པར་དུ་དོན་དག་དེ་གསལ་བར་བྱེད་ཀྱི་འདུག་བ། དོན་དག་དེ་དཔེ་ཁོ་ར་ལྷག་པར་དུ་གསལ་བར་བྱེད་པ་ལ་ཁོས་ཕན་ཐོགས་ཀྱི་འདུག་བ། འདི་དོན་དག་ཅིག་སྟོན་གྱི་འདུག་བ། དོན་དག་ལ་མདོར་བསྡུས་ན་དོན་དག་ཅིག་སྟོན་གྱི་ཡོད་རེད། ད་དེ་མ་སྦྱར་བ་བྱས་ནས་དེ་ལྟར་མ་སྦྱར་བ་བྱས་ནས་དེ་དེ་ཕར་བཏོན་བཞག་ནས། ཁོ་རང་གཅིག་པུ་ཅིག་དེ་ལ་དེ་ཞེས་ནས་བཞག་བཞག་ན། ད་དེ་ལྟར་མ་སྦྱར་བ། དེ་ལྟར་མ་སྦྱར་ཟེར་ན་འདི་དེ་དེ་ད་ལྟ་དེ་གཅོད་པ་ཟེར་གི་བྱ་ཚིག་དེ་ལ་སྦྱར་བཞག་རོགས། བྱ་ཚིག་དེ་ལ་དེ་འདྲ་བོ་བྱས་ནས་མ་སྦྱར་བ་བྱས་ནས་ཕྲད་ཀྱི་སྒྲ་རྐྱང་པ་ཅིག་ཁོ་རང་གཅིག་པུ་ཅིག་བཞག་བཞག་ན་ད་དེ་ཟེར་ན། ད་ག་རེ་འདུག་མི་གཅིག་གིས་དེ་ལབ་ན་སོ་སོ་བློ་ལ་དོན་སྤྱི་འདྲ་བོ་གང་ཡང་ཤར་ཡ་མི་འདུག་བ། སྤྱི་བམ་པ་ཅིག་རེད་འདུག་བ། དོན་གསལ་པོ་གང་ཡང་སྟོན་གྱི་མི་འདུག་བ། དེ་དེ་ཟེར། འདི་དེ་ཟེར་བའི་ཡི་གེ་དེ་ཀློག་བཞག་ན་ཡང་དེ་ཟེར་དུས་གང་ཡང་ཤར་ཡ་མི་འདུག་བ། དོན་དག་སྟོན་གྱི་མི་འདུག་བ། དོན་དག་གང་ཡང་སྟོན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་འདི་དེ་སྒྲ་དེ། སྲོག་གཅོད་པ་དེ་སྡིག་པ་ཟེར་གྱི་དེ་སྒྲ་ཅིག་འདུག་བ། དེ་དེ་དེ་ཞེས་པ་དེ་ཨ་ནི་ག་རེ་རེད་ཟེར་ན་ཚིག་ཕྲད་རེད་ད། གང་ཡིན་ཟེར་ན་ཚིག་ཕྲད་ཀྱི་གོ་དོན་ལྡན་གྱི་འདུག་ཚིག་ཕྲད་ཀྱི་གོ་དོན་གྱི་ནང་ནས་གོ་དོན་གྱི་ཟུར་དང་པོ་ཡང་ལྡན་གྱི་འདུག་ལ། ཟུར་ཕྱི་མ། ཟུར་གཉིས་པ་དེ་ཡང་ལྡན་གྱི་འདུག་དེ་ཡིན་པ་སོང་ཙང་དེ་སྒྲ་དེ་ཨ་ནི་ཚིག་ཕྲད་རེད་ད་ཟེར་ནས། འོ་འདུག་བྱས་ནས་ད་ཁ་སང་ཞུ་ཡ་དེ་ག་རེ་མིང་ཚིག་ལ་སྦྱར་ནས་ཞུས་རོ་བ། དེ་རིང་ཞུ་ཡ་དེ་ག་རེ་ཟེར་ན་བྱ་ཚིག་ལ་སྦྱར་ནས་འོ་འདུག་བྱས་ནས་གོ་བ་ལེན་ནས། ད་དེ་སྒྲ་དེ་ག་རེ་ཆགས་སོང་། བྱ་ཚིག་གི་ཐ་མ་ལ་འཇུག་པ་རེད་དོ། དེ་འདི་ཡིན་ན་བྱ་ཚིག་གི་ཐ་མ་ལ་འཇུག་པ་རེད་ད། ད་དེ་མ་ཡིན་པ་དེ་སྒྲ་དེ་ཡང་བྱ་ཚིག་གི་ཐོག་མ་ལ་ཡང་འཇུག་གི་རེད་བ། འོ་ད་དེ་སྒྲ་དེ་བྱ་ བྱ་ཚིག་གི་མཐའ་མ་ལ་འཇུག་པ་དེ་གོང་དུ་ཞུས་གྲུབ་ནས། ད་འབྲེལ་སྒྲ་དེ་ཡིན་ན་བྱ་ཚིག་གི་མཐའ་མ་ལ་འཇུག་པའི་ཁྱབ་པ་ཡོད་མ་རེད། བྱ་ཚིག་གི་ཐོག་མ་ལ་ཡང་འཇུག་པ་ཡོད། དཔེར་ན་དེ་འདྲའི་འདྲ་བོ་ཡོད་རེད་བ། ང་རང་ཚོ་དེ་བྲིས། འདི་འདྲའི་འདྲ་བོ་ཞིག་རེད་བ། དཔེར་ན་དེ་བྲིས་ཤིག་ག་རེ་ལབ་ན་འགྲིག་གི་རེད་བ། འདི་འདྲ་ཞིག་དེ་བྲིས་ཤིག་འདུག་བ། ཨ་ནི། དེ་ཀློགས། འོ་དེ་འདྲ་ཞིག་ནི། དེ་ཀློགས་ཤིག་དེ་ཀློགས་ལབ་ན་འགྲིག་གི་རེད་བ། སྐུལ་ཚིག་དེ་འདུག་ཙང་ནི་དེ་འབྲེལ་སྒྲ་དེ་ག་རེ་ལ་འཇུག་སོང་། བྲིས་ཞེས་པའི་བྱ་ཚིག་དེ་གི་ཐོག་མ་ལ་སྔོན་ལ་འཇུག་སོང་བ། དེ་དེ་ཞེས་པའི་གི་འབྲེལ་སྒྲ་དེ་ཀློགས་ཞེས་པའི་བྱ་ཚིག་དེ་གི་ཐོག་མ་ལ་འཇུག་སོང་བ། དེ་སྐུལ་ཚིག་རྒྱག་ནས། དེ་ད་སྐུལ་ཚིག་མ་ཡིན་ན་ཡང་དཔེར་ན། དེ་གཅད་རྒྱུ། དེ་གཅད་རྒྱུ་ཡིན། རེད་བ། འདི་ནི། དེ་ནང་བཞིན་ཡང་ན། དེ་ཟས་ཟིན། དེ་ཟས་ཟིན། ད་དེ་ཟས་ཟིན་ལ་ཡོད་རེད་བ། ད་དེ་དེ། ཨོ་ནི། ད་མདོར་ན་ག་རེ་ལབ་འགྲིག་འདི་དེ་ཟེར་དེ། བྱ་ཚིག་ག་རེ། འདས་པ་ལ་འཇུག་པ་རེད། འདི་མ་འོངས་པ་ལ་འཇུག་རེད། འདི་སྐུལ་ཚིག་ལ་འཇུག་སོང་ཨ། ཨ་ནི་ད་ལྟ་བ་ལ་འཇུག་ན། དེ་གཅོད་བཞིན་པ་ཡིན། རེད་བ། དེ་གཅོད་བཞིན་འདུག་ཨོ་དེ་འདྲ་ལབ་བྱས་ན་དོན་དག་ལ་ད་ག་རེ་ལབ་ན་འགྲིག་གི་རེད། དེ་གཅོད་བཞིན་པའོ། ཡ། ད་ག་རེ་ལབ་ན། ཨོ་དེ་ཡིན་ཙང་ད་དེ་འབྲེལ་སྒྲ་དེ་ཆ་ཚང་ཡང་ག་རེ་རེད་ཟེར་ན་བྱ་ཚིག་གི་ཐོག་མ་ལ་འཇུག་སོང་ཨ། བྱ་ཚིག་དེ་གི་ཐོག་མ་ལ། བྱ་ཚིག་སྔོན་ལ། བྱ་ཚིག་སྔོན་ལ། བྱ་ཚིག་ཐོག་མ་ལ། ཨོ་འདུག་བྱས་ནས། དེ་ཡིན་ཙང་ནི་ད་འབྲེལ་སྒྲ་དེ་བྱ་ཚིག་གི་ཐོག་མ་ལ་ཡང་འཇུག་གི་རེད་ལ། བྱ་ཚིག་གི་མཐའ་མ་ལ་ཡང་འཇུག་གི་རེད། གཉིས་ཀ་ལ་འཇུག་གི་རེད་ཟེར། ད་ད་ལྟ་གོང་དུ་བཤད་པའི་སླར་བསྡུ། ལ་དོན། ཨི་ལྡན། རྐྱེན་དོན་འདི་ཚོ་ཡིན་ན་བྱ་ཚིག་གི་མཐའ་མ་འབའ་ཞིག་ལ་འཇུག་གི་རེད་བ། ད་དེ་འདྲ་བོ་ཡིན་ན་ཡང་དཔེར་ན་དེ་ཀློགས། དེ་ཟས་ཟིན་ཟེར་དུས་འདི་འབྲེལ་སྒྲ་དེ་གི་ག་རེ། འདི་བྱ་ཚིག་དེ་གི་ཐོག་མ་ལ་འཇུག་ཡོང་དུས། བྱ་ཚིག་དེ་གི་ཐོག་མཐའ་བར་གསུམ་གང་རུང་ལ་སྦྱར་ཡོང་དུས་རེད་བ། ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ། ཚོགས་གསུམ་གང་རུང་ནང་ནས་ག་རེ། བྱ་ཚིག་རེད་བ། བྱ་ཚིག་གི་ཐོག་མཐའ་བར་གསུམ་གྱི་ནང་ནས་ག་རེ། ཐོག་མ། ཐོག་མ་ལ་འདི་འབྲེལ་སྒྲ་དེ་སྦྱར་བཞག་དུས་དེ་ག་རེ་ཆགས་འདུག་དོན་དག་ཅིག་སྟོན་གྱི་འདུག་བ། ཨོ་དེ་ཀློགས་ཟེར་དུས་ལམ་སང་དོན་དག་ཅིག་སྟོན་ཡོང་གི་འདུག་བ། དེ་ཟས་ཟིན་ཟེར་དུས་དོན་དག་གསལ་པོ་ཅིག་སྟོན་ཡོང་གི་འདུག་བ། ཨོ་ག་རེ་ཟས་ཟིན་པ་དེ། དེ་ཟས་ཟིན་ཟེར་དུས་ཕར་ལབ་ས་དེ་གི་ཧ་གོ་བ་ཅིག་རེད་བ། ཨོ་འབྲེལ་སྒྲ་དེ་ག་བ་ལ་འཇུག་དགོས་ན་ཡང་ཨོ་ཁོས་འདི་ཟ་ཚར་འདུག་བ་ཟེར་ནས་བཀྲ་ལམ་མེ་དོན་དག་ཅིག་སྟོན་ཡ་འདུག་བ་དེ་ལ། ཨོ་འདི་དོན་དག་སྟོན་ཡ་ཡོད་རེད་ད། ད་དེ་འབྲེལ་སྒྲ་མ་སྦྱར་བ་བྱས་ནས་ཐོག་མ་ལ་མ་སྦྱར་བ་བྱས་ནས་ཁོ་དེ་ཞེས་པ་དེ་ཁོ་རང་གཅིག་པུ་ཅིག་མར་བཏོན་བཞག་ན། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཐོག་མ་དེ་མ་སྦྱར་བ་དེ་གཅིག་པུ་ཅིག་བཞག་བཞག་ན་དེ་ལྟར་མ་སྦྱར་བ་བྱས། བྱ་ཚིག་དེ་གི་ཐོག་མ་ལ་མ་སྦྱར་བ་བྱས་ནས་སྒྲ་རྐྱང་པ་ཅིག་བཞག་བཞག་ན་དེ་དེ་ཟེར་དུས་ཅིག་གང་ཅིག་གོ་ཡ་མི་འདུག་བ། སྤྱི་བམ་པ་ཙམ་ཞིག་རེད་མ་གཏོགས་དོན་གསལ་པོ་གང་ཡང་སྟོན་གྱི་མི་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་འདི་འབྲེལ་སྒྲ་དེ་ག་རེ་ལབ་དགོས་རེད། ཚིག་ཕྲད་རེད། འདི་ཐོག་མ་ལ་སྦྱར་བ་དེ་ཡང་ཚིག་ཕྲད་རེད། ཐ་མ་ལ་སྦྱར་བ་དེ་ཡང་ཚིག་ཕྲད་རེད། འོ་འདུག་བྱས་ནས་འབྲེལ་སྒྲ་དེ་ཡིན་ན་བྱ་ཚིག་གི་ཐོག་མ་དང་ཐ་མ་གཉིས་ཀ་ལ་འཇུག་གི་ཡོད། དེ་ག་ནང་བཞིན་གང་སྒྲ་དེ། གང་སྒྲ་དེ་ཡིན་ན་ཡང་བྱ་ཚིག་གི་ཐོག་མ་ལ་ཡང་འཇུག་གི་རེད་ལ་ཐ་མ་ལ་ཡང་འཇུག་གི་ཡོད་ཟེར་ནས་གང་སྒྲ་དེ་འདུག་བ། དཔེར་ན་བྱ་ཚིག་གི་ད་དང་པོ་དེ་ཐ་མ་ལ་འཇུག་པའི་དབང་དུ་བཏང་ན། ད་ང་རང་ཚོ་འཇམ་དཔལ་མཚན་བརྗོད་ནང་ལ་ཡོད་རེད་བ། ཡོངས་གྲགས། འདི་འདྲ་བྱས་ནས། འཇམ་དཔལ་མཚན་བརྗོད་ནང་ལ་ཡང་དང་ཡང་དུ་གསུངས་པ་གང་ཟེར་ཡོད་བ། ཡང་དང་ཡང་དུ་གསུངས་པ། གསུངས་པ་གང་། འོ་དེ་འདྲའི་འདྲ་བ་ཡིན་ན་འདི་ཚིག་རྐང་གཅིག་རེད་བ། ད་འདི་གང་སྒྲ་དེ་སྤྱི་སྒྲ་གང་སྒྲ་དེ་ག་འདུག་དེ་དེ་ལ་འདུག་བ། དེ་དུས་ཡང་དང་ཡང་དུ་གསུངས་པ་གང་དེ། གང་སྒྲ་འཇུག་ས་གི་སྦྱར་ས་གི་གནས་དེ་སྦྱར་ཡུལ་དེ་ག་རེ་ལ་སྦྱར་ཟེར་ན། གསུངས་པ་ཞེས་ཏེ། གསུངས་པ་ཞེས་པ་དེ་མིང་ཚིག་མ་རེད་བ། ཚོགས་གསུམ་གྱི་མིང་ཚིག་མ་རེད། བྱ་ཚིག་རེད། བྱ་ཚིག་ལ་སྦྱར་ཞེས། བྱ་ཚིག་གི་ཐོག་མཐའ་བར་གསུམ་གྱི་ནང་ནས་ག་རེ་ལ་སྦྱར་ཡོད་ཟེར་ན་བྱ་ཚིག་གི་ཐ་མ་ལ་སྦྱར། ཐ་མ་ཟེར་ན་བྱ་ཚིག་གི་རྗེས་ལ་སྦྱར་བཞག་འདུག་བ། ཏག་ཏག་ཁོ་ར་དེ་འཇུག་གི་འདུག་བ། དེ་གང་སྒྲ་དེ་བྱ་ཚིག་གི་ཐ་མ་ལ་འཇུག་གི་རེད། ད་དེ་ལྟ་བུའི་གི་གང་སྒྲ་དེ་བྱ་ཚིག་གི་ཐ་མ་ལ་སྦྱར་བཞག་དུས་དེ་ཁོ་དོན་དག་ཅིག་སྟོན་གི་འདུག་བ། དོན་དག་ངེས་བཟུང་བྱས་ནས་གསུངས་བཞག་པའི་གི་དོན་དག་ག་རེ་ཡོད་ན་ཡང་གསུངས་པ་དེ། གསུངས་པ་གང་ཡིན་པ་དེ་ཟེར་ནས། དོན་དག་གསལ་པོ་ཅིག་སྟོན་ཡོང་གི་འདུག་ཨ། དེ་མ་སྦྱར་བ་བྱས། དེ་ལྟར་མ་སྦྱར་ནས་གང་དེ་ཁོ་རང་གཅིག་པུ་ཅིག་དེ་འདྲ་སྟོན་བཞག་ན། རྐྱང་པ་ཅིག་བཞག་བཞག་ན་གང་ཟེར་དུས། དོན་དག་ཅིག་སྟོན་གི་མ་རེད་ཟེར། སྤྱི་བམ་པ་ཙམ་ཞིག་མ་གཏོགས་དོན་དག་གསལ་པོ་ཅིག་སྟོན་གི་མེད་ཟེར་གི། ད་དེ་འདྲ་ཟེར་གི་ཡོད་ད། ད་ཁྱེད་རང་རྣམ་པ་གིས་དོན་དག་གསལ་པོ་སྟོན་གི་འདུག་མི་འདུག་ད། སོ་སོ་གིས་བལྟས་ན་འགྲིག་གི་རེད་བ། ད་དཔེར་ན་སླར་བསྡུ། ལ་དོན། ཨི་ལྡན། རྐྱེན་དོན་འདི་ཚོ་གི་ཕྲད་འདྲ་བོ་ཡིན་ན་ད་རྩོད་པ་ཡོད་མ་རེད། ད་རྩོད་པ་རྩ་ནས་ཡོད་མ་རེད། འདི་འབྱེད་སྡུད། དེ་ག་ནང་བཞིན་འབྱེད་སྡུད་ཀྱི་ཕྲད། ལྷག་བཅས་ཀྱི་ཕྲད་འདི་ཚོ་འདྲ་བོ་ཡིན་ན་རྩོད་པ་རྩ་ནས་ཡོད་མ་རེད། ད་འདི་ལ་ཚིག་ཕྲད་ཡིན་དང་མ་ཡིན། ཚིག་ཕྲད་ཀྱི་གོ་དོན་ལྡན་དང་མ་ལྡན། ཁོ་རང་གཅིག་པུ་བཞག་བཞག་དུས་དོན་དག་གསལ་པོ་ཅིག་སྟོན་གྱི་ཡོད་དང་མེད་ཀྱི་རྩོད་པ་ཡོད་མ་རེད། དོན་དག་རྩ་བ་ཉིད་ནས་སྟོན་གྱི་ཡོད་མ་རེད། ཡིན་ན་ཡང་ད་འབྲེལ་སྒྲ་དང་གང་སྒྲ་དེ། འབྲེལ་སྒྲ་དང་གང་སྒྲ། དགག་སྒྲ་གི་ནང་ནས་ཡང་མིན་དང་མེད་འདི་ཚོ་ད་དོན་དག་གསལ་པོ་ཅིག་སྟོན་གྱི་འདུག་མི་འདུག་འོ་དོན་དག་སྟོན་གྱི་ཡོད་དང་མེད། འོ་དེ་ད་གཞི་ནས་ལྟ་ཡ་འདུག་བ། འོ་ད་རྩལ་སྦྱང་ཡ་ཆེད་དུ་རེད། ད་གོ་དོན་ཡག་པོ་ཕོག་ཡ་ཆེད་དུ་རྩལ་སྦྱང་ཡ་ཆེད་དུ་ལ་དོན་དག་སྟོན་གྱི་འདུག་མི་འདུག་ལྟ་ཡ་རེད། ད་ལྟ་ན་ཡག་པོ་ཡོད། དེ་རེད་མ་གཏོགས་ཡང་གང་སྒྲ་དེ་ཚིག་ཕྲད་མ་རེད། ད་འབྲེལ་སྒྲ་ཚིག་ཕྲད་མ་རེད། དགག་སྒྲ་གི་ནང་གི་མིན་དང་མེད་དེ་ཚིག་ཕྲད་མ་རེད་ཟེར་ནས་སྟོན་དགོས་ན་ཡང་འགྲིག་གི་མ་རེད། ག་རེ་ཟེར་དགོས་རེད། ཡོངས་གྲགས་ཀྱི་གསར་བ་ཞུ་དགོས་ར། འཇིག་རྟེན་ཡོངས་གྲགས་ཀྱི་གསར་བ་ཞུ་ཡོང་དུས་འགྲིག་གི་ཡོད་མ་རེད། ཚིག་ཕྲད་རེད་ལབ་ན་འགྲིག་གི་ཡོད་རེད། ད་ཚིག་ཕྲད་རེད། ཡིན་ན་ཡང་ད་གོ་དོན་འདི་ཏག་ཏག་ཅིག་རྩལ་སྦྱང་ཡ་ཆེད་དུ་འདི་ཚོ་ལྡང་གི་འདུག་མི་འདུག་འདུག་ཅིག་ལྟ་ནས། འོ་དེ་འདྲ་བྱས་ན་ད་ག་རེ་འདུག་ཡང་དང་ཡང་དུ་གསུངས་པ་གང་ཟེར་དེ་གང་སྒྲ་དེ་ག་རེ་འདུག་བྱ་ཚིག་གི་མཐའ་མ་ལ་འཇུག་པ་རེད་དོ། འོ་འདུག་བྱས་ནས་ད་གང་སྒྲ་དེ་བྱ་ཚིག་གི་འདི་ག་རེ། བྱ་ཚིག་གི་མཐའ་མ་ལ་འཇུག་པ་དེ་བྱས། འོ་ད་དཔེར་ན་ཡང་གང་སྒྲ་དེ་བྱ་ཚིག་གི་ཐོག་མ་ལ་འཇུག་པ་དེ། ད་མཐའ་མ་ལ་འཇུག་པ་ཞུས་ཚར་ཡིན་པ། ཐོག་མ་ལ་འཇུག་པའི་དབང་དུ་བཏང་ན་རང་གིས་གང་བཤད་ཀྱང་ཆོག་སྟེ། གང་བཤད་ཟེར་དུས་འདི་གང་སྒྲ་དེ་ག་བ་ལ་འཇུག་ཟེར་ན་འདི་བཤད་ཟེར་ཡ་བྱ་ཚིག་དེ་ལ་འཇུག་དགོས་རེད་བ། བྱ་ཚིག་ལ་འཇུག་དུས་བྱ་ཚིག་གི་མཐའ་མ་ལ་མ་ཡིན་པ་བྱས་བྱ་ཚིག་གི་ཐོག་མ་ལ་སྔོན་ལ་འཇུག་སོང་ཨ། གང་བཤད་ཀྱང་ཆོག་ཟེར། ད་འདི་རྐྱང་སྒྲ་འདི་ད་འདི་ལྷག་བཅས་རེད་བ། རྐྱང་ག་ལྷག་བཅས་མ་རེད། རྐྱང་དབྱངས་གསུམ་འགལ་འདུས་རེད་བ། འགལ་འདུས་ཀྱི་ཕྲད། འདི་རྐྱང་འདི་གི་དབང་དུ་བཏང་བཞག་ན་བྱ་ཚིག་གི་མཐའ་མ་ལ་འཇུག་སོང་བ་དེ། རྐྱང་འདིའི་དབང་དུ་བཏང་ན་བྱ་ཚིག་གི་མཐའ་མ་ལ་འཇུག་རེད། འདི་བྱ་ཚིག་མཐའ་མ་ལ་གཅིག་འཇུག་ཡོང་དུས་དོན་དག་ཅིག་སྟོན་གྱི་འདུག་བ། དེ་ཁོ་རང་ཡང་བྱ་ཚིག་གཅིག་གི་མཐའ་མ་ལ་མ་སྦྱར་བ་བྱས། ཚོགས་གསུམ་གང་རུང་གི་མཐའ་མ་ལ་མ་སྦྱར། ཁོ་རང་གཅིག་པུ་རྐྱང་ཟེར་སྟོན་བཞག་ན་ད་དེ་ལ་གོ་ཚོར་རྒྱུ་ཅི་ཡང་ཡོད་མ་རེད། ད་འདི་ཚིག་ཕྲད་ཀྱི་ད་རྙོག་དྲ་མེད་རྒྱུ་དེ་རེད། ད་ཚིག་ཕྲད་རྙོག་རྩོད་མེད་ཡོངས་གྲགས་ད་ཚིག་ཕྲད་རེད། ད་འདི་ཚོ་དེ་འདྲའི་འདྲ་བོ་ཚིག་ཕྲད་ངོ་མ་ད་ག་རེ་ལབ་དགོས་རེད། ད་ངོ་མ་ངོ་རྐྱང་དེ་ད་དེ་འདྲའི་འདྲ་བོ་དེ་རྩོད་པ་ཡོད་མ་རེད། ད་དེ་ཚིག་ཕྲད་རེད། དེ་དོན་དག་གང་ཡང་སྟོན་ཡ་མི་འདུག་ཁོ་རང་གཅིག་པུ་བཞག་བཞག་ན་ཕྲད་རྐྱང་པ་དེ། འོ་དེ་ད་ད་ལྟ་གང་ཟེར་ཡ་དེ་ཡང་དེ་ཁོ་རང་གཅིག་པུ་བཞག་བཞག་ན་དོན་དག་གང་ཡང་སྟོན་གྱི་མ་རེད། ཡིན་ན་ཡང་ཁོ་རང་དེ་བྱ་ཚིག་གཅིག་གི་གོང་ལ་བཞག་བཞག་ན། ད་ད་ལྟ་སྐབས་སུ་བྱ་ཚིག་གོང་ལ་བཞག་དུས་ཡང་ཁོ་དོན་དག་ཅིག་སྟོན་གྱི་རེད། དོན་དག་ཅིག་སྟོན་གྱི་རེད། འོ་དེ་ནི་བྱ་ཚིག་གི་གོང་ལ་བཞག་པ་དེ་འདུག་བ། དཔེར་ན། མ་བཤད་ཟེར་མི་མེད་དུས་ཨ་ཕོ་གང་བཤད་རེད་བཞག་ཟེར་ཡོད་རེད་བ། ང་རང་ཚོ་གཏམ་དཔེ་ནང་ལ་ཨ་ཕོ་གང་བཤད་རེད་ཟེར། གང་བཤད་ཟེར་དེ། འོ་འདུག་བྱས་ནས་དཔེར་ན། དེ་ག་ནང་བཞིན་བྱས་ནས་གང་ཟེར་རམ་ཟེར། གང་ཟེར་རམ་ཟེར་ན་འདི་འདྲ་ཡོད་རེད་བ། དེ་ག་ནང་བཞིན་ད་ད་ལྟ་དེ་ག་རེ་གང་སྒྲ་ཟེར་དུས་སྤྱི་སྒྲ་དེ་གང་གཅིག་པོ་ལ། དེ་ག་ནང་བཞིན་བྱས་ནས་ཅི་ཇི་སུ་གང་ཟེར། སུ་དེ་ཡང་སྦྱར་ཆོག་གི་རེད། དེ་ག་ནང་བཞིན་ཅི་ཡང་སྦྱར་ཆོག་གི་རེད། ད་འདི་དུས་བྱ་ཚིག་གི་མཐའ་མ་ལ་ཅི་སྦྱར་བ་དང་། བྱ་ཚིག་གི་མཐའ་མ་ལ་སུ་སྦྱར་བ། ད་དེ་འདྲ་མང་པོ་ཡོད་རེད་བ། མཐའ་མ་ལ་སྦྱར་བ་དང་། དེ་ག་ནང་བྱ་ཚིག་གི་ཐོག་མ་ལ་སྦྱར་བ་དང་། འོ་དེ་འདྲ་བྱས་ནས་མང་པོ་ཡོད་རེད། འོ་དེ་འདྲ་བྱས་ནས་ད་འདི་མཁྱེན་པ་བྱས། ཨ་ནི་དེ་དག་སྒྲ་དེ། དག་སྒྲ་དེ་ད་ལས་སླ་ཤོས་དེ་རེད། བྱ་ཚིག་གི་མཐའ་མ་རང་ལ་འཇུག་གི་རེད་མ་གཏོགས་བྱ་ཚིག་ཐོག་མ་ལ་འཇུག་འོ་ད་དགག་སྒྲ་གི་དབང་དུ་བཏང་བཞག་ན། ད་དགག་སྒྲ་དེ་སྦྱར་སའི་གི་ཡུལ། མིང་ཚིག་གི་ཐོག་ནས་ཁ་སང་གོང་དུ་ཞུས་ཟིན་པ། ལེ་ཚན་སྔ་མ་ནང་ཞུས་ཟིན་པ་བྱས། ད་བྱ་ཚིག་གི་དབང་དུ་བཏང་བཞག་ན། དགག་སྒྲ་མ། ག་རེ་ཟེར། མ་མི་མིན་མེད། དགག་སྒྲ་བཞི། དཔེར་བརྗོད་རེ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 ། མཚན་གཞི་རེ་རེ་དང་བཀར་ནས་འགྲེལ་བཤད་ཞུས་ན། དེ་སྲོག་མ་གཅོད་ཟེར། སྲོག་མ་གཅོད་ཅིག་ཟེར་ནས་དགག་སྒྲའི་སྐུལ་ཚིག་ལ་འགྲོ་གི་རེད་བ། ཨ་ནི་སྲོག་མ་བཅད་པ་ཟེར་ནས་འདས་ཚིག་བྲིས་བཞག་ན་ཡང་ཁོ་དོན་དག་ཁ་ཁ་ལ་འགྲོ་གི་རེད་བ། འདི་ནི་སྲོག་མ་གཅོད་ཟེར་ན་དེ་དགག་སྒྲ་ག་རེ། དགག་སྒྲ་མ་དེ་རེད་བ། ད་དགག་སྒྲ་མ་དེ་ཨ་ནི། བྱ་ཚིག་གི་ཐོག་མཐའ་བར་གསུམ་གྱི་ནང་ནས་ག་རེ་ལ་སྦྱོར་ཟེར་ན། བྱ་ཚིག་གི་ཐོག་མ་ལ། རེད་བ། མ་མི་ཐོག་མ་མིང་མེད་མཇུག་ལ་ར། མ་དང་མི་ཡིན་ན་མིང་ཚིག་གི་ཐོག་མ་ལ་འཇུག་གི་རེད། བྱ་ཚིག་གི་ཐོག་མ་ལ་འཇུག་གི་རེད་བ། དེ་ག་ནང་བཞིན་ཚིག་ཕྲད་ལ་འཇུག་ན་ཡང་ཚིག་ཕྲད་ཀྱི་ཐོག་མ་ལ་འཇུག་གི་རེད་བ། འདི་ཙ་ནི། འདི། མ་དེ་བྱ་ཚིག་གི་ཐོག་མ་ལ་འཇུག་ཡོད་རེད། མི་དེ་ཡང་ག་རེ། བྱ་ཚིག་གི་ཐོག་མ་ལ་འཇུག་ཡོད་རེད། ད་མིན་ཟེར་ཡ་དེ་བྱ་ཚིག་གི་མཐའ་མ་ལ་འཇུག་ཡོད་རེད། མེད་ཟེར་ཡ་དེ་ག་རེ་ཟེར་ན་བྱ་ཚིག་གི་མཐའ་མ་ལ་འཇུག་དེ་བྱ་ཚིག་གི་མཐའ་མ་ལ་རེད་བ། ད་དེ་བྱ་ཚིག་གི་བར་ལ་འཇུག་པ་ཅིག་ཡོད་རེད་བ། བྱ་ཚིག་གི་བར་ལ་འཇུག་པ་དེ། འོ་དེ་དགག་སྒྲ་དེ་ད་བྱ་ཚིག་གི་བར་ལ་འཇུག་པ་དེ་ག་རེ་འདྲ་བོ་བཞག་པ་ཟེར་ན། དཔེར་ན་འགྲོ་མ་རྒྱུགས་ཟེར་བ་ནང་བཞིན། ད་ང་རང་ཚོ་ནམ་རྒྱུན་ཡོངས་གྲགས་མང་པོ་བཤད་ཡ་ཡོད་བ། ད་འདི་འགྲོ་མ་རྒྱུགས་ཟེར་དེ་ག་རེ་ཟེར་ན། འགྲོ་བ་ཡང་མ་ཡིན་པ། རྒྱུག་པ་ཡང་མ་ཡིན་པ། ད་དེ་འདྲ་ཅིག་ལ་ག་ལབ་པ་རེད། འགྲོ་མ་རྒྱུགས། དེ་དགག་སྒྲ་དེ་ག་རེ་ཟེར་ན། ག་རེ་ལ་འཇུག་དགོས་ཟེར་ན། བྱ་ཚིག་འགྲོ་དེ་ལ་ཡང་འཇུག་དགོས་རེད། བྱ་ཚིག་རྒྱུག་དེ་ལ་ཡང་འཇུག་དགོས་རེད། གཉིས་ཀ་ལ་འཇུག་དགོས་རེད། འདི་དུས་བྱ་ཚིག་འགྲོ་བའི་བྱ་ཚིག་དེ་དང་རྒྱུག་ཞེས་པའི་བྱ་ཚིག་གཉིས་ཀ་ལ་འཇུག་དེ་འདི་ཙ་ནི་འདི་བར་ལ། དེ་ཏག་ཏག་ཁོ་ར་བར་ལ་སླེབས་དགོས་རེད། ད་ཁ་སང་མིང་ཚིག་གི་དབང་དུ་བཏང་ན་ར་མ་ལུག་ཟེར་གི་རེད་བ། མ་ཟེར་ཡ་དེ་དགག་སྒྲ་དེ་ར་ལ་ཡང་འཇུག་གི་རེད། ལུག་ལ་ཡང་འཇུག་གི་རེད་བ། ར་ཡང་མ་ཡིན་པ། ལུག་ཡང་མ་ཡིན་པ། དེ་ག་ནང་བཞིན་ད་ལྟ་དེ་བྱ་ཚིག་དེ་དབང་དུ་བཏང་ན་འགྲོ་བ་ཡང་མ་ཡིན་པ། རྒྱུག་པ་ཡང་མ་ཡིན་པ་ཟེར། འདི་མ་དེ་བྱ་ཚིག་གཉིས་ཀ་ལ་འཇུག་དེ་དེ་ཙ་ནི་བར་ལ་འཇུག་པ། བར་ལ་འཇུག་ཟེར་དེ་གཉིས་ཀ་ལ་འཇུག་པའི་དོན་དག་རེད། འདི་དཀྱིལ་མ་དེ་ལ། དེ་ཡིན་དུས་ཙ་ནི་འདི་དགག་སྒྲ་དེ། དགག་སྒྲ་དེ་ག་རེ་ཟེར་ན་བྱ་ཚིག་གི་ཐོག་མ་ལ་ཡང་འཇུག་གི་རེད། ད་ལྟ་དེ་འདུག་བ། སྲོག་མ་གཅོད་ཟེར་བ་ནང་བཞིན་སྲོག་མི་གཅོད་ཟེར། དགག་སྒྲ་དེ་བྱ་ཚིག་གི་མཐའ་མ་ལ་ཡང་འཇུག་གི་རེད། སྲོག་བཅད་མེད་ཟེར་རེད་བ། ཨ་ནི་སྲོག་གཅོད་མིན་ཟེར། ཨ་ནི་དགག་སྒྲ་དེ་ཡང་བྱ་ཚིག་གི་བར་ལ་ཡང་འཇུག་གི་རེད། འདི་བར་ཟེར་གྱི་འདུག་བ། འདི་ཙ་ནི་ཐོག་མ་དང་མཐའ་མ་དང་བར་གསུམ་ཀ་ལ་འཇུག་བར་ལ་ཡང་འཇུག་རེད། འདི་བར་ལ་འཇུག་མཁན་གྱི་བྱ་ཚིག་ག་རེ་ཟེར། དགག་སྒྲ་འདི་ག་རེ་བཞག་དགོས་ཟེར་ན་མ་གཅིག་པོ་བཞག་དགོས་རེད་ད། དེ་ཡང་གཞན་པ་དེ་ཚོ་བཞག་ཡ་ཡོད་མ་རེད། འདི་ཙ་ནི་མ། འོ་འདུག་བྱས་ནས་ད་འདི་ཡིན་དུས་ཙ་ནི་མདོར་ན་འདི་དགག་སྒྲ། བྱ་ཚིག་འདུག་བ། བྱ་ཚིག་གང་ཡང་རུང་བ་ཞིག་གིས་ད་ཐོག་མཐའ་བར་གསུམ་ཅི་རིགས་ལ་འཇུག་འགྲོ་གི་འདུག་བ། ད་ཁོ་ཐོག་མ་ལ་འཇུག་པ། བར་ལ་འཇུག་པ། མཐའ་མ་ལ་འཇུག་པ། ད་མདོར་ན་སོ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 ་འདུག་བ། འདི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་སྒྲ་དེ་སྦྱར་བཞག་དུས་ད་དོན་དག་སྟོན་གྱི་འདུག་བ། འདི་ཚོ་འགྲོ་མ་རྒྱུག་ཟེར་ཏེ་བར་ལ་འཇུག་པའི་དེ་དབང་དུ་བཏང་ན་ཡང་འགྲོ་མ་རྒྱུག་ཟེར་དུས་འགྲོ་བ་ཡང་མ་ཡིན་པ། རྒྱུག་པ་ཡང་མ་ཡིན་པ་དེ་དོན་དག་དེ་ག་རེ་གིས་སྟོན་གྱི་འདུག་མ་དེ་གིས་སྟོན་གྱི་ཡོད་རེད་བ། དེ་མ་དེ་མེད་ན་འགྲོ་རྒྱུག་ཟེར་ད། ཡང་ན་འགྲོ་བ་ཅིག་དང་ཡང་ན་རྒྱུག་པ་ཅིག་དོན་དག་སྟོན་གྱི་རེད་མ་གཏོགས། དངོས་གནས་སོ་སོ་གི་དོན་དག་སྟོན་འདོད་ཡོད་པ་དེ་འགྲོ་བ་ཡང་མ་ཡིན་པ་རྒྱུག་པ་ཡང་མ་ཡིན་པ་དེ་འདྲ་ཅིག་ད་འགྲོ་བ་ཡང་ཡིན་པ་འདྲ་བོ་ཅིག་རྒྱུག་པ་ཡང་ཡིན་པ་འདྲ་བོ་ཅིག་འོ་དེ་འདྲ་ཅིག་དཔེར་ན་ལངས་མ་འདུག་ཟེར་བ་ནང་བཞིན་ལངས་པ་ཡང་མ་ཡིན་པ་འདུག་པ་ཡང་མ་ཡིན་པ་འདི་བར་དུ་ནས་ཅིག་ཡིན་འདོད་རྒྱུ་འདྲ་བོ་ཅིག་རེད་བ། འོ་དེ་འདྲ་བསྟན་འདི་བསྟན་ཡ་དེ་ག་རེ་གིས་སྟོན་གྱི་འདུག་དོན་དག་དེ་ག་རེ་གིས་སྟོན་གྱི་འདུག་ཟེར་ན། དོན་ཞིག་སྟོན་པ་དེ་དེ་མ་དེ་གིས་སྟོན་གྱི་འདུག་བ། ཚིག་ཕྲད་མ་དེ་གིས། སྒྲ་སྦྱར་བྱེད་རྒྱུ་མ་དེ་གིས། དེ་ཚིག་ཕྲད་མ་དེ་གིས་དོན་དག་སྟོན་གྱི་ཡོད་རེད། ད་དེ་ལ་མ་སྦྱར་བ་བྱས་མ་དེ་ཁོ་རང་གཅིག་པོ་ཅིག་སྟོན་བཞག་ན། ཨེ་འདྲ་བྱས་ནས་ཁོ་རང་གཅིག་པོ་བཞག་བཞག་ན་ད་མ་ཟེར་རེད། དེ་ལྟར་མ་སྦྱར་ནས་ཕྲད་རྐྱང་པ་བཞག་བཞག་ན་དོན་དག་གང་ཡང་སྟོན་ཡ་མི་འདུག་སྤྱི་བམ་པ་ཙམ་ཞིག་རེད་མ་གཏོགས་དོན་གསལ་པོ་གང་ཡང་སྟོན་གྱི་མི་འདུག་བ། དེ་ག་ནང་བཞིན་བྱས་ནས་འདི་མ་དེ་རེད། དེ་ག་ནང་བཞིན་འདི་མི་དེ་རེད། དེ་ནང་བཞིན་འདི་མེ་དེ་རེད། འདི་མིན་དེ་རེད། ཁོ་རང་གཅིག་ལ་འདི་ཚོགས་གསུམ་གང་རུང་གི་ཐ་མ་དང་ཐོག་མ་དང་ག་བ་ལ་གཅིག་ལ་སྦྱར་ས་གི་ཡུལ་དེ་སྦྱར་བཞག་དུས་དོན་དག་ཅིག་སྟོན་གྱི་ཡོད་རེད། མ་སྦྱར་བ་བྱས་ནས་སོ་སོ་གཅིག་པོ་བཞག་བཞག་ན་དོན་དག་གང་ཡང་སྟོན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་དེ་ཚོ་ཚང་མ་ཡང་ག་རེ་ཟེར་ན། འདི་དགག་སྒྲ་དེ་ཚོ་ཡང་དེ་ག་རེ་ཟེར་ན། ཨ་ནི་ཚིག་ཕྲད་རེད་ད་ཟེར་ནས། ད་ཁ་སང་འདི་ག་རེ་གི་ཐོག་ནས་ཞུས་ཡོད་རེད། མིང་ཚིག་གི་ཐོག་ནས་ཞུས་ཡོད་རེད་བ། ད་དེ་རིང་ག་རེ་བྱ་ཚིག་གི་ཐོག་ནས། འོ་འདུག་བྱས་ནས་ད་ཞིབ་ཆ་ཕྱེ་ནས། དེ་ཚོ་ཡང་མིང་ཚིག་གཅིག་པོ་ལ་འཐོམ་བསྡད་ན་འདི་བྱ་ཚིག་དེ་ཚོ་ཡང་ཞིབ་ཕྲ་དེ་སླེབས་ཐུབ་ཀྱི་མ་རེད་བ། འོ་འདུག་བྱས་ནས་ད་ཞིབ་ཆ་ཕྱེ་ནས། འོ་འདུག་བྱས་ནས་ད་ཚོགས་གསུམ་གྱི་ནང་ནས་མིང་ཚིག་དང་བྱ་ཚིག་གཉིས་ཀྱི་ཐོག་མཐའ་བར་གསུམ་ཅི་རིགས་སུ་ཕྲད་ཀྱི་སྒྲ་འདི་སྦྱར་ཡོང་དུས་ཨ་ནི་ག་འདྲས་སྦྱར་དགོས་རེད། སྦྱར་ས་གི་ཡུལ་དེ་ངོས་འཛིན་དགོས་རེད། ངོས་ཟིན་ཚར་བའི་རྗེས་སུ་དེ་འདིའི་འོག་གི་གོ་བ་དེ་ཨ་ནི་གཅིག་པ་གཅིག་རྐྱང་རེད་བ། འོ་འདུག་བྱས་ནས་སྦྱར་དགོས་ཀྱི་རེད། འོ་ད་དེའི་ཐོག་ནས་ཚིག་ཕྲད་ཀྱི་གོ་དོན་དེ། ད་ཚིག་ཕྲད་སྦྱར་ས་དེ། ཕྲད་ཀྱི་སྒྲ་སྦྱར་ས་དེ་ཨ་ནི་བྱ་ཚིག་ལ་སྦྱར་ཡོད་པ་ཡིན་ན་དེ་འདྲ་ཅིག་སྦྱར་ཡ་ཡོད་རེད། སྦྱར་ས་གི་ཡུལ་དེ་བྱ་ཚིག་ཡིན་པ་དང་། ཨ་ནི་བྱ་ཚིག་ལ་སྦྱར་ནས་ཚིག་ཕྲད་དེ་ཚོ་སྦྱར་ནས་ཡང་ཚིག་ཕྲད་ཀྱི་གོ་དོན་དེ་མར་འགྲེལ་བཤད་ཞིག་ཞུས་ཡོད། ད་ཚིག་ཕྲད་ཀྱི་སྦྱར་ས་གི་ཡུལ་ཡིན་ན། ད་ཁ་སང་གོང་དུ་བཤད་པའི་མིང་ཚིག་དང་ད་ལྟ་བཤད་མ་ཐག་པའི་བྱ་ཚིག་འདི་གཉིས་གང་རུང་ཡིན་པའི་ངེས་པ་ཡོད་རེད་པས་ཟེར་ན། ད་དེ་ངེས་པ་ཡོད་མ་རེད་བ། ད་ཡང་ཚིག་ཕྲད་སྦྱར་ས་གི་ཡུལ་དེ་ཡང་ཚིག་ཕྲད་ནང་ཕན་ཚུན་ཡང་ཕར་ཚུར་སྦྱར་ཡ་ཡོད་རེད་བ། དེ་ཡིན་པ་སོང་ཙང་ཕྲད་ཀྱི་སྒྲ་དེ་ཡང་ཚིག་ཕྲད་ལ་ཡང་སྦྱར་བ། ཚིག་ཕྲད་ལ་སྦྱར་ཡོང་དུས་ད་ཚིག་ཕྲད་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་སུ། ད་གིན་མིང་ཚིག་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས། བྱ་ཚིག་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས། ད་འདི་གཉིས་དེ་ཕར་འགྲོ་ཚར། གཙང་མ་ཆགས་ཚར་བ། ད་གོ་བ་ཕོག་ཚར། ད་འདི་གཉིས་ཀྱི་ཚབ་ལ་ཚིག་ཕྲད་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་ལ། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་གསལ་པོ་གང་ཡང་མི་སྟོན་ནོ་ཟེར་ནས། ཡང་ཚིག་ཕྲད་ཁོ་རང་དེར་བླུགས་བཞག་ན། ད་ཁོ་ག་རེ་ཆགས་འགྲོ་གི་རེད། ཕྲད་ཀྱི་སྒྲ་སྦྱར་ས་གི་གནས་དེ་ཚིག་ཕྲད་བཞག་དགོས་རེད་བ། དེ་ཡིན་པ་སོང་ཙང་ད་ཚིག་ཕྲད་ཟེར་དུས། ཚིག་ཕྲད་ནི་ཚིག་ཕྲད་དེ་ག་རང་རེད་བ། དེ་རང་རེད། ད་ཡང་ཚིག་ཕྲད་འདི་མ་ཡིན་པའི་ཚིག་ཕྲད་ཅིག་ཡོད་མ་རེད་བ། དེ་ཙང་ནི་མདོར་བསྡུས་ན་དེ་ཚིག་ཕྲད་14། ད་ལྟ་མཚན་གཞི། ང་རང་ཚོ་མཚན་གཞི་དེ་ཚིག་ཕྲད་14་ལ་བཀར་བཞག་ན། ད་དེ་ལ་རིགས་བསྒྲེས་ནས་ཚིག་ཕྲད་གཞན་པ་ཚང་མ་ལ་རིགས་བསྒྲེ་ཆོག་རེད་བ། དེ་ཚིག་ཕྲད་14་པོ་དེ་ཡིན་ན་ཡང་ཕན་ཚུན། འོ། གཅིག་གིས་གཅིག་གི་གཅིག་སྦྱར་ཡ་དེ་དང་གཅིག་སྦྱར་ས་གི་ཡུལ་དེ་འདི་འདྲ་ལ་འགྲོ་གི་རེད། དེ་ཡིན་པ་སོང་ཙང་འདི་ཞིབ་ཆ་དེ་མཁྱེན་དགོས་རེད་ད། འདི་ཞིབ་ཆ་དེ་ཡང་མ་མཁྱེན་ན་ཡང་འདི་གོ་དོན་དེ་ཏག་ཏག་ཅིག་ཡོངས་སུ་རྫོགས་པ་ཅིག་ཆགས་ཀྱི་མི་འདུག་བ། དེ་ཡིན་པ་སོང་ཙང་དཔེར་ན་དང་པོ་ཚིག་ཕྲད་14་གི་ནང་ནས་སླར་བསྡུ་འགྲོ། ཕྲད་ཀྱི་སྒྲ་ག་རེ། ཕྲད་ཀྱི་སྒྲ། སྦྱར་བྱ་གི་ཕྲད་ཀྱི་སྒྲ་དེ་ག་རེ། སླར་བསྡུ་འདྲ་བོ་བཞག་བཞག་ན། སླར་བསྡུ་ཕྲད་ཀྱི་སྒྲ་དེ་བཞག་ནས་སྦྱར་ས་གི་གནས་སྦྱར་ཡུལ་དེ། དཔེར་ན་ལ་དོན་འདྲ་བོ་ལ་བཞག་བཞག་ན། འོ་དེ་ཚོ་ཚིག་ཕྲད་ལ། ཚིག་ཕྲད་གང་ཡང་རུང་བ་ཞིག་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་སྦྱར་དགོས་རེད་བ། སླར་བསྡུ་དེ་ལ་དོན་ལ་ཡང་འཇུག་གི་རེད། དེ་ག་ནང་བཞིན་ཡིད་བརྟན་གྱི་ཆེད་དུ་ད་རེ་རེ་རེ་ལབ་མ་དགོས་བྱས། ད་དཔེར་ན་ལ་དོན་ལ་སླར་བསྡུ་འཇུག་པའི་དབང་དུ་བཏང་ན། ཤར་ཕྱོགས་ལའོ། དེ་འདྲ་ཞིག་རེད་བ། ད་མང་པོ་བྲིས་མ་དགོས་བྱས། ཁྱོད། ང་གང་དུ་འགྲོ་ཞེ་ན་ཤར་ཕྱོགས་ལའོ། ད་དེ། ཉན་ཤུལ་མཁྱེན་རབ་འོད་ཟེར་གྱི་སུམ་ཅུ་པའི་རྣམ་བཤད་གཟུར་གནས་དགྱེས་པའི་གཏམ། འོ་དེ་གི་ནང་ལ་ད་སླར་བསྡུ་བཤད་ཡོང་དུས་སླར་བསྡུ་རྒྱས་ཤིང་རྒྱས་པ། སླར་བསྡུ་མིང་གི་རྗེས་སུ་འཇུག་པ། ཆོས་བརྗོད་པའི་མིང་གི་རྗེས་སུ་སླར་བསྡུ་འཇུག་པ། ཆོས་ཅན་བརྗོད་པའི་མིང་གི་རྗེས་སུ་སླར་བསྡུ་འཇུག་པ། བྱ་ཚིག་གི་རྗེས་སུ་སླར་བསྡུ་འཇུག་པ། ཚིག་ཕྲད་ཀྱི་རྗེས་སུ་སླར་བསྡུ་འཇུག་པ། ཚིག་ཕྲད་ཀྱི་རྗེས་སུ་སླར་བསྡུ་འཇུག་པ་དེ་ལ་ཡང་དེ་འདྲ་ཞིག་ཞིབ་ཆ་ཕྱེ་ནས་གསུངས་བཞག་ཡོད་རེད་བ། ད་དེ་གསུངས་བཞག་པ་དེ་ཁོང་གིས་ཡང་མེད་པ་ཅིག་ཡོད་པ་བཟོས་བཞག་མ་རེད། ང་རང་ཚོ་གི་བོད་ཀྱི་བརྡ་སྤྲོད་པ་ལ་དེ་འདྲ་ཡོད་རེད། བོད་ཀྱི་བསྟན་བཅོས་དེ་ཚོ་བོད་ཀྱི་སྐད་དང་ཡི་གེ་ནང་དེ་འདྲ་ཡོད་རེད་ཟེར་ནས་ངོ་སྤྲོད་གནང་བཞག་རེད་བ། དེ་དུས། ད་གང་དུ་འགྲོ་ཞེ་ན་ཤར་ཕྱོགས་ལའོ། དེ་ཡིན་དུས་ཙ་ནས་ད་དེ་དཔེ་མ་སྲིད་ཡོངས་གྲགས་རེད་བ། ད་དེ་ཡོད་རེད། ང་རང་ཚོ་བཀའ་འགྱུར་བསྟན་འགྱུར་དེ་ཚོ་ཀློག་བཞག་ན། དཔེ་ཆ་དེ་ཚོ་ཀློག་བཞག་ན་ཚང་མ་ནང་ལ་ཡོད་རེད་བ། དེ་ཡིན་ཙ་ནས་དེ་ཕྲད་ཀྱི་སྒྲ་ག་རེ། ད་ལྟ་སྦྱར་བྱ་ཕྲད་ཀྱི་སྒྲ་དེ་ག་རེ་ཟེར་ན་སླར་བསྡུ་དེ། སླར་བསྡུ་འོ་དེ་རེད་བ། སུ་རུ་རུ་དུ་ན་ལོ་དུ་མ་རེད། གོ་འོ་དོ་ནོ་བོ་མོ་འོ་ཟེར་དེ་འོ་དེ་སླར་བསྡུ་ཕྲད་རེད་བ། ད་སླར་བསྡུ་གི་ཕྲད་སྦྱར་ས་དེ། སྦྱར་ས་གི་གནས་དེ་སྦྱར་ཡུལ་དེ་ག་རེ་ལ་སྦྱར་ཡོད་ཟེར་ན་ལ་ལ་སྦྱར་ཡོད་རེད་ད། ཤར་ཕྱོགས་ལ་སྦྱར་ཡོད་མ་རེད་ད། དེ་ཡིན་ཙ་ནས་ཁ་སང་ཤར་ཕྱོགས་ལ་འགྲོ་ཟེར་ན་ཁོ་ཤར་ཕྱོགས་ལ་སྦྱར་རེད་བ། མིང་ཚིག་ལ་སྦྱར་རེད་བ། ད་ལྟ་མིང་ཚིག་ལ་སྦྱར་ཡོད་མ་རེད་ད། འདི་འོ་སྒྲ་དེ། སླར་བསྡུ་གི་ཕྲད་སྦྱར་ས་དེ་ཞོག་ཟེར་ན། སྦྱར་ས་གི་གནས་དེ་སྦྱར་ཡུལ་དེ་ཞོག་ཟེར་ན་ལ་དེ་ཆོས་ཅན་བཞག་དགོས་རེད་བ། འདི་ཤར་ཕྱོགས་དེ་ཆོས་ཅན་ལབ་ན་འགྲིག་གི་ཡོད་མ་རེད་ད། ཤར་ཕྱོགས་དེ་ལ་སྦྱར་ན་དེ་སོ་སླེབས་དགོས་རེད་མ་གཏོགས་དེ། འདི་ས་འདུག་བ། ཡང་འཇུག་ས་འདུག་བ། ཡང་འཇུག་ས་རྗེས་ལ་སོ་རྒྱག་དགོས་རེད། འོ་སླེབས་ཀྱི་ཁུར་མ་རེད་བ། དེ་ཡིན་ཙ་ནས་འདི་སླར་བསྡུ་གི་ཕྲད་དེ་སྦྱར་ས་གི་ཡུལ་དེ་མིང་ཚིག་ཡང་མ་རེད། ཁྱེད་ཚོ། མིང་ཚིག་ཡང་མ་རེད་ལ་བྱ་ཚིག་ཡང་མ་རེད། ད་ཅི་གོང་དུ་བཤད་པ་གཉིས་ཡོད་རེད་བ། ཁ་སང་མིང་ཚིག་བཤད་ཡོད་རེད། ད་ལྟ་བཤད་མ་ཐག་པ་བྱ་ཚིག་བཤད་ཚར་བ། མིང་ཚིག་ལ་ཡང་སྦྱར་ཡོད་མ་རེད། བྱ་ཚིག་ལ་ཡང་སྦྱར་ཡོད་མ་རེད། འོ་ན་སླར་བསྡུ་གི་ཕྲད་དེ་སྦྱར་སའི་གི་ཡུལ་ག་རེ་ལ་སྦྱར་ཡོད་རེད་ཟེར་ན། འདི་ལ་ཞེས་པའི་ལ་དོན་གྱི་ཕྲད། ལ་དོན་གྱི་ཕྲད། རྣམ་དབྱེ་གཉིས་པའི་གི་ལ་དོན་གྱི་ཕྲད། འདི་ལ་དོན་གྱི་ཕྲད་འདུག་བ། ལ་དོན་གྱི་ཕྲད་འཇུག་སའི་གི་ཡུལ། རྣམ་དབྱེ་གཉིས་བཞི་བདུན་པ་དེ་ཉིད་ཚེ་སྐབས་ཡོད་པའི་ནང་ནས་རྣམ་དབྱེ་གཉིས་པ་རེད་བ། དེ་མདོར་ན་ལ་སྒྲ་དེ། འོ་ལ་དོན་ལ་འདི་ལ་སྒྲ་དེ་ལ་འཇུག་སོང་། ད་ལ་སྒྲ་དེ་ག་རེ། ཚིག་ཕྲད་རེད་བ། འདི་ལ་དོན་རེད་བ། ལ་དོན་ཚིག་ཕྲད་14གི་ནང་ནས་གང་རུང་ཅིག་རེད་བ། དེ་ཡིན་པ་སོང་ཙང་འདི་ཕྲད་ཀྱི་སྒྲ་དེ། ཚིག་ཕྲད་དེ་འཇུག་སའི་ཡུལ་ག་རེ་ལ་འཇུག་ཟེར་ན་ཚིག་ཕྲད་ལ་འཇུག་རེད། ཚིག་ཕྲད་འཇུག་སའི་གི་ཡུལ་བྱ་ཚིག་ལ་འཇུག་པ་དང་། མིང་ཚིག་ལ་འཇུག་པ་དང་བྱ་ཚིག་ལ་འཇུག་པ་དང་། དེ་གཉིས་མ་ཟད་ཚིག་ཕྲད་ལ་འཇུག་པ། གསུམ་གྱི་ནང་ནས་ཚོགས་གསུམ་གྱི་ནང་ནས་ཚོགས་གསུམ་གང་རུང་ལ་རེད་བ། ཚོགས་གསུམ་གྱི་ནང་ནས་ག་རེ་ལ་འཇུག་ཟེར་ན་ཚིག་ཕྲད་ལ་འཇུག་འདི་ཚིག་ཕྲད་དེ་ཚིག་ཕྲད་ལ་འཇུག་པ་རེད། སླར་བསྡུ་དེ་ལ་དོན་གྱི་ཕྲད་ལ་འཇུག་གི་འདུག་བ། དེ་ཚོ་ནི། ཚོགས་གསུམ་གང་རུང་གི་ནང་ནས་ཚིག་ཕྲད་ལ་འཇུག་ཚིག་ཕྲད་ཀྱི་ཐོག་མ་དང་ཐ་མ་དང་བར་གསུམ་ཅི་རིགས་རེད་བ། ཅི་རིགས་སྣ་ཚོགས་པ། གང་རུང་རེད་བ། ཐོག་མཐའ་བར་གསུམ་གྱི་ནང་ནས་ག་རེ་ལ་འཇུག་ཟེར་ན་ཐ་མ་ལ་འཇུག་སྟེ། ལ་དེ་གའི་ཐ་མ་ལ་འདུག་བ། ལ་དེ་གའི་འོག་ལ་རྗེས་ལ་ཨ་ནི་འ་ན་རོ་འོ་ཟེར་བའི་གི་རྫོགས་ཚིག་གི་ཕྲད་སླར་བསྡུ་གི་ཕྲད་དེ་དེ་སྦྱར་བྱས་འདུག་བ། དེ་ཡིན་པ་སོང་ཙང་ཐ་མ་ལ་འཇུག་རེད་ད། འདི་ལ་དོན་སླར་བསྡུ་གི་ཕྲད་དེ་ལ་དོན་གྱི་ཕྲད་ཚིག་ཕྲད་འདི་གི་ཐ་མ་ལ་འཇུག་འདི་ཙང་ནི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཏག་ཏག་སྦྱར་སོང་། སྦྱར་བ་ན་དོན་ཞིག་སྟོན་ལ། ད་དོན་དག་ཅིག་སྟོན་གྱི་འདུག་བ། འདི་ཚིག་ཕྲད་འདི་གི་འ་ན་རོ་འོ་ཟེར་བའི་གི་འདི་ཚིག་ཕྲད་འདི་རེད་ད། ད་ལྟ་གཙོ་བོ་རྩལ་འདོན་བྱེད་ས་འདི་རེད་བ། འ་ན་རོ་འོ་ཞེས་པའི་སླར་བསྡུ་འདི་ད་དོན་དག་ཅིག་སྟོན་གྱི་འདུག་བ། ཤར་ཕྱོགས་ལའོ་ཟེར་དུས་ཤར་ཕྱོགས་ལ་ཡིན་ཟེར་བའི་དོན་དག་རེད་བ། ཐག་ཆོད་པོ་བྱས་ནས་ཤར་ཕྱོགས་ལ་ཡིན་ད་ཟེར་ནས། ང་འགྲོ་ས་ག་བ་འགྲོ་གི་ཡོད་ཟེར་ན་ཤར་ཕྱོགས་ལ་འགྲོ་གི་ཡོད་ད་ཟེར་ནས་ཐག་ཆོད་པོའི་གི་དོན་དག་འདི་ག་རེ་སྟོན་གྱི་འདུག་འ་ན་རོ་འོ་ཟེར་གི་སླར་བསྡུ་གི་ཚིག་ཕྲད་དེ་གིས་སྟོན་གྱི་འདུག་འདི་དོན་དག་ཞིག་སྟོན་ལ། དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་གསལ་པོ་གང་ཡང་མི་སྟོན། དེ་དེ་ལྟར་མ་སྦྱར་བ་ཅན་འདི་ཚིག་ཕྲད་དེ་ལ་མ་སྦྱར། འ་ན་རོ་འོ་ཟེར་ནས་ཁོ་རང་གཅིག་པོ་ཅིག་བཞག་བཞག་ན། དེ་དོན་དག་གང་ཡང་སྟོན་ཡ་མི་འདུག་ཁོ་སྤྱི་བམ་པ་ཙམ་ཅིག་རེད་མ་གཏོགས་དོན་གསལ་པོ་གང་ཡང་སྟོན་གྱི་མི་འདུག་བ། དེ་ཁོ་དེ་འདྲས་མ་བཞག་པ་བྱས་འདི་ཁོ་ཚིག་ཕྲད་ཅིག་གི་མཐའ་མ་ལ་ཕར་སྦྱར་བཞག་དུས་ཨ་ནི་ཤར་ཕྱོགས་ལའོ་ཟེར་དུས་དོན་དག་ཅིག་སྟོན་གྱི་རེད་ཟེར་ནས་ཚུར། ཚོགས་གསུམ་གང་རུང་ལ་སྦྱར་བཞག་དུས་དོན་དག་ཅིག་སྟོན་གྱི་ཡོད་རེད། ཚོགས་གསུམ་གང་རུང་ལ་མ་སྦྱར་བ་ཅན་ཁོ་རང་རྐྱང་པ་བཞག་བཞག་ན་ཁོ་རང་གཅིག་པོ་བཞག་བཞག་ན་དོན་དག་གང་ཡང་སྟོན་ཡ་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་འ་ན་རོ་འོ་ཟེར་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་ཚོགས་གསུམ་གྱི་ནང་ནས་ཨ་ནི་ཚིག་ཕྲད་རེད་ད་ཟེར་ནས། འོ་འདུག་བྱས་ནས་དེ་དེ་འདུག་བ། སླར་བསྡུ་དེ་ག་རེ་ལ་འཇུག་སོང་། ལ་དོན་གྱི་མཐའ་མ་ལ་འཇུག་པ། དེ་ནང་བཞིན་ད་གིན་གྱི་དབང་དུ་བཏང་བཞག་ན། ཁྱོད་ཆུ་ཁ་ལ་ག་རེ་བྱེད་ག་འགྲོ་གི་ཡོད་ཟེར་དུས་ཨ་ནི་ང་ཆུ་བརྒལ་འདུག་ཟེར་འདྲ་བྱས་ནས་ཡོད་རེད་བ། ཆུ་ཁ་ལ་གང་གི་ཕྱིར་འགྲོ་ཞེ་ན་ཆུ་བརྒལ་འདུག་ཟེར་འདྲ་བྱས་ནས། ཆུ་བརྒལ་འདུག་ཟེར་ནས་དེ་ད་ལྟ་ག་རེ་སླར་བསྡུ་དེ་རེད་བ། དེ་ཕྲད་དེ། འདི་ཕྲད་དེ། ཕྲད་ཀྱི་སྒྲ་དེ་སྦྱར་ས་གི་ཡུལ་ག་རེ་ལ་སྦྱར་ཡོད་རེད་ཟེར་ན། བྱ་ཚིག་ལ་སྦྱར་ཡོད་མ་རེད། མིང་ཚིག་ལ་སྦྱར་ཡོད་མ་རེད། ག་རེ་ལ་སྦྱར་ཟེར་ན་ཕྲད་དེ་ལ། ཚིག་ཕྲད་དེ་ལ་སྦྱར་བཞག་རེད་བ། ཚིག་ཕྲད། ཚིག་ཕྲད་ག་རེ། ལ་དོན་གྱི་ཚིག་ཕྲད་དེ་ལ་སྦྱར། ལ་དོན་གྱི་ཚིག་ཕྲད་ནང་ནས་རྣམ་དབྱེ་བཞི་པ་ལ་སྦྱར་བཞག་རེད་བ། ཆུ་བརྒལ་འདུག་དེ་ཡིན་དུས་ཙང་ནི་ཁོ་གཅིག་སྦྱར་བཞག་དུས་སྦྱར་ཡས་དེ་ཡང་ཐོག་མཐའ་བར་གསུམ་གྱི་ནང་ནས་ཐ་མ་ལ་སྦྱར་བཞག་རེད་བ། རྗེས་དེ་ལ་སྦྱར་བཞག་དེ་ཡིན་དུས་ཙང་ནི་ད་དེ་འདྲས་ཅིག་སྦྱར་ཡོང་དུས་ཁོ་དོན་དག་སྟོན་གྱི་འདུག་བ། ཆུ་བརྒལ་བའི་ཆེད་དུ་འགྲོ་གི་ཡོད་ཟེར་ནས་དོན་དག་དེ་ཐག་ཆོད་པོ་ཅིག་གཏན་འཁེལ་བ་ཅིག་ཁོ་སྟོན་ཡོང་གི་འདུག་བ། དོན་དག་ཅིག་སྟོན་གྱི་འདུག་བ། འདི་འ་ན་རོ་འོ་ཟེར་བའི་གི་སླར་བསྡུ་དེ་གི་དོན་དག་སྟོན་གྱི་ཡོད་རེད་ད། ཚིག་ཕྲད་ཀྱི་སྒྲ་དེ་གི་དོན་དག་སྟོན་གྱི་འདུག་བ། དེ་ནས་མ་སྦྱར་བ་བྱས་འ་ན་རོ་འོ་ཟེར་དེ་དེ་ཁོ་རང་གཅིག་པོ་ཅིག་ཚུར་བཏོན་བཞག་ན་དེ་འདྲས་ཅིག་བཞག་བཞག་ན། དེ་དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་བཞག་བཞག་ན་དེ་སྤྱི་བམ་པ་ཅིག་རེད་མ་གཏོགས་ཁོ་དོན་དག་གང་ཡང་སྟོན་གྱི་མི་འདུག་བ། འོ་དེ་འདྲས་འདྲ་བོ་ཅིག་ད་ཚིག་ཕྲད་ཟེར་དགོས་རེད་ད། འདི་འ་ན་རོ་འོ་ཟེར་དེ་ཚིག་ཕྲད། དེ་ཡིན་དུས་ཙང་ནས་ད་འདི་གི་ཐོག་ནས། ཚིག་ཕྲད་ཀྱི་གོ་དོན་གྱི་གོ་བ་དེ་ཡང་ཕོག་པ་བྱས། ཡང་ཚིག་ཕྲད་ཀྱི་འཇུག་སའི་གི་ཡུལ། ཨ་ནི་ཡང་། མིང་ཚིག་ཡང་མ་ཡིན་པ་བྱ་ཚིག་ཡང་མ་ཡིན་པ་ཡང་ཚིག་ཕྲད་ལ་ཡང་འཇུག་གི་རེད་ད་ཟེར་ནས། འོ་དེ་འདྲས་བྱས་ནས་དེ་ཡང་ཧ་གོ་བ་བྱས། འོ་དེ་གི་ཐོག་ནས་དེ་ག་རེ་ཟེར། སླར་བསྡུ་གི་ཕྲད་དེ་ལ་དོན་ལ་འཇུག་པ། འོ་འདུག་བྱས་ནས་ངེས་པར་དུ་མཁྱེན་པ་བྱས་ནས། འོ་དེ་ནས་ཡང་སླར་བསྡུ་གི་ཚིག་ཕྲད་དེ་ཕྲད་ཀྱི་སྒྲ་ག་རེ། སླར་བསྡུ་དེ་དབང་དུ་བཏང་ན་ད་སླར་བསྡུ་གི་ཕྲད་ལ་དོན་ལ་སྦྱར་བ་དེ། དཔེར་བརྗོད་ཞུས་ནས་ད་ཡང་ཨི་ལྡན་ལ་སྦྱར་བ་དེ་གཅིག་ཞུས་ན། དེ་ཨི་ལྡན་ལ་བྱེད་སྒྲ་དང་འབྲེལ་སྒྲ་གཉིས་ཡོད་རེད་བ། ས་མཐའ་ཡོད་པ་དང་མེད་པ། ད་ས་མཐའ་ཡོད་པའི་དབང་དུ་བཏང་བཞག་ན་འདི་རེད་བ་དེ། ས་མཐའ་ཡོད་པ་དེ། ས་མཐའ་མེད་པ་དེ་ག་རེ། འདི་རེད་བ་འབྲེལ་སྒྲ། ད་སླར་བསྡུ་གི་ཕྲད་ག་རེ། སོ་ཟེར་དེ། འདི་ག་རེ། འོ་ཟེར་དེ། ཁོ་ད་རྗེས་འཇུག་ལ་ལྟོས་ནས་འབྲི་དགོས་རེད་བ། དེ་ཕྲད་ཀྱི་སྒྲ་ག་རེ། སོ་ཟེར་དེ། ཕྲད་ཀྱི་སྒྲ་ག་རེ། འོ་ཟེར་དེ། སྦྱར་དགོས་རེད་བ། ད་གང་ཡང་རུང་བ་ཅིག་ལ་སྦྱར་དགོས་རེད་བ། ག་རེ་ལ་ད་ད་ལྟ་སྦྱར་ས་དེ་སོ་ཟེར་ཡ་དེ་སྦྱར་ས་དེ་ག་རེ་ལ་སྦྱར་ཡོད་རེད་ཟེར་ན། མིང་ཚིག་ལ་སྦྱར་ཡོད་མ་རེད། བྱ་ཚིག་ལ་སྦྱར་ཡོད་མ་རེད། འོ་ན་ག་རེ་སྦྱར་ཡོད་རེད། ཚིག་ཕྲད་ལ་སྦྱར་ཡོད་རེད་དེ་འདུག་བ། ག་གི་གུ་གི་ས་གིས་ཟེར་བྱེད་སྒྲ་དེ་ལ་སྦྱར་བཞག་རེད་བ། ཨི་ལྡན་བྱེད་སྒྲ་དེ་ལ་སྦྱར་འདུག་བ། བྱེད་སྒྲ་དེ་ཚིག་ཕྲད་ལ་སྦྱར་ཡོང་དུས་ཚིག་ཕྲད་ཀྱི་ཐོག་མ་དང་ཐ་མ་དང་བར་གསུམ་གྱི་ནང་ནས་ག་རེ་ལ་སྦྱར་ཟེར་ན་ཐ་མ་ལ་སྦྱར་ཡོད། ཚིག་ཕྲད་དེ་གི་འོག་ལ་སྦྱར་འདུག་བ། རྗེས་ལ་སྦྱར་བཞག་འདུག་བ། དེ་ག་ནང་བཞིན་བྱས་ནས་འདིའི་འོ་དེ་སྦྱར་ས་གི་ཡུལ་དེ་མིང་ཚིག་ཡང་སྦྱར་ཡོད་མ་རེད། བྱ་ཚིག་ལ་ཡང་སྦྱར་ཡོད་མ་རེད། འོ་ན་ག་རེ་སྦྱར་རེད། ཚིག་ཕྲད་ལ་སྦྱར། ཚིག་ཕྲད་ག་རེ། ག་གི་གུ་གི་ཟེར་ཏེ། ཚིག་ཕྲད་14གི་ནང་ནས་ག་རེ་ཟེར་ན་ཨི་ལྡན་གྱི་ཕྲད་ས་མཐའ་མེད་པ་དེ་འབྲེལ་སྒྲ་འདི་ལ་སྦྱར་བཞག་འདུག་བ། འདི་འོ་ཟེར་དེ་གི་ལ་དེ་ཡང་འདི་གི་ཐ་མ་ལ་སྦྱར་འདུག་བ། འོ་དེ་འདྲ་བྱས་ནས་འདི་ཐ་མ་ལ་སྦྱར་ད། དེ་ཡིན་དུས་ཙང་ནས་ད་དེ་འདྲ་བྱས་ནས་འོ་དེ། དེ་འདྲ་ཅིག་གི་ཐོག་ནས་ད་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བཞག་དུས་འདི་འདུག་བ། ཚིག་ཕྲད་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་འདི་གཉིས་དེ་སྦྱར་བཞག་འདུག་བ། སླར་བསྡུ་དེ་སྦྱར་ཡོང་དུས་དོན་དག་ཅིག་སྟོན་གྱི་འདུག་བ། དག་གིས་སོ། འདུག་བ། དག་གིས་སོ་ཟེར་ན་ད་བྱ་བ་དེ་ག་རེ་བྱ་བ་ག་རེ་འདྲ་བོ་བྱས་ན་ཡང་ངས་བྱས་པ་ཡིན་ཟེར་ནས་ཁོ་ཐག་ཆོད་པོ་ཅིག་སྟོན་གྱི་འདུག་བ། ཁོང་གིས་འོ་ཟེར་ནས་དེ་ཅ་ལག་ག་རེ་ཡིན་ན་ཡང་དེབ་དེ་སུ་ཡི་རེད་ཟེར་ནས་དྲི་བ་ཟེར་ན་དེབ་དེ་ཁོང་གིས་འོ་ཟེར་ནས་ལན་རྒྱག་ཡ་ཡོད་རེད་བ། དེ་ཡི་གེ་དེ་སུས་བྲིས་སམ་ཟེར་ན་ཡི་གེ་དེ་དག་གིས་སོ་ཟེར་ནས་འདི་འདྲ་བྱས་ནས་མདོར་བསྡུས་ནས་བཤད་ཡ་ཡོད་རེད་བ། དེ་ཙང་ནི་ཁོ་གཉིས་ཀྱི་དོན་དག་དེ་སོ་ཟེར་བའི་གི་སླར་བསྡུ་དེ་དང་འོ་ཟེར་བའི་གི་ཕྲད་ཀྱི་སྒྲ་དེ་སླར་བསྡུ་གཉིས་པོ་གི་དོན་དག་གསལ་པོ་ཅིག་སྟོན་གྱི་འདུག་བ། ཡིན་ན་ཡང་དེ་ལྟར་མ་སྦྱར་བ་བྱས་ནས་ཁོ་རང་ལོགས་ཀ་བཏོན་བཞག་ན་ད་གིན་གོང་དུ་ཞུས་པ་ནང་བཞིན་སོ་དང་འོ་གཉིས་ཀྱི་དོན་དག་གསལ་པོ་གང་ཡང་སྟོན་ཡ་མི་འདུག་བ། དེ་ནས་ལོགས་ཀ་མ་བཞག་པ་བྱས་ཡང་འདི་ནང་བླུགས་བཞག་ན་གཅིག་ལ་སྦྱར་བཞག་ན། ཕྲད་གཅིག་ལ་སྦྱར་བཞག་ན་ཡང་དོན་དག་གསལ་པོ་སྟོན་གྱི་འདུག་བ། འོ་དེ་འདྲ་བྱས་ནས་གན་སོང་བ། སླར་བསྡུ་གི་ཕྲད་དེ་སླ་དོན་ལ་སྦྱར། ཡིད་བརྟན་ལ་སྦྱར། དེ་ག་ནང་བཞིན་བྱས་ནས་རྒྱན་སྡུད་ལ་སྦྱར། ད་དེ་སླར་བསྡུ་གི་ཕྲད་དེ་སྦྱར་ཡོང་དུས། སླར་བསྡུ་གི་ཕྲད་ཅིག་ཡིན་ཚར་ནས་བཟུང་སྟེ་ཕྲད་ཀྱི་སྒྲ་དེ་མིང་ཚིག་ལ་སྦྱར་ན་རེད། བྱ་ཚིག་ལ་སྦྱར་ན་རེད། ཚིག་ཕྲད་ལ་སྦྱར་ན་རེད། ད་ཁོ་གི་ཐོག་མཐའ་བར་གསུམ་གྱི་ནང་ནས་ཐ་མ་ལ་སྦྱར་བ་གཞི་བཞག་དང་ཐ་མ་རང་ལ་སླེབས་འགྲོ་གི་རེད་བ། འོ་དེ་ག་ནང་བཞིན་ད་ལྷག་བཅས་ལ་སླར་བསྡུ་གི་ཕྲད་འཇུག་ཡ་ཁོ་ར་ཡོད་མ་རེད་བ། ག་ཟེར་ན་ལྷག་བཅས་ལ་སླར་བསྡུ་བྱས་བྱས་ན་དེ་ལྷག་བཅས་ཟེར་གྱི་དོན་དག་ཆགས་མ་རེད། དེ་ནི་སླར་བསྡུ་ཟེར་བའི་དོན་དག་ཁོ་ར་སླེབས་ཀྱི་མ་རེད། དེ་ཚེ་ལྷག་བཅས་ཀྱི་ཕྲད་ཏེ་དེ་སྟེ་གསུམ་ལྷག་བཅས་གསུམ་གྱི་རྗེས་ལ་སླར་བསྡུ་ཕྲད་འཇུག་ཡ་མ་རེད། དེ་ནི་འབྱེད་སྡུད་ཀྱི་ཕྲད་གམ་ངམ་དམ་ནམ་བམ་བམ་ཟེར་དེའི་རྗེས་སུ་ཡང་སླར་བསྡུ་གི་ཕྲད་འཇུག་གི་མ་རེད། ད་འབྱུང་ཁུངས། འབྱུང་ཁུངས་ཀྱི་རྗེས་སུ་སླར་བསྡུ་གི་ཕྲད་ཏག་ཏག་ཁོ་ར་འབྱུང་གི་རེད་བ། དཔེར་ན་བ་ལས་སོ། འདུག་བ། འདི་འདྲ་བྱས་ནས་བ་ལས་སོ། འོ་མ་དེ་གང་ལས་བྱུང་ཞེ་ན་བ་ལས་སོ། བ་ལས་འོ་མ་བྱུང་ཟེར་བརྗོད་བ། འོ་མ་དེ་ག་བ་ནས་བྱུང་རེད་ཟེར་ཏེ་བ་ཕྱུགས་ལས་བྱུང་རེད། བ་ལས་སོ་ཟེར་ནས་ཏག་ཏག་ཁོ་རང་སླར་བསྡུ་གི་ཕྲད། ཕྲད་ཀྱི་སྒྲ་རེད། ད་ཕྲད་ཀྱི་སྒྲ་སླར་བསྡུ་དེ་བཞག་ནས་ད་སླར་བསྡུ་དེ་ད་ལྟ་མཚན་གཞི་ཅིག་དཔེ་མཚོན་ཙམ་ཞིག་ཞུས་རེད་བ། ད་སླར་བསྡུ་དེ་གི་དེ་འདྲ་ཅིག་འཇུག་སྟངས་དེ་ཧ་གོ་བ་བྱས་ནས་སླ་དོན་ཡིད་བརྟན་ད་བདག་སྒྲ་དགག་སྒྲ་ཚང་མ་ཡང་ཁོ་ཕྲད་ཀྱི་ཐོག་མཐའ་བར་གསུམ་ལ་འཇུག་སྟངས་དེ་ཡང་རིགས་བསྒྲེས་ནས་མཁྱེན་པ་བྱེད་དགོས་རེད། ད་བ་ལས་སོ། བ་ལས་སོ་ཟེར་དེའི་སོ་སྒྲ་དེ་འཇུག་ས་དེ་ག་བར་འཇུག་འདུག་ལ་ས་ལས་ཟེར་དེ་ལ་འཇུག་འདུག་བ། ཏག་ཏག་ཁོ་རང་ལ་ས་ལས་ཟེར་དེ་ཨ་ནི་མིང་ཚིག་ཡང་མ་རེད། བྱ་ཚིག་ཡང་མ་རེད། འོ་ན་ག་རེ། ཚིག་ཕྲད་རེད་བ། དེ་ཚིག་ཕྲད། འོ་ཚིག་ཕྲད་དེ་གི་ད་ཐོག་མཐའ་ཕྲད་ཀྱི་སྒྲ་དེ་སྦྱར་ཡོང་དུས་མིང་ཚིག་དང་བྱ་ཚིག་དང་། ཚིག་ཕྲད་འདི་གསུམ་ལ་སྦྱར་ཡོང་དུས་ཐོག་མཐའ་བར་གསུམ་གང་རུང་ལ་སྦྱར་ཡོང་དུས་འདི་ཐ་མ་ལ་སྦྱར་འདུག་བ། གང་ལ་མ་ཡིན་པ་ཅན་ཐ་མ་ལ་སྦྱར། སླར་བསྡུ་ཡིན་ན་ཐ་མ་ལ་ཡིན་པར། ད་དེ་འདྲ་ཅིག་ཡིན་པ་ཡིན་ན་འདི་སྒྲ་དེ་གི་དོན་དག་ཏག་ཏག་སྟོན་གྱི་འདུག་བ། སོ་ཟེར་བ་དེ་གི་དོན་དག་གསལ་པོ་ཅིག་འོ་མ་དེ་བ་ཕྱུགས་ལས་བྱུང་བ་ཡིན་པ་ཅིག་དོན་དག་གསལ་པོ་གསལ་རྐྱང་ཅིག་གཏན་འཁེལ་བ་ཅིག་སྟོན་ཐུབ་ཀྱི་འདུག་བ། དེ་ལྟར་མ་སྦྱར་བ་བྱས་ནས་ཁོ་རང་སོ་ཟེར་ནས་གཅིག་པོ་བཞག་བཞག་ན་དོན་དག་གང་ཡང་སྟོན་ཡ་མི་འདུག་བ། དེ་ཡིན་པ་སོང་ཙང་འདི་སོ་ཟེར། བ་ལས་སོ་ཞེས་བྱ་བའི་དེའི་སྐབས་ཀྱི་ས་ན་རོ་སོ་ཅིག་འདུག་བ། འོ་དེ་སོ་དེ་ག་རེ་ཟེར་ན་ཨ་ནི་ཚིག་ཕྲད་རེད་ད་ཟེར་ནས། འོ་དེ་བཞིན་ཨ་ནི་འབྱུང་ཁུངས། ད་འབོད་སྒྲ་ལ་སླར་བསྡུ་གི་ཕྲད་དེ་འབོད་སྒྲ་ལ་རྩ་བ་ཉིད་ནས་འཇུག་གི་མ་རེད། དེ་ག་ནང་བཞིན་ནི་སྒྲ་ལ་འཇུག་གི་མ་རེད། ད་དང་ལ་འཇུག་གི་རེད་བ། དང་སྒྲ་ལ་འཇུག་གི་རེད། དེ་སྒྲ་ལ་འཇུག་གི་རེད། དེ་ག་ནང་བཞིན་གང་སྒྲ་ལ་འཇུག་གི་རེད། དེ་ག་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། བདག་སྒྲ་ལ་ཡང་འཇུག་གི་རེད། དཔེར་ན་ཆང་མའོ་ཟེར། དེ་ག་ནང་བཞིན་ཡང་ན་བཟོ་པའོ་ཟེར། བཟོ་པའོ་ཟེར། འོ་དོ་བྱས་ནས། ཡང་། ག་རེ་ཟེར། བདག་སྒྲ་ལ་འཇུག་ལབ་ན་ཡང་འགྲིག་གི་འདུག་བ། ད་བདག་སྒྲ་ལ་འཇུག་ལབ་ན་ཡང་འགྲིག་ཨ་ནི་ཤིང་གཅོད་པ་པོའོ་ཟེར་ནས། གཅོད་པ་པོའོ་ཟེར་ནས་ཡོད་རེད་བ། ད་འདི་བདག་སྒྲ་ལ་འཇུག་ཟེར་ན་འགྲིག་གི། དེ་ག་ནང་བཞིན་ད་དགག་སྒྲ་དེ་ལ་ཡང་དེ་ནི་སླར་བསྡུ་གི་ཕྲད་དེ། དགག་སྒྲ་མ་དང་མིན་གཉིས་པོ་ལ་འཇུག་གི་ཁོ་ར་ཡོད་མ་རེད། ད་དགག་སྒྲའི་ནང་ནས་མིན་དང་མེད་གཉིས་པོ་ལ་སླར་བསྡུ་ཕྲད་ཏག་ཏག་འཇུག་གི་རེད་བ། འདི་འདྲས་བྱས་ནས་མིན་ནོ། ད་ག་རེ་བྱས་ན་འགྲིག་གི་རེད་བ། ང་ནི་དུད་འགྲོ་མིན་ནོ་ཟེར་ནས། ང་ནི་མཁས་པ་མིན་ནོ་ཟེར་ནས། དེ་ག་ནང་བཞིན་བྱས་ནས། མེད་དོ་ཟེར་ནས་འདི་འདྲས་བྱས་ནས། ད་འདུག་བ། མེད་དོ་ཟེར། ག་རེ་མེད། ང་ལ་སྨྱུ་གུ་མེད་དོ་ཟེར། ང་ལ་བྲིས་དེབ་མེད་དོ་ཟེར། ང་ལ་ཀློག་དེབ་མེད་དོ་ཟེར། ད་ག་རེ་ལབ་ན་འགྲིག་གི་རེད་བ། མེད་དོ། མིན་ནོ་ཟེར་དེ། འདི་ད་ན་རོ་དོ་ཟེར་དེ། འདི་ན་ན་རོ་ནོ་ཟེར་དེ་སླར་བསྡུ་རེད་བ། སླར་བསྡུ་འཇུག་ས་དེ་ཨ་ནི་བྱ་ཚིག་ལ་འཇུག་ཡོད་མ་རེད། མིང་ཚིག་ལ་འཇུག་ཡོད་མ། འོ་ན་ག་རེ་ལ་འཇུག་ཡོད་རེད། ཚིག་ཕྲད་ལ་འཇུག་རེད། གང་ཡིན་ཟེར་ན་མེད་ཟེར་ཡ་དེ་དང་མིན་ཟེར་ཡ་གཉིས་དེ་ཚིག་ཕྲད་རེད་བ། ཚིག་ཕྲད་14ནང་ནས་དགག་སྒྲ་རེད་བ། འོ་འདུག་བྱས་ནས་འདི་གི་རྗེས་ལ་འཇུག་གི་འདུག་བ། འོ་དེ་འདྲ་བྱས་ནས་ད། འོ་དེ་འདྲ་ཅིག་གི་ཐོག་ནས་ད་ང་རང་ཚོ་གི་ཕྲད་ཀྱི་སྒྲ་ཟེར་ཡ་དེ་ཡང་ག་རེ་ཟེར་དགོས་རེད། འཇུག་ས་གི་ཡུལ་དེ་ཚིག་ཕྲད་ལ་ཡང་དེ་འདྲ་འཇུག་ཡ་ཡོད་རེད་ཟེར། དེ་ནི་ད་ལྟ་དེ་གཙོ་བོ་སླར་བསྡུ་བཞག་བཞག་ར། ད་དེ་ལ་དོན། ལ་དོན་སུ་ར་རུ་དུ་ན་ལ་ཏུ་ཟེར་ལ་དོན་དེ་ཡང་ཚིག་ཕྲད་ལ་འཇུག་པ་ཡོད་རེད། ཡིད་བརྟན་དེ་ཡང་ཚིག་ཕྲད་ལ་འཇུག་པ་ཡོད་རེད། རྒྱན་སྡུད་དེ་ཡང་ཚིག་ཕྲད་ལ་འཇུག་པ། ད་དེ་འདྲ་བྱས་ནས་ཚང་མ་ཡང་ཨ་ནི་ཁོ་ཚོགས་གསུམ་གྱི་ནང་ནས་ཚིག་ཕྲད་ལ་ད་ཡང་འཇུག་པ་ཡོད་རེད་ཟེར་དུས་ཚང་མ་འཇུག་གི་རེད་ཟེར་བའི་དོན། དཔེར་ན་འབོད་སྒྲ་འདྲ་བོ་ཡིན་ན་ཚིག་ཕྲད་ལ་འཇུག་གི་མ་རེད་བ། ད་ནི་སྒྲ་ཡིན་ན་ཚིག་ཕྲད་ལ་འཇུག་གི་རེད། དང་སྒྲ་དང་། ད་དེ་ནི་མ་རིམ་པ་བཞིན་དུ་དེ་དེ་སྒྲ་དང་གང་སྒྲ་དང་། འོ་དེ་འདྲ་བཞིན་ད་ཁ་ཤས་ཚིག་ཕྲད་ལ་འཇུག་པ་དང་ཁ་ཤས་ཚིག་ཕྲད་ལ་མི་འཇུག་པ། འོ་དེ་འདྲ་ད་ཅི་རིགས་པ་ཁོ་རང་སོ་སོ་གི་དཔེར་བརྗོད་སོ་སོ་གི་ཡི་གེ་ཅིག་བྲིས་ནས་འདི་ཚ་གི་དཔེར་བརྗོད་བྲིས་ནས་ལྟ་ཡོང་དུས་ཏག་ཏག་ཁོ་རང་ཧ་གོ་འགྲོ་གི་རེད་བ། ཡང་ཚིག་ཕྲད་ལ་འཇུག་གི་རེད་ཟེར་དུས་ཚིག་ཕྲད་14་དེ་ཆ་ཚང་ཅིག་ཁོ་འཇུག་ས་གི་ཡུལ་དེ་ཚིག་ཕྲད་ཆ་ཚང་ལ་ཚིག་ཕྲད་ལ་ག་རེ་ཟེར་ཁོ་འཇུག་ས་གི་ཁོ་འཇུག་ཡོང་དུས་ཚིག་ཕྲད་ལ་འཇུག་གི་རེད་ཟེར་ནས་ཁྱབ་པ་ཡོད་མ་རེད། ད་དཔེར་ན་འབོད་སྒྲ་འདྲ་བོ་དེ་འབོད་སྒྲ་འདྲ་བོ་དེ་ཚིག་ཕྲད་ལ་རྩ་ནས་འཇུག་གི་མ་རེད་བ། འོ་དེ་འདྲ་བོ་བྱས་ནས་ད་ཡང་ཁོ་ཁ་ཤས་འཇུག་ཁ་ཤས་མི་འཇུག་དེ་འདྲ་ཡོད་རེད་ད། མདོར་ན་ད་སྤྱི་ཡོངས་ནས་བཤད་ཡོང་དུས་ཨ་ནི་ཚིག་ཕྲད་ཡིན་ག་རེ་ཟེར་དགོས་རེད། ཕྲད་ཀྱི་སྒྲ་དེ་འཇུག་ས་གི་ཡུལ་ལ་ཚིག་ཕྲད་ཡང་ཡོད་རེད་ད་ཟེར་འདི་མཁྱེན་པ་བྱེད་དགོས་རེད་ད། ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་དེ་ལ་ཚིག་ཕྲད་ཡང་ཡོད་རེད་ད་ཟེར་འདི་མཁྱེན་པ་བྱེད། ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་དེ་ལ་ཨ་ནི་བྱ་ཚིག་ཡང་ཡོད་རེད་ད་ཟེར་ནས་འདི་མཁྱེན་པ་བྱེད། དེ་དུས་ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་དེ་ལ་ཨ་ནི་མིང་ཚིག་ད་ཡོད་པ་གཞིར་བཞག་བྱེད། མང་ཤོས་དེ་རེད་བ། མིང་ཚིག་དེ་ཡོད་པ་གཞིར་བཞག་བྱེད། དེ་དུས་ད་ད་ལྟ་གཙོ་བོ་ཞུ་ཡ་དེ་ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་ཡིན་ན་མིང་ཚིག་གཅིག་པོ་ཡིན་པའི་ངེས་པ་ཡོད་མ་རེད་ད་ཟེར་ནས་འདི་མཁྱེན་དགོས་རེད་ད། མིང་ཚིག་གཅིག་པོ་ཡིན་པའི་ངེས་པ་ཡོད་མ་རེད། ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་དེ་ལ་མིང་ཚིག་དང་བྱ་ཚིག་དང་ཚིག་ཕྲད་ཅན་མདོར་ན་ཚོགས་གསུམ། གསུམ་ཀ་ཡང་སླེབས་ཀྱི་ཡོད་ཟེར། དེ་དུས་འདི་མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཟེར་དེ་ལ་དེ་རིང་ཞིབ་ཆ་ཕྱེ་དགོས་ཡ་དེ་འོ་དེ་འདྲའི་ཞིབ་ཆ་དེ་དེ་འདྲ་ཅིག་ཕྱེ་དགོས་རེད་ད། དེ་ཞིབ་ཆ་དེ་ཡག་པོ་ཅིག་ཕྱེ་ཐུབ་པ་ཡིན་ན་དེ་ནི་ཚིག་ཕྲད་ཀྱི་གོ་དོན་དེ་ཆ་ཚང་བ་ཅིག་ཡག་པོ་ཅིག་ཏག་ཏག་ཅིག་སླེབས་ཀྱི་ཡོད་རེད། འོ་ད་ཚིག་ཕྲད་ཀྱི་གོ་དོན་འདི་ལ་ད་ད་ལྟ་གོང་དུ་ཞུས་པ་དེ་ཚུར་སྡོམ་བརྒྱབ་ནས་ཞིབ་ཆ་དེ་ག་བ་ལ་ཐོན་དགོས་རེད་ཟེར་ན། ད་དེ་ཡི་གེ་དམར་པོ་ཐོག་ནས་བྲིས་བཞག་ཡོད། ཚོགས་གསུམ་གང་རུང་གི་ཟེར། ད་འདི་ལ་ཞིབ་ཆ་དེ་ཐོན་དགོས་རེད་ད། ཨ་ལགས་ཚེ་ཏན་ཞབས་དྲུང་ཁོང་རང་གིས་བྲིས་བཞག་དུས་ག་རེ་ཡོད་རེད་ཟེར་ན། མིང་ཚིག་གཅིག་གམ་དུ་མའི་ཟེར་ཡ་དེ། ད་མིང་ཚིག་གཅིག་གམ་དུ་མ་ཟེར་ཡ་དེ་ལ་ཞིབ་ཆ་ཕྱེ་ནས། ད་མིང་ཚིག་གཅིག་གམ་དུ་མ་ཟེར་དེ་ཕར་ད་ལྟ་གནས་སྐབས་རིང་ལ་ཕར་བསུབ་བྱས། དེའི་ཚབ་ལ་ག་རེ་བཅུག་དགོས་རེད་ཟེར་ན། ཚོགས་གསུམ་གང་རུང་གི་ཨ་ནི་ཐོག་མཐའ་བར་གསུམ་ཅི་རིགས་དེ་ནས་མ་གཅིག་པ་གཅིག་རྐྱང་རེད་བ། དེ་ཡིན་ཙང་ནི་ཚོགས་གསུམ་གང་རུང་གི་ཟེར་ཡ་དེ་ད་གོ་བ་དེ་དེ་ལ་ཕོག་པ་བྱེད་དགོས་རེད་ད། ད་དེ་འདུག་མིང་ཚིག་གཅིག་གམ་དུ་མ་ཟེར་བ་དེ་ལས་ཀྱང་ཚིག་ཡག་པ་དེ་ག་རེ་ཡོད་རེད་ཟེར་ན། ཚོགས་གསུམ་གང་རུང་གི་ཟེར་ཡ་དེ་བླུགས་བཞག་ན་དེ་ཏག་ཏག་ཁོ་རང་ཚིག་ཕྲད་ཀྱི་གོ་དོན་དེ་ཡོངས་སུ་རྫོགས་པ་དཔྱིས་ཕྱིན་པ་ཅིག་ད་སླེབས་ཐུབ་ཀྱི་ཡོད་རེད་ད། དེ་ཚོགས་གསུམ་ཟེར་དུས་ད་ཁ་སང་གོང་དུ་ལེ་ཚན་སྔ་མ་སྔ་མ་ནང་ལ་ལེ་ཚན་ཁ་ཤས་ཀྱི་ནང་ལ་ལེ་ཚན་མང་ཆེ་བའི་ནང་ལེ་ཚན་མང་ཆེ་བ་ཟེར་གི་མ་རེད་ད། ལེ་ཚན་སྔ་མ་རྣམས་སུ་ཚོགས་གསུམ་པོ་དེ་ག་རེ་ག་རེ་ཡིན་པ་དང་ཚོགས་གསུམ་གྱི་ངོས་འཛིན་དང་ཚོགས་གསུམ་གྱི་ངོ་བོ་དང་དབྱེ་བ་དང་དེ་ཚོ་ཚང་མ་ཞུས་ཡོད་རེད་བ། དེ་ཡིན་པ་སོང་ཙང་འདི་བཀྲ་ལྷམ་མེ་འགྲོ་གི་རེད། མིང་གི་ཚོགས། ཚིག་ཕྲད་དང་རྣམ་དབྱེའི་ཚོགས། བྱ་བའི་ཚིག་གི་ཚོགས། འདི་གསུམ་ལ་ཚོགས་གསུམ་ཟེར་ད་ལྟ་གོང་དུ་ཡང་ཞུས་ཡོད་བ། དེ་ཡིན་པ་སོང་ཙང་ཚོགས་གསུམ་གང་རུང་གི་ད་ཕྲད་ཀྱི་སྦྱར་ད་གཙོ་བོ་དེ་ཕྲད་ཀྱི་སྒྲ་ཅིག་ཡོད་རེད་བ། ཕྲད་ཀྱི་སྒྲ་སྦྱར་ས་གི་གནས་དེ་དེ་ག་རེ་བཞག་དགོས་རེད་ཟེར་ན། ཚོགས་གསུམ་གང་རུང་བཞག་དགོས་རེད་ཟེར། ཚོགས་གསུམ་གང་རུང་རེད་ད། མིང་ཚིག་བྱ་ཚིག་ཨ་ནི་ཚིག་ཕྲད་ཟེར་ནས་ཚོགས་གསུམ་པོ་དེ་གང་རུང་། དེ་ཡང་གང་རུང་རེད་བ། ཕྲུ་གུ་ཕྲད་ཅིག་ཁོ་དཔེར་བརྗོད་ནང་ལ་འགྲོ་བཞག་དུས་བརྗོད་པ་ནང་ལ་འགྲོ་བཞག་དུས་ཚོགས་གསུམ་གང་རུང་ཅིག་ལ་འཇུག་དགོས་རེད་མ་གཏོགས་ཡང་ཚོགས་གསུམ་ཆ་ཚང་ལ་མཉམ་དུ་འཇུག་བཞག་ཡ་གལ་ཡོད་མ་རེད་བ། དེ་ཡིན་པ་སོང་ཚོགས་གསུམ་གང་རུང་གི་ཚོགས་གསུམ་པོ་གང་རུང་དེ་གི་ཨ་ནི་ཐོག་མ་ལ་སྦྱར་ན་ཡང་ཡོད། སྦྱར་བ་ཡང་ཡོད་རེད། ཐ་མ་ལ་སྦྱར་བ་ཡང་ཡོད་རེད། བར་ལ་སྦྱར་བ་ཡང་ཡོད་རེད་ཟེར། ད་དེ་འདྲའི་ཅིག་ཞིབ་ཆ་དེ་སླེབས་སོང་བ་ཡིན་ན་དང་པོ་ཞིབ་ཆ་འགྲོ་ས་དེ་དེ་ལ་སྦྱར་ཞིང་དེ་འདྲའི་ཅིག་འདི་གི་ཐོག་ནས་ཨ་ནི་ཞུས་བཞག་པ་ཡིན་ན་དེ་ཞིབ་ཆ་ཡག་པོ་ཅིག་ཐོན་གྱི་འདུག་བ། དེ་ཚིག་ཕྲད་ཀྱི་གོ་དོན་དེ་སྤྱི་བམ་པ་ཙམ་མ་ཡིན་པ། ཚིག་ཕྲད་ཀྱི་གོ་དོན་དེ་ཁོ་ཡིན་ལ་མིན་ལ་འདྲ་བོ་ཅིག་ཐག་མ་ཆོད་པ་འདྲ་བོ་མ་ཡིན་པ་ཅིག་ནི་ཨ་ནི་ཐག་ཆོད་པོ་ཅིག་ཐག་ཆོད་པོ་ཅིག་ཐག་རྒྱ་ཆོད་པོ་ཅིག་ཨ་ནི་ཏག་ཏག་ཁོ་རང་སླེབས་ཐུབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་ད་ལྟ་འདི་ཡན་ཆད་ཀྱི་ཞིབ་ཆ་དེ་སྟོན་ས་དེ་ག་བ་སྟོན་ཟེར་ན། ད་དེ་ཞིབ་ཆ་བཏོན་ནས་ད་ཞིབ་ཆ་བཏོན་ནས་ཡར་བཤད་མར་བཤད་མཚན་གཞི་དང་བཀར་དཔེར་བརྗོད་དང་བྲིས་ནས་ད་བཤད་བསྡད་ཡག་གི་སྙིང་པོ་བབས་ས་དེ་ག་བ་ད། འོ་མ་དཀྲོག་དཀྲོག་དཀྲོག་བྱས་ནས་ཞོ་དཀྲོག་དཀྲོག་བྱས་ནས་མར་རྡོག་རྡོག་ཅིག་བཏོན་ཡོང་ར་མར་སེར་པོ། ད་ཐོན་ཡ་དེ་ག་རེ་ཐོན་རེད་ཟེར་ན་འདི་ཐོན་རེད་ད། ཚོགས་གསུམ་གང་རུང་གི་ཟེར་ཐོན་རེད་ད། ཚོགས་གསུམ་གང་རུང་གི་ཟེར་དེ་ཐོན་བསྡད་རེད་ད། ད་ཐོག་མཐའ་བར་གསུམ་འདི་ཚོ་ད་འདི་བཀྲ་ཤིས་བཞིན་དུ་ཡིན་པ་རེད་བ། འདི་ཚོ་ནི་འོ་འདུག་བྱས་ནས་འདི་ཐོན་རེད། དེ་ནས་ད་ཞིབ་ཆ་བྱེད་དགོས་ས་ད་གཉིས་པ་དེ་འདི་ཚིག་འདི་ག་རེ་ཟེར་དགོས་རེད། ཚིག་ཕྲད་ཀྱི་གོ་དོན་འདི་ལ་ཞིབ་ཆ་བྱེད་དགོས་ས་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། འདི་ལ་ཕྲད་ཀྱི་སྒྲ་ཟེར་ཅིག་སྦྱར་འདུག་བ་ཁོང་གིས། དེ་ཡིན་ཙང་ནི་ཞིབ་ཆ་བྱེད་དགོས་ས་གཉིས་པ་འདི་རེད་ད། ཕྲད་ཀྱི་ཟེར་ཡ་དེ་དང་འདི་ཕྲད་ཀྱི་ཟེར་ཡ་དེ། འདི་ཕྲད་ཀྱི་ཟེར་ཞིག་འདུག་བ། ད་འདི་ལས་དང་པོ་བ། ད་ཁ་སང་ངས་ཞིབ་ཆ་བྱས་མེད་བ། གང་ཟེར་ན་ལས་དང་པོ་བ་ཐོག་མར་གོ་བ་ལེན་ཡོང་དུས་ཁོ་ཕྲད་ཀྱི་སྒྲ་ཟེར་ནས་ཁོ་རང་ཚིག་ཕྲད་ཁོ་རང་འདི་ནང་བླུགས་བཞག་འདུག་བ། ཚིག་ཕྲད་ཁོ་རང་ཡང་འདི་ནང་བླུགས་བཞག་འདི་འགྲིག་གི་ཡོད་རེད། ཁོ་རང་མཚན་གཞི་དེ་འདྲས་ཅིག་བཀར་བྱས་གོ་བ་ལེན་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད་བ། ད་ངོ་མ་ཁོ་རང་གོ་དོན་བཞག་སྟངས་ངོ་མ་བྱས། མཚན་ཉིད་བཞག་སྟངས་ངོ་མ་བྱས། ངོ་བོ་བཞག་སྟངས་ངོ་མ་བྱས་ཡོང་དུས་ད་དེ་མཚོན་བྱ་དེ་འདི་མཚན་ཉིད་ཀྱི་ནང་ལ་སླེབས་ན་འགྲིག་གི་མ་རེད་བ། འདི་ཡིན་པ་སོང་ཙང་འདི་ཕྲད་ཀྱི་སྒྲ་ཟེར་ཕྲད་ཀྱི་ཟེར་དེ་མ་གོ་བ་བྱས། འདི་ཕྲད་ཀྱི་ཟེར་དེ་མ་གོ་བ་བྱས། འདི་གི་ལོག་གི་ཡོད་མ་རེད། ད་འདི་གོ་དོན་ཡག་པོ་ཞིག་འགྲོ་གི་མ་རེད། འདི་ཕྲད་ཀྱི་སྒྲ་དེ་ཟེར་དུས་ལམ་སང་ཁོ་རང་ག་རེ་རེད། ཁོ་དང་པོ་ནས་ཁོ་རང་བསམ་བློ་འདི་དང་པོ་ནས་ཁོ་རང་སོ་སོ་གི་གོ་བ་ཕོག་ས་དེ་ འཁྱོག་འགྲོ་བ་རེད། དང་པོ་ནས་ཁོ་རང་ཚིག་ཕྲད་14་འདྲ་བོ་ཅིག་ལ་འགྲོ་བཞག་གི་རེད་བ། དེ་ཡིན་ཙང་ནི་ཁོ་དང་པོ་གོ་དོན་དེ་ཕྱོགས་སུ་མ་ལྷུང་བ་ཅིག་ག་རེ་ལ་སྦྱར་ན་ཡང་སྦྱར་ཡ་ཡོད་པ་ཅིག་ག་རེ་ལ་དཔྱད་པ་བཏང་ན་ཡང་བཏང་ཡ་ཡོད་རྒྱུ་ཅིག་དགོས་ཀྱི་རེད་བ། དེ་ཡིན་པ་སོང་ཙང་དེ་ཕྲད་ཀྱི་དྲ་ཟེར་དེ་མི་གོ་བ་བྱས། འདི་ལོག་གི་ཡོད་མ་རེད་ད། འདི་གོ་དོན་དཔྱིས་ཕྱིན་པ་ཡག་པོ་ཅིག་འགྲོ་གི་མི་འདུག་དེ་ཡིན་པ་སོང་ཙང་འདི་ཕྲད་ཀྱི་དྲ་ཟེར་དེ་མི་གོ་བ་བྱས། འདི་ཕྲད་ཀྱི་དྲ་ཟེར་དེ་མི་གོ་བ་བྱས། འདི་བསུབ། ད་གོ་བ་གང་ལ་གང་འཚམ་ཕོག་ཟིན་པའི་གི་གང་ཟག་གི་དབང་དུ་བཏང་དགོས་རེད་ད། ད་དེ་རིང་ད་ལྟ་འདྲ་བོ་ཡིན་ན་ཁྱེད་རྣམ་པ་ཚང་མ་ད་ཉི་མ་གཅིག་ཁ་སང་ལེ་ཚན་སྔ་མ་ནང་ལ་ཞུས་ཚར་ཡིན་དུས། ད་གོ་བ་གང་ལ་གང་འཚམ་ཕོག་ཚར་ཡིན་དུས། ད་ཕྲད་ཀྱི་དྲ་དེ་ཕྲད་ཀྱི་དྲ་ཟེར་དེ་ཕྲད་ཀྱི་ཟེར་དེ་མི་གོ་བ་བྱས། ཁ་ཐུག་ཁོ་ར་དྲ་རང་བྱས། ཁ་ཐུག་ཅི་རིགས་ཀྱི་གནས་སུ་དྲ་དེ་སྦྱར་བ་ན། དེ་ག་ནང་བཞིན་དེ་ལྟར་མ་སྦྱར་བའི་དྲ་རྐྱང་པ་དེ་ཟེར། འོ་དྲ་རང་ལ་བཞག་ནས། དེ་འདྲ་བཞག་ན་དེ་ཏག་ཏག་ཡོད་རེད་ད། དེ་འདྲ་བཞག་ན་དེ་ཏག་ཏག་ཁོ་རང་གོ་དོན་ཏག་ཏག་ཅིག་འགྲོ་གི་རེད། དེ་མ་གཏོགས་འདི་ཕྲད་ཀྱི་དྲ་ཟེར་དེ་གོ་དོན་ཏག་ཏག་ཅིག་འགྲོ་གི་མ་རེད་ད། དེ་འདི་ཞིབ་ཆ་ཕྱེ་དགོས་ས་གི་གཉིས་པ་དེ། ད་ཞིབ་ཆ་དང་པོ་དེ་དེ་ལ་ཚོགས་གསུམ་གང་རུང་གི་ཟེར། མིང་ཚིག་གཅིག་གམ་དུ་མ་ཟེར་དེ་ལ་ཞིབ་ཆ་ཕྱེ་བཞག་ཡོད་བ། གཉིས་པ་དེ་ག་རེ་ལ་ཕྲད་ཀྱི་དྲ་ཟེར་གི་ཕྲད་ཀྱི་ཟེར་དེ་མི་གོ་བ་བྱས། ཁ་ཐུག་ཁོ་ར་དྲ་རང་བྱས། ཁོ་སྤྱི་ཡོངས་ནས་དྲ་གཅིག་དྲ་གཅིག་ཡོད་པ་གཞིར་བཞག་བྱས། ད་ང་ཚོ་འདི་ཚིག་ཕྲད་རེད་འདུག་དང་མི་འདུག་ཟེར་དུས་སྐབས་སུ་ལ། དྲ་གང་ཡང་རུང་བ་ཅིག་ཚིག་ཕྲད་རེད་འདུག་དང་མི་འདུག་བལྟ་དགོས་རེད་མ་གཏོགས། ཚིག་ཕྲད་གང་ཡང་རུང་བ་ཅིག་ཚིག་ཕྲད་རེད་འདུག་དང་མི་འདུག་བལྟ་ཟེར་ན་ད་ཁྱད་མཚར་འདྲ་བོ་ཆགས་འགྲོ་གི་རེད་བ། འདི་ལོག་གི་མི་འདུག་བ། འདི་ཡིན་པ་སོང་ཙང་དྲ་རྐྱང་པ་འདི་ཕྲད་ཀྱི་ཟེར་དེ་མི་གོ་བ་བྱས། ཚིག་ཕྲད་ཁོ་རང་མཚོན་བྱ་ཁོ་རང་མཚན་ཉིད་ནང་སླེབས་མི་གོ་བ་བྱས། དཔེར་ན། ད་དཔེར་ན་འདི་འདུག་བ། དཔེར་ན་རྐང་པ་ཟེར་འགྲོ་རོ། དེ་ག་ནང་བཞིན་བྱས་ནས་མགོ་ཟེར་འགྲོ། དེ་ག་ནང་བཞིན་བྱས་ནས། མིག་ཟེར་ཡ་འགྲོ་རོ། དེ་ག་ནང་བཞིན་བྱས་ནས་ད་ང་རང་ཚོ་ཡོངས་གྲགས་སྐད་ཆ་བཤད་ན་བུམ་པ་ཟེར་ཡ་འགྲོ། བུམ་པ་ཟེར་ཡ་འགྲོ། དེ་ག་ནང་བཞིན་བྱས་ནས་ཀ་བ་ཟེར་ཡ་འགྲོ། ད་ག་རེ་ལབ་ན་འགྲིག་གི་འདུག་ཨ། འོ་དེ་ཀ་བ་ཟེར་ཡ་འགྲོ། ཨོ། ད་དེ་ག་ནང་བཞིན་བྱས་ནས། ད་འདི་ཚོ་ཆ་འདི་འདྲ་བྱས་རེད་བ། དེ་ག་ནང་བཞིན་བྱས་ནས། དེ་ག་ནང་བཞིན་བྱས་ནས་ཡ། དཀྱིལ་ཟེར་ཡ་འགྲོ་རེད་བ། དེ་ག་ནང་བཞིན་བྱས་ནས། ཨོ་ཡ། ཨ་ནི། ལ་ཞེས་པའི་གི་ལ་དོན་གྱི་ཕྲད་དེ། ཨ་ནི་དེ་ག་ནང་བཞིན་ཡང་ན། བྲིས་ཟེར་བ་འདྲ་བོ་དེ། ཡང་ན། ཀློག་ཟེར་བ་འདྲ་བོ་དང་། ཡང་ན། ཡི་གེ་ཟེར། འོ་ད་དེ་ཙམ་ཞིག་ཡ་མཚན་གཞི་ཡིན་ད། དེ་ཚོ་ཚང་མ་མཚན་གཞི། ད་མཚན་གཞི་མང་པོ་ཞིག་བྲིས་བཞག་སོང་བ། འདི་བུམ་པ། རྐང་པ། མགོ། མིག། ཀ་བ། དཀྱིལ། ལ། བྲིས། ཀློག། ཡི་གེ། འོ་དེ་འདྲ་བཞིན། ཡང་ན་ད་རྐྱང་། འོ་དེ་འདྲ་བཞིན། དེ་ཡིན་དུས་ཙ་ནི། ད་དེ་འདྲ་ཅིག་བཞག་བཞག་རེད་བ། དེ་ད་དེ་ཚོ་ཆ་ཚང་ག་རེ། དྲ་རེད་དྲ། བུམ་པ་ཟེར་དེ་དྲ་རེད་བ། དེ་ངས་བུམ་པ་ཟེར་དེ་དྲ། རྐང་པ་ཟེར་དེ་དྲ་རེད། མགོ་ཟེར་དེ་དྲ་རེད། རྐྱང་ཟེར་དེ་དྲ་རེད། མིག་ཟེར་དེ་དྲ་རེད། ཀ་བ་ཟེར་དེ་དྲ་རེད། དཀྱིལ་ཟེར་དེ་དྲ་རེད། ལ་ཟེར་དེ་དྲ། བྲིས། ཡི་གེ། ཀློག། ཚང་མ་ཡང་དྲ་རེད། ད་དྲ། ད་ད་ལྟ་ངས་ཞུ་ཡས་དེ་གཙོ་བོ་འདི་རེད་བ། དེ་དྲ། དེ་དྲ་འདུག་བ། དེ་དྲ། དྲ་གང་ཡང་རུང་བ་ཞིག་རེད་བ། ད་དེ་དྲ་གང་ཡང་རུང་བ་དེ། ད་དེ་ལྟ་བུའི་གི་དྲ་གང་ཡང་རུང་བ་དེ། ད་ད་ལྟ་སྐབས་སུ་བབ་པ་ང་རང་ཚོ་གི་དེ་ཚིག་ཕྲད་ཡིན་དང་མ་ཡིན་ཟེར་ནས་དེ་འདྲ་ཅིག་བལྟ་དགོས་རེད་བ། དེ་འདྲ་ཅིག་བལྟ་དགོས་དུས་དཔེར་ན་བུམ་པ་ཟེར་གི་དྲ་དེ། དཔེར་ན་དེ་རྐང་པ་ཟེར་གི་དྲ་དེ་ཡིན་ན། རྐང་པ་ཟེར་བའི་གི་དྲ་དེ་ད་ཚིག་ཕྲད་རེད་དང་མ་རེད་ཟེར་ནས་དེ་འདྲ་བལྟ་དགོས་རེད་བ། ཚིག་ཕྲད་རེད་དང་མ་རེད་ཟེར་ནས་བལྟ་དགོས་དུས་ཚིག་ཕྲད་ཀྱི་གོ་དོན་ལྡན་གྱི་འདུག་དང་མི་འདུག་བལྟ་དགོས་རེད་བ། ཚིག་ཕྲད་ཀྱི་གོ་དོན་ལྡན་གྱི་འདུག་དང་མི་འདུག་བལྟ་ཡོང་དུས་ཨ་ནི་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་དྲ་དེ་སྦྱར་བ་ན་ཟེར་ནས་ཏག་ཏག་འགྲོ་གི་འདུག་འདི་དྲ་ཁོ་དྲ་རེད་བ་ཡ། དྲ་དེ་སྦྱར་བ་ན། དེ་མ་ལབ་པ་ཅིག་དང་པོ་ཁོ་རང་ཕྲད་ཀྱི་དྲ་དེ་སྦྱར་བ་ན་ཟེར་དུས། ཁོ་ཕྲད་ཀྱི་དྲ་ཡིན་མིན་ཁོ་རང་ངེས་ཡོད་མ་རེད་བ། དེ་ཙང་ནི་ཁོ་ཕྲད་ཀྱི་དྲ་མ་རེད་བ། དེ་སྤྱིར་བཏང་ནས་ཕྲད་ཀྱི་དྲ་ཁོ་རང་ནི་ཡིན་མིན་ཁོ་རང་ངེས་མེད་དུས་ཙང་ནི་ཕྲད་ཀྱི་དྲ་ལབ་ན་ཡག་པོ་ཡོད། དེ་ཙང་གནས་སུ་དྲ་དེ་སྦྱར་བ་ན། དེ་འདུག་བ། ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་དྲ་དེ་སྦྱར་བ་ན། དྲ་ག་རེ། རྐང་པ་ཞེས་བྱ་བའི་དྲ་དེ་སྦྱར་བཞག་པ་ཡིན་ན་དོན་ཞིག་སྟོན་གྱི་རེད། རྐང་པ་ཞེས་བྱ་བའི་དྲ་དེ་མིང་ཚིག་གཅིག་གི་ཐོག་མཐའ་བར་གསུམ་གང་རུང་ལ། ཡང་ན་བྱ་ཚིག་གཅིག་གི་ཐོག་མཐའ་བར་གསུམ་གང་རུང་ལ། ཡང་ན་ཚིག་ཕྲད་གཅིག་གི་ཐོག་མཐའ་བར་གསུམ་གང་རུང་ལ་རྐང་པ་ཞེས་བྱ་བའི་དྲ་དེ་སྦྱར་བཞག་ན་དོན་དག་ཞིག་སྟོན་གྱི་རེད། ད་འདི་གོ་དོན་འདི་གི་ཟུར་དང་པོ་དེ་ཁོ་ལ་ཏག་ཏག་ལྡན་སོང་བ། རྐང་པ་ཟེར་བའི་དྲ་དེ་ལ་ལྡན་རེད། ད་ཟུར་གཉིས་པ་ག་རེ། དེ་ལྟར་མ་སྦྱར་བའི་དྲ་རྐྱང་པ་དེས་སྤྱི་བམ་པ་ཞིག་ལས་དོན་ཟབ་པོ་གང་ཡང་མི་སྟོན་ནོ་ཟེར། ད་ཚིག་ཕྲད་དེ་ཡང་ག་རེ་ཟེར་རེད། ཟུར་གཉིས་པ་དེ་ལྡན་གྱི་འདུག་མི་འདུག་བལྟ་དགོས་རེད་བ། ཟུར་གཉིས་ཀ་ལྡན་དགོས་རེད་བ། ད་ཟུར་གཉིས་པ་ག་རེ། དེ་ལྟར་མ་སྦྱར་བ་དེ་རྐང་པ་ཞེས་བྱ་བའི་དྲ་དེ་མིང་ཚིག་གཅིག་ལ་ཡང་མ་སྦྱར། བྱ་ཚིག་གཅིག་ལ་ཡང་མ་སྦྱར། ཚིག་ཕྲད་གཅིག་ལ་ཡང་མ་སྦྱར། ཚོགས་གསུམ་གང་ལ་ཡང་མ་སྦྱར་བ་བྱས་ནས་ཁོ་རང་དྲ་རྐྱང་པ་བཞག་བྱས་ནས། ད་དེ་ལ་དྲ་རྐྱང་པ་བཞག་བྱས་འདུག་བ། དེ་ལ་རྐང་པ་ཟེར་ནས་དྲ་རྐྱང་པ་ངས་བརྗོད་ཀྱི་འདུག་བ། རྐང་པ་ཟེར། རྐང་པ་ཟེར་དྲ་རྐྱང་པ་བརྗོད་ཀྱི་འདུག་བ། དེ་ལྟར་མ་སྦྱར་བ་བྱས་ནས་གང་ལ་ཡང་མ་སྦྱར་བ་དྲ་རྐྱང་པ། རྐང་པ་ཞེས་པའི་དྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་ཟབ་པོ་གང་ཡང་མི་སྟོན་ནོ་ཟེར། ད་དེ་དོན་དག་དེ་ཁོ་ལ་ཟུར་གཉིས་པ་དེ་ཁོ་ལ་ལྡན་གྱི་མི་འདུག་བ། དེ་ཙང་ནས་ག་རེ་བྱས་ལྡན་གྱི་མི་འདུག་རྐང་པ་ཞེས་བྱ་བའི་དྲ་རྐྱང་པ་དེ་ སྤྱི་བམ་པ་ཞིག་ལས་དོན་ཟབ་པོ་གང་ཡང་མི་སྟོན་པ་རེད་མི་འདུག་བ། རྐང་པ་ཟེར་ནས་སྒྲ་ཁོ་རང་གཅིག་པོ་བཞག་བཞག་ན་ཡང་ཁོ་དོན་ཟབ་པོ་སྟོན་གྱི་འདུག་བ། རྐང་པ་ཟེར་དུས་ལམ་སང་ང་རང་ཚོས་དོན་ཟབ་པོ་སྟོན་མི་འདུག་ཟེར་དུས་ང་རང་ཚོ་གི་བློ་ལ་དོན་སྤྱི་གསལ་པོ་ཅིག་ཤར་མ་ཤར་ལ་བལྟ་དགོས་རེད་བ། དེ་ཙང་ནི་རྐང་པ་ཟེར་དུས་ལམ་སང་ང་རང་ཚོ་གི་མིའི་རྐང་པ་ཡིན་ན་རེད། ཁྱིའི་རྐང་པ་ཡིན་ན་རེད། མདོར་ན་ག་རེ་གི་རྐང་པ་ཡིན་ན་ཡང་རྐང་པ་བཀྲ་ལམ་མེ་ཅིག་དོན་དག་གསལ་པོ་ཅིག་སྟོན་གྱི་འདུག་བ། མི་སྟོན་པ་མ་ཡིན་པ་ཅིག་དོན་དག་གསལ་པོ་ཅིག་སྟོན་གྱི་རེད། ཁོ་གི་དོན་དག་སྟོན་པ་དེ་ཡང་ག་རེ་སྤྱི་བམ་པ་ཙམ་ཞིག་རེད་མི་འདུག་བ། རྐང་པ་ཟེར་དུས་ང་རང་ཚོ་བློ་ལ་ག་རེ་ཚོད་ལ་མ་ཚོད་ལ་ཡིན་ལ་མིན་ལ་དེ་འདྲ་མ་ཡིན་པ་སྤྱི་བམ་པ་རེད་མི་འདུག་བ། དོན་ཟབ་པོ་མི་སྟོན་པ་ཡང་མ་རེད། དོན་ཟབ་པོ་སྟོན་པ་རེད་འདུག་བ། དེ་ཡིན་པ་སོང་ཙང་དེ་རྐང་པ་ཞེས་བྱ་བའི་སྒྲ་དེ་ལ། སྒྲ་དེ་ཚིག་ཕྲད་ཆགས་ཀྱི་ཡོད་མ་རེད། དེ་འདྲའི་འགྲེལ་བཤད་རྒྱག་དགོས་རེད་བ། ཚིག་ཕྲད་ཆགས་ཀྱི་མ་རེད། གང་ཡིན་ཟེར་ན་ཚིག་ཕྲད་ཀྱི་གོ་དོན་གྱི་ཟུར་གཉིས། མཚན་ཉིད་ཀྱི་ཟུར་གཉིས་ཡོད་པའི་ནང་ནས་ཟུར་གཉིས་པ་དེ་ལྡན་གྱི་མི་འདུག་ཟུར་གཉིས་པ་ག་རེ་ལྡན་གྱི་མི་འདུག་དེ་ལྟར་མ་སྦྱར་བའི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་ཟབ་པོ་གང་ཡང་མི་སྟོན་ནོ་ཞེས་པའི་གི་ཨ་ནི་ཟུར་དེ་རྐང་པ་ལ་ལྡན་གྱི་མི་འདུག་གང་ཡིན་ཟེར་ན་ཁོ་གི་ཁོ་རང་སྒྲ་རྐང་པ་དེ། རྐང་པ་ཞེས་བྱ་བའི་སྒྲ་དེ་ཁོ་རང་གཅིག་པུ་བཞག་བཞག་ན་ཡང་དོན་ཟབ་པོ་སྟོན་གྱི་འདུག་ལ། ཁོ་རང་གཅིག་པུ་མ་བཞག་ནས་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ལ་སྦྱར་བཞག་ན་ཡང་དོན་སྟོན་གྱི་འདུག་མདོར་ན། རྐང་པ་ཞེས་བྱ་བའི་སྒྲ་དེ་དེ་འདྲ་ཆགས་ཀྱི་འདུག་བ། དེ་ཡིན་པ་སོང་ཙང་ད་རྐང་པ་ཞེས་བྱ་བའི་སྒྲ་དེ་ཚིག་ཕྲད་མ་རེད་ད་ཟེར་ནས། འདི་འདྲ་ཆགས་དགོས་རེད་བ། ད་ཚིག་ཕྲད་མ་རེད་ཟེར་ནས་ཕར་དགག་དགོས་དུས། དེ་ཡིན་པ་སོང་ཙང་དེ་སྒྲ་ཟེར་ཕྲད་ཀྱི་སྒྲ་ཟེར་སྦྱར་མི་དགོས་པ་བྱས། དེ་ལྟར་མ་སྦྱར་བའི་སྒྲ་རྐྱང་པ་ཟེར་ཏག་ཏག་ཁོ་རང་ཁོ་ལ་གོ་ཐུབ་ཀྱི་འདུག་བ། དེ་མ་གཏོགས་དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་ཟེར་ན་ལོག་མ་སོང་བ། དེ་རྐང་པ་ལ། དེ་ག་ནང་བཞིན་བུམ་པ། དེ་ག་ནང་བཞིན་ཀ་བ། དེ་ག་ནང་བཞིན་མགོ། དེ་ག་ནང་བཞིན་མིག་དེ་ཚང་མ་གཅིག་པ་རེད་བ། མགོ་ཟེར་དུས་ཁོ་རང་ཕྲད་ཀྱི་སྒྲ་མ་རེད། མགོ་ཟེར་དུས་སྒྲ་གཅིག་རེད་བ། སྒྲ། མགོ་ཟེར་དུས་སྒྲ་རེད་འདུག་བ། སྒྲ་དེ་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ལ་སྦྱར་བཞག་ན་ཁོ་དོན་དག་སྟོན་གྱི་རེད་བ། ཡིན། དོན་དག་སྟོན་གྱི་རེད། དེ་ཡིན་དུས་གོ་དོན་དང་པོ་དེ། ཟུར་དང་པོ་དེ་ལྡན་གྱི་འདུག་བ། ཡིན་ནའི་དེ་ལྟར་མ་སྦྱར་བ་བྱས་ནས། དེ་ལྟར་མ་སྦྱར་བའི་སྒྲ་རྐྱང་པ་དེ་མགོ་ཟེར་ཏེ། སྒྲ་རྐྱང་པ་ཞིག་བཞག་བཞག་འདུག་བ། དེ་ལ་ཁོ་རང་གཅིག་པོ་བཞག་བཞག་འདུག་མགོ་གཅིག་པོ་ཞིག་དེ་ཡིས་ཨ་ནི་སྤྱི་བམ་པ་ཞིག་ལས་དོན་ཟབ་པོ་གང་ཡང་མི་སྟོན་པ་རེད་པས་ཟེར་ན་རེད་མི་འདུག་བ། དེ་ཚོ་ཁོ་ལ་ཟུར་གཉིས་པ་ལྡན་གྱི་མ་རེད། འདི་སྒྲ་དེ་ལ། མགོ་ཞེས་བྱ་བའི་སྒྲ་དེ་ལ་ཟུར་གཉིས་པ་དེ་ལྡན་གྱི་མ་རེད། ཚིག་ཕྲད་ཀྱི་ཟུར་གཉིས་པ་མི་ལྡན་པ་སོང་ཙང་མགོ་ཞེས་བྱ་བའི་སྒྲ་དེ། མགོ་ཞེས་བྱ་བའི་སྒྲ་དེ། མགོ་ཞེས་བྱ་བའི་སྒྲ་དེ། འདུག་བ། སྒྲ་དེ། སྒྲ་དེ་ག་རེ་ཟེར་ན་ཨ་ནི་ཚིག་ཕྲད་མ་རེད་ད་ཟེར་ནས་དེ་འདྲ་བཞག་དགོས་རེད་བ། ད་དེ་ཚང་མ་རིགས་བསྒྲེས་ནས། དེ་ནི་དེ་རྐྱང་ཞེས་པའི་སྒྲ་ཅིག་འདུག་བ། དེ་རྐྱང་ཞེས་པའི་སྒྲ་དེ། ད་རྐྱང་ཟེར་ན་སྒྲ་ཅིག་རེད་བ། དེ་ངས་མ་རྐྱང་ཟེར་བརྗོད་ཡོང་དུས་ཁྱེད་རྣམ་པ་ཨ་མཆོག་ལ་གོ་འགྲོ་གི་འདུག་བ། གོ་འགྲོ་དེ་རྐྱང་ཞེས་པ་དེ་སྒྲ་ཅིག་རེད་བ། ད་སྒྲ་ཅིག་ད་དེ་མ་བྲིས་བཞག་རྒྱུ་དེ་ཡི་གེ་ཅིག་རེད་བ། ཡིག་གཟུགས་ཅིག་རེད་བ། དེ་ཙང་ནི་དེ་རྐྱང་ཞེས་བྱ་བའི་སྒྲ་དེ། འདི་སྒྲ་དེ་བ། འདི་འདུག་སྒྲ་དེ། ད་སྦྱར་དགོས་རེད་བ། ད་རྐྱང་ཞེས་བྱ་བའི་སྒྲ་དེ་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་སྦྱར་བཞག་ན། རྐྱང་ཞེས་བྱ་བའི་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་སྦྱར་བཞག་ན་དོན་དག་ཞིག་སྟོན་གྱི་རེད། དོན་དག་སྟོན་གྱི་རེད་བ་ཁོ། ད་དེ་ལྟར་མ་སྦྱར་བའི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་ཟབ་པོ་གང་ཡང་མི་སྟོན་ནོ་ཟེར། ད་ཟུར་དང་པོ་ལྡན་སོང་བ། ད་ཚིག་ཕྲད་ཀྱི་གོ་དོན་ཟུར་གཉིས་པ་ག་རེ། དེ་ལྟར་མ་སྦྱར་བ་བྱས་ནས་རྐྱང་ཞེས་པའི་སྒྲ་དེ། ཨ་ནི་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ལ་མ་སྦྱར་བ་བྱས་ནས། ཁོ་རང་གཅིག་པུ་བཞག་བཞག་ན། དེ་རྐྱང་ཞེས་བརྗོད་པའི་སྒྲ་དེ་ཁོ་རང་གཅིག་པུ་བཞག་བཞག་ན། སྤྱི་བམ་པ་ཙམ་ཞིག་ལས་དོན་ཟབ་པོ་གང་ཡང་སྟོན་གྱི་མ་རེད་ཟེར། འོ་དེ་དོན་དག་དེ་ཁོ་ལ་ལྡན་གྱི་འདུག་དང་མི་འདུག་ཟེར་ན་ཁོ་ལ་ཏག་ཏག་ལྡན་གྱི་འདུག་བ། ཁོ་དོན་མི་སྟོན་པ་རེད་འདུག་བ་དེ། དེ་སྒྲ་དེ་གིས་ཁོ་རང་གཅིག་པུ་བཞག་བཞག་དུས་དོན་དག་གང་ཡང་སྟོན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་འདི་རྐྱང་ཞེས་བྱ་བའི་སྒྲ་དེ་ལ་ཚིག་ཕྲད་ཀྱི་གོ་དོན་ཟུར་དང་པོ་དེ་ཡང་ལྡན་གྱི་རེད་ལ་ཟུར་གཉིས་པ་དེ་ཡང་ལྡན་གྱི་རེད། གོ་དོན་གྱི་ཟུར་གཉིས་ཀ་ལྡན་གྱི་ཡོད་དེ་རྐྱང་སྒྲ་དེ་ལ། དེ་ཡིན་པ་སོང་ཙང་ཚིག་ཕྲད་ཀྱི་མཚན་ཉིད་ཀྱི་ཟུར་གཉིས་ཀ་ལྡན་པ་སོང་ཙང་འདི་རྐྱང་ཟེར་བ་དེ་ག་རེ་ཟེར་ན་ཨ་ནི་ཚིག་ཕྲད་རེད་ད་ཟེར་ན། འོ་དེ་འདྲ་བཞག་དགོས་རེད་བ། དེ་ཡིན་དུས་ཙང་ནི་ཁོ་སྒྲ་དེ་ལ་ཕྲད་ཀྱི་སྒྲ་མི་དགོས་ཞེས་སྒྲ་གཅིག་པུ་བྱས། དེ་ག་ནང་བཞིན་བྱས་ནས་ཀྱི་ཞེས་པ་དེ་ག་ནང་བཞིན་ལ་ཞེས་པ་དེ། ཁོ་སྒྲ་གཅིག་ཆགས་བསྡད་ཡོད་རེད་བ། སྒྲ་དེ། ཀྱི་ཞེས་བྱ་བའི་སྒྲ་དེ། ལ་ཞེས་བྱ་བའི་སྒྲ་དེ། ད་སྦྱར་ཡོང་དུས་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་སྦྱར་བཞག་ན། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨི་ལྡན་དང་ལ་ལྡན་གྱི་ཕྲད་གཉིས་པོ་དེ་སྦྱར་བཞག་དུས་དོན་དག་ཅིག་སྟོན་ཡོང་གི་རེད་བ། དེ་ལྟར་མ་སྦྱར་བ་བྱས་ནས། དེ་ལྟར་མ་སྦྱར་བ་བྱས་ནས་ཀྱི་ཞེས་བྱ་བའི་སྒྲ་དེ། ཀྱི་ཞེས་བྱ་བའི། ལ་ཞེས་བྱ་བའི་སྒྲ་དེ་རྐྱང་པ་དེ་བཞག་བཞག་དུས་ཁོ་སྤྱི་བམ་པ་ཙམ་ཞིག་མ་དོན་དག་གང་ཡང་སྟོན་ཡ་མི་འདུག་བ། ཀྱི་ཟེར་ན་དོན་དག་སྟོན་ཡ་མི་འདུག་བ། ལ་ཟེར་ན་དོན་དག་སྟོན་ཡ་མི་འདུག་བ། ཡིན་ན་ཡང་འདི་གཉིས་དང་འདྲ་བ་མ་རེད། ཀ་བ་ཟེར་དུས་ཁོ་རང་གཅིག་པུ་བཞག་བཞག་ན་ཡང་དོན་དག་སྟོན་གྱི་འདུག་བ། མིག་ཟེར་དུས་ཁོ་རང་གཅིག་པུ་བཞག་བཞག་ན་ཡང་དོན་དག་སྟོན་གྱི་འདུག་བ། འདི་ཚོ་ཁོ་གཉིས་འདྲ་གི་མི་འདུག་དེ་ཡིན་པ་སོང་ཙང་ཁོ་ག་རེ་ཟེར་ན་འདི་གཉིས་དེ་ག་རེ་ཟེར་ན་ཚིག་ཕྲད་རེད་ད། ཚིག་ཕྲད་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཚིག་ཕྲད་ཀྱི་ཨ་ནི་ཟུར་དང་པོ་ཚོགས་གསུམ་ག་རེ་ཟེར་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་སྒྲ་དེ་སྦྱར་བ་ན་དོན་ཞིག་སྟོན་ཟེར་ཡ་དེ་ཡང་ཚང་གི་འདུག་ལ། དེ་ལྟར་མ་སྦྱར་བའི་སྒྲ་རྐྱང་པ་དེ་སྤྱི་བམ་པ་ཞིག་ལས་དོན་ཟབ་པོ་གང་ཡང་མི་སྟོན་ཞེས་པའི་གི་ཟུར་གཉིས་པ་དེ་ཡང་ཁོ་གཉིས་ལ་ལྡན་གྱི་འདུག་དེ་ཡིན་པ་སོང་ཙང་འདི་གཉིས་པོ་དེ་ག་རེ་ཟེར་ན་ཚིག་ཕྲད་རེད་ད་ཟེར་ན། འོ་དེ་འདྲ་བཞག་དགོས་རེད་བ། དེ་ག་ད་དེའི་རྗེས་སུ་ད་དཔེར་ན་གློག་ཞེས་པ་དེ། དེ་གློག་ཞེས་པ་དེ། ད་གློག་ཞེས་བྱ་བའི་གློག་ཞེས་ན་སྒྲ་ཅིག་རེད་བ། གློག་ཞེས་བྱ་བའི་སྒྲ་ཅིག་འདུག་བ། གློག་ཞེས་བྱ་བའི་གི་སྒྲ་དེ། ད་ཚོགས་གསུམ། མིང་གི་ཚོགས། ཕྲད་རྣམ་དབྱེའི་ཚོགས། བྱ་བའི་ཚིག་གི་ཚོགས། ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཁོ་གློག་ཞེས་བྱ་བའི་སྒྲ་དེ་སྦྱར་བཞག་ན་དོན་དག་ཞིག་སྟོན་གྱི་རེད། ད་དོན་དག་སྟོན་ཡ་ཡིན་པ་ར་གློག་ཞེས་ད། དཔེར་བརྗོད་ཅིག་བྲིས་བཞག་ན་དོན་དག་སྟོན་གྱི་རེད། ཁོ་དོན་དག་སྟོན་གྱི་རེད། ཡིན་ན་ཡང་དེ་ལྟར་མ་སྦྱར་བའི་སྒྲ་རྐྱང་པ་དེ། ད་དེ་གློག་ཞེས་བྱ་བའི་སྒྲ་དེ་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ལ་དེ་ལྟར་མ་སྦྱར་བ་བྱས་ནས། མ་སྦྱར་བ་བྱས་ནས་ཁོ་རང་སྒྲ་རྐྱང་པ་ཅིག་གློག་ཞེས་ནས་སྒྲ་རྐྱང་པ་ཞིག་བཞག་བཞག་ན། དེ་ག་ནང་བཞིན། ད་འདི་རང་གཅིག་པོ་ཡིན་ན། འདི་ཁོ་རང་གློག་ཞེས་པའི་སྒྲ་རྐྱང་པ་ཅིག་བཞག་བཞག་ན། ད་ཕྲད་ཀྱི་སྒྲ་ལབ་ན་འགྲོ་གི་མ་རེད་ཁོ་ལ། འདི་མ་སོང་ཙང་སྒྲ་རྐྱང་པ་དེ་བཞག་བཞག་ན་ཁོ་གི་དོན་དག་སྤྱི་བམ་པ་ཞིག་ལས་དོན་གསལ་པོ་གང་ཡང་མི་སྟོན་པ་རེད་དམ་མ་རེད་ཟེར་ན། ད་རེད་ཀྱི་མི་འདུག་བ། གློག་ལབ་བཞག་ན་ཡང་ཁོ་རང་གཅིག་པོ་བཞག་བཞག་ན་ཡང་དོན་དག་སྟོན་གྱི་འདུག་བ། དེ་ཡིན་པ་སོང་ཙང་ཁོ་ལ་ག་རེ་ཟེར་ན་ཚིག་ཕྲད་ཀྱི་གོ་དོན། མཚན་ཉིད་ཟུར་གཉིས་ཡོད་པའི་ནང་ནས་ཟུར་གཉིས་པ་དེ་ཁོ་ལ་ལྡན་ཡོད་མ་རེད། ད་གློག་ཞེས་པ་དེ་ལ་ལྡན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་ཁོ་གློག་ཞེས་པ་དེ་ག་རེ་ཟེར་ན་ཚིག་ཕྲད་མ་རེད་ད་ཟེར་ནས། ཚིག་ཕྲད་མ་རེད། གློག་ཞེས་པ་དེ་ཚིག་ཕྲད་མ་ཡིན། ཚིག་ཕྲད་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཚིག་ཕྲད་ཀྱི་མཚན་ཉིད་ཀྱི་ཟུར་དང་པོ་དེ་ལྡན་ན་ཡང་ཟུར་གཉིས་པ་དེ་ལྡན་གྱི་མི་འདུག་ཁོ་གློག་ཞེས་ནས་ཁོ་རང་གཅིག་པོ་བཞག་བཞག་ན་ཡང་དོན་དག་སྟོན་གྱི་འདུག་ད། དཔེར་ན་སྐྱིད་དང་ལ་ཞེས་བྱ་བའི་སྒྲ་དང་འདྲ་གི་མི་འདུག་སྐྱིད་དང་ལ་ཞེས་བྱ་བའི་སྒྲ་དེ་ཁོ་རང་གཅིག་པོ་བཞག་བཞག་ན་ཡང་། ཁོ་རང་གཅིག་པོ་བཞག་བཞག་དུས་དོན་དག་སྟོན་གྱི་མི་འདུག་ཡིན་ན་ཡང་གློག་ཞེས་བྱ་བ་དེ་ཁོ་རང་གཅིག་པོ་རྐྱང་པ་སྒྲ་རྐྱང་པ་ཞིག་བཞག་བཞག་ན་ཡང་དོན་དག་སྟོན་གྱི་འདུག་དེ་ག་ནང་བཞིན་བྲིས་ཞེས་བྱ་བའི་སྒྲ་དེ་ཁོ་རང་གཅིག་པོ་ཅིག་རྐྱང་པ་བཞག་བཞག་ན། སྒྲ་རྐྱང་པ་དེ་གིས་དོན་དག་སྟོན་གྱི་འདུག་སྤྱི་བམ་པ་རེད་མི་འདུག་དོན་དག་སྟོན་གྱི་འདུག་བྲིས་ཟེར་ན་ང་རང་ཚོ་ལམ་སང་དོན་དག་བློ་ལ་ཤར་ཡ་འདུག་བ། ཡི་གེ་བྲིས་པ་དང་རི་མོ་བྲིས་པ་དང་ག་རེ་ཡིན་ན་ཐང་ག་བྲིས་པ་ལ་སོགས་པ་དོན་དག་ཅིག་གསལ་པོ་གསལ་རྐྱང་ང་རང་ཚོ་བློ་ངོ་ལ་ཤར་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་། དེ་ཡིན་པ་སོང་ཙང་འདི་བྲིས་ཞེས་པ་དེ་འདི་གློག་ཞེས་པ་དེ་ཚིག་ཕྲད་མ་ཡིན། ཚིག་ཕྲད་མ་ཡིན་ཟེར་ནས་འོ་འདུག་བྱས་ནས་ད་པུ་རི་བྱེད་དགོས་རེད་བ། འདི་ཚིག་ཕྲད་ཡིན་དང་མ་ཡིན་ཟེར་དེ་པུ་རི་དེ་འདྲ་བྱས་ནས་བྱེད་དགོས་རེད་བ། དེ་ཡིན་པ་སོང་ཙང་འདི་གོ་དོན་འདི་ལ་ད་ལྟ་ཞིབ་ཆ་ཕྱེ་དགོས་ཡ། ད་ལྟ་ཞུས་བསྡད་ཀྱི་སྙིང་པོ་དེ་ག་རེ་ཟེར་ན་འདི་ལ་ཕྲད་ཀྱི་ཟེར་དེ། ཕྲད་ཀྱི་ཟེར་དེ། ཕྲད་ཀྱི་སྒྲ་ཟེར་དེ་ཞུ་མི་དགོས་པ་བྱས། འདི་བྲིས་མི་དགོས་པ་བྱས་ནས་ཁ་ཐུག་ཁོ་རང་གནས་སུ་སྒྲ་དེ་སྦྱར་བ་ན་ཟེར་ནས། སྤྱི་ཡོངས་ནས་བརྗོད་བཞག་ན་ནི་ཏག་ཏག་ཁོ་རང་ཡག་པོ་ཅིག་གོ་བ་ཡག་པོ་ཕོག་གི་རེད། ནི་ཁོ་ག་རེ་ལ་སྒྲ་ག་འདྲས་ཅིག་བཞག་བཞག་ན་ཡང་འདི་ག་རེ་ཟེར་ཚིག་ཕྲད་ཡིན་དང་མ་ཡིན་ཟེར་ཁོ་ངོས་འཛིན་བྱེད་ཡ་གི་ཡག་པོ་ཅིག་རེད་གི་རེད་ཟེར། དེ་མ་གཏོགས་ཡང་འདི་ཏག་ཏག་ཅིག་དེ་གི་མ་རེད་ཟེར་ནས། འོ་དེ་ད་འདི་གི་ཞིབ་ཆ་ཕྱེ་དགོས་ས་གཅིག་འདི་ལ་ཐུག་བསྡད་ཡོད་རེད་ད། ཨོ་ད་དེ་རིང་གི་ལེ་ཚན་འདིའི་ནང་ལ་འཆད་ཁྲིད་ཀྱི་རིམ་པ་དེ་ད་དོན་དག་རྡོག་རྡོག་བྱས་ནས་མར་སྤྱི་སྡོམ་བྱས་ནས་ཞུས་པ་ཡིན་ན། གཙོ་བོ་དེ་ག་རེ་ཞུས་ཡོད་ཟེར་ན། ཚིག་ཕྲད་ཀྱི་གོ་དོན་དེ་ཡིན་པ་གཞི་བཞག་བྱས། ད་ཚིག་ཕྲད་ཀྱི་གོ་དོན་དེ་ཡང་ཨ་ལགས་ཚེ་ཏན་ཞབས་དྲུང་གིས་བཞག་པའི་ཚིག་ཕྲད་ཀྱི་གོ་དོན་དེ་གི་དངོས་བསྟན་དེ་ལེ་ཚན་སྔ་མ་ནང་ལ་འགྲེལ་བཤད་ཞིབ་ཕྲ་ཞུས་ཟིན་ནས། ད་དེ་རིང་འདི་ལ་ཞིབ་ཆ་བྱེད་དགོས་ཡ་དེ། ཁོང་གིས་བཞག་བཞག་པའི་ཚིག་ཕྲད་ཀྱི་གོ་དོན་འདི་ལ་ཨ་ནི་ཞིབ་ཆ་ཕྱེ་ནས་ཨ་ནི་བཤད་དགོས་ཡ་དེ་ག་རེ་ག་རེ་འདུག་འདི་ཞིབ་ཆ་ཕྱེ་བྱས། དེའི་ནང་ནས་ཡང་གཙོ་བོ་དེ་ཨ་ནི་ཁོང་གིས་མིང་ཚིག་གཅིག་གམ་དུ་མ་ཟེར་ཏེ། ཚིག་ཕྲད་ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་དེ་མིང་ཚིག་གཅིག་པོ་ཅིག་བཞག་བཞག་དུས་དེ་ལ་ཞིབ་ཆ་ཕྱེ་ནས་ཨ་ནི་ཚོགས་གསུམ་ཀ་ཅིག་མིང་ཚིག་དང་བྱ་ཚིག་དང་ཨ་ནི་ཚིག་ཕྲད་གསུམ་ཀ་ཅིག་ལ་ཨ་ནི་ཕྲད་ཀྱི་སྒྲ་སྦྱར་ས་གི་ཡུལ་དེ་ལ་ངོས་འཛིན་བྱེད་དགོས་རེད། ཨོ་གསུམ་ཀ་གི་ཐོག་མཐའ་བར་གསུམ་ཅི་རིགས་ལ་འཇུག་དགོས་རེད། དེ་ཞིབ་ཆ་དེ། ད་ལྟ་སྦྱང་བའི་སྐབས་ཡིན་པ་སོང་ཙང་ཞིབ་ཆ་ཕྱེ་བྱས། ཨ་ནི་དེ་ཁོང་གིས་མིང་ཚིག་གཅིག་གམ་དུ་མ་ཟེར་དེ་ཕར་བསུབས་ནས་གནས་སྐབས་རིང་ལ་བསུབས་ནས་གོ་བ་ཡག་པོ་ཅིག་ཕོག་ཡ་ཆེད་དུ་ཨ་ནི་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་ཟེར་ན། ཨ་ནི་ཚིག་ཕྲད་ཀྱི་གོ་དོན་དེ་ཡག་པོ་ཅིག་བློ་ལ་ངེས་ཡ་དང་། གོ་དོན་དེ་གཏིང་ཟབ་པོ་ཞིབ་ཆ་ཡག་པོ་ཅིག་མཁྱེན་ཡ་གི་ཨ་ནི་ཁྱད་པར་ཆེན་པོ་ཡོད་རེད་ཟེར་ནས་དོན་དག་སྙིང་པོ་དེ། ཞིབ་ཆ་དང་པོ་དེ་དེ་ལ་ཞུས་ཡོད། ཚོགས་གསུམ་གང་རུང་གི་ཟེར་དེ་ལ་ཞུས་ཡོད། ཨ་ནི་ཞིབ་ཆ་གཉིས་པ་དེ་ག་རེ་ཞུས་ཡོད་ཟེར་ན། ཨ་ནི་འདི། ཅི་རིགས་ཀྱི་གནས་སུ་ཕྲད་ཀྱི་སྒྲ་དེ་སྦྱར་བ་ན་ཟེར་ཡ་དེ་དང་། ཨ་ནི་དེ་ལྟར་མ་སྦྱར་བའི་ཕྲད་ཀྱི་སྒྲ་རྐྱང་པ་དེ་ཟེར། ཕྲད་ཀྱི་སྒྲ་ཟེར་ཕྲད་ཀྱི་ཟེར་དེ་འདི་སྒྲ་དེ་བྱེ་བྲག་ལ་བཀར་བཞག་ཡོད་རེད་བ། འདི་སྒྲ་དེ། ཕྲད་ཀྱི་སྒྲ་ཟེར་ནས་ཕྲད་ཀྱི་ཟེར་དུས་བྱེ་བྲག་ལ་བཀར་མི་དགོས་པ་བྱས་སྤྱི་ཡོངས་ནས་སྒྲ་དེ་ཟེར་ནས། སྤྱི་ཡོངས་ནས་དེ་ལྟར་མ་སྦྱར་བའི་སྒྲ་རྐྱང་པ་དེ་ཟེར་ན། དེ་ནི་ཚིག་ཕྲད་ཀྱི་གོ་དོན་དཔྱིས་ཕྱིན་པ་ཕུན་སུམ་ཚོགས་པ་ཡག་པོ་ཅིག་ཆགས་ཐུབ་ཀྱི་ཡོད་རེད། དེ་འདྲ་མ་ཡིན་པ་བྱས་ཕྲད་ཀྱི་སྒྲ་བྱས་ནས་ཕྲད་ཁོ་རང་ལ་སྦྱར་བཞག་ན་ཡང་ཁོ་བྱེ་བྲག་ལ་འགྲོ་བཞག་དུས་ཁོ་མཚོན་བྱ་དེ་མཚན་ཉིད་ཀྱི་ནང་ལ་སླེབས་ཡོང་དུས་ཨ་ནི་ཡང་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་ཟེར། ད་ཞིབ་ཆ་ཕྱེ་བའི་དབང་དུ་བཏང་ནས་འོ་དེ་འདྲ་བྱས་ནས་ཞིབ་ཆ་རྣམ་པ་གཉིས་ཞུས། ད་ཞུས་ཏེ་ཞུ་བའི་གི་ཞུ་སྟངས་དེ་ཡང་ཁོ་སྤྱི་བམ་པ་དེ་འདྲ་ཅིག་རགས་བཤད་འདྲ་བོ་མ་ཡིན་པ་བྱེ་བྲག་ལ་བཀར་ནས་ཁོ་མཚན་གཞི་སླར་བསྡུ་ལ་དོན་ལ་སོགས་པ་སུམ་ཅུ་པའི་གི་དངོས་བསྟན་གྱི་ཚིག་ཕྲད་14་འདི་ཁོ་རང་ལ་མཚན་གཞི་ལ་བཀར་ནས་དེ་འདྲ་དེ་འདྲ་རེད་ཟེར་ནས་མཛུབ་གུ་བཙུགས་ནས་མར་ཞིབ་ཆ་དེ་མར་ཞུས་པའི་དོན་དག་ཡིན། དེ་ནས་དེའི་རྗེས་སུ་སང་ཉིན་ཨ་ནི་དེའི་ཚིག་ཕྲད་ཀྱི་གོ་དོན་དེ་ལ་ད་དུང་ཡང་ཨ་ནི་ད་དོན་དག་སྙིང་པོ་ཅིག་མར་ཉིང་ཁུ་འདྲ་བོ་ཅིག་ཚུར་བཏོན་ནས་ཡང་ཚིག་ཕྲད་དེ་ལ་གོ་བ་འོ་དེ་འདྲ་ཞིག་ལེ་ཚན་ཕྱི་མ་ནང་ལ་རིམ་པ་བཞིན་དུ་མར་ཞུ་ཡ་ཡིན།